བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་ཕེབས་པ་ལ་དགའ་བསུ་ཞུ། ཨ་ནི་དེ་རིང་གི་རི་ཌིང་འདི་ཁྱེད་རང་གི་ཆེད་དུ་ཨོག་ཊོ་བར་གྱི་ཟླ་བ་མན་ཐི་ལི་རི་ཌིང་ར། ཨོག་ཊོ་བར་འདི་ནང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན། ཨ་ནི་ཟླ་བ་གང་ཚང་གི་རི་ཌིང་ཡིན་དུས་རྒྱས་ཤིང་རྒྱས་པ་ཡོད་ལབ་ཞུ་ཡས་ར། ཁྱེད་རང་གི་ཆེད་དུ་ཀ་རི་ཡར། ཨ་ནི་རི་ལེ་ཤན་ཤིབ། ཧེལ་ཐི། ཨ་ནི་ཁྱེད་རང་གི་ཆེད་དུ་མེན་ཐིམ། ཟླ་བ་འདི་གི་མེན་ཐིམ་ག་རེ་འདུག་ཨ་ནི་ཁྱེད་རང་ལ་བྷི་ལེ་སིང་སི་ཨེན་གའི་ཌེན་སི་ག་རེ་ག་རེ་སླེབས་ཀྱི་འདུག་འོ་འདི་ཚང་མ་རི་ཌིང་མཉམ་དུ་བྱེད་དུས་ཨ་ནི་ཏིས་རི་ཌིང་རྒྱས་ཤིང་རྒྱས་པ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ལོ་རྟགས་འདི་འབྲུག་སྦྲུལ་རྟ་ལུག་འདི་ནང་ནས་གང་རུང་ཅིག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ལོ་རྟགས་འདི་སྔོན་ལ་ཡོད་པ་དེ་གི་ཡིན་པ་ཡིན་ན་ཨ་ནི་པར་ཊི་1་འདི་ངས་ཨབ་ལོཌ་བྱས་ཚར་ཡིན་ལབ་ཞུ་ཡ་ར། འདི་པར་ཊི་2་ཡིན། ཨ་ནི་འདི་གི་རྗེས་ནས་ངའི་ལོ་རྟགས་ཅིག་ཡོད་ར། འོ་འདི་གི་ཆེད་དུ་པར་ཊི་3་ར། ལྷག་མ་འདི་གི་ལ་པར་ཊི་3་ལ་ནི་བཟོ་གི་ཡིན། ཨོ་ཁེ། ད་ལྟ་འདི་པར་ཊི་2་རེད། ཨ་ནི་ཁྱེད་རང་གི་ཆེད་དུ། ཨ་ནི་ལོ་རྟགས་གོ་རིམ་བཞིན། ཨ་ནི་ཁྱེད་རང་གི་ཆེད་དུ་ཊའིམ་སི་ཊེམ་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། ལོ་རྟགས་འདི་གོ་རིམ་བཞིན་ཨ་ནི་འབྲུག་ནས་འགོ་ཚུགས་ཡ་ར། བཀྲ་ཤིས་བདེ་ལེགས། འབྲུག་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་འབྲུག་ཡིན་པ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད། ཁྱེད་རང་གི་ཆེད་དུ་ཨོག་ཊོ་བར་སྤྱི་ཟླ་10་པ་གི་ཟླ་བ་འདི་ག་འདྲ་ག་འདྲ་འགྲོ་གི་འདུག་འོ་འདི་སྐོར་ལ་ཌི་ཊེལ་རི་ཌིང་ཡིན་ལབ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་འདི་ཡིན་དུས་ལྷོད་ལྷོད་བྱས་ནས་ར། དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ཡིན་ར། ཨོ་ཁེ། ཀ་རེན་ཊི་ཨེ་ནར་ཇི་བྱས། ཨ་ནི། ཨོ་ཁེ། ཨ་ནི་ཁྱེད་རང་ལ་ཨབ་ཀ་མིང་ཨེ་ནར་ཇི་བྱས་ར། ཁྱེད་རང་ལ་སླེབས་རྒྱུ་ཨེ་ནར་ཇི་སླེབས་རྒྱུ་ག་རེ་འདུག་ར། ཁྱེད་རང་ལ་ག་རེ་ཨེ་ནར་ཇི་བྱེད་སླེབས་ཀྱི་འདུག་ཟླ་བ་འདིའི་ཆེད་དུ། ཨ་ནི། ཁྱེད་རང་གི་ཆེད་དུ། ཧེལ་ཐི་ར། ཁྱེད་རང་གི་ཆེད་དུ་ཧེལ་ཐི། ཨ་ནི་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ། ཨ་ནི་ཁྱེད་རང་གི་ཆེད་དུ་ཀ་རི་ཡར། ཨོ་ཁེ། ཨ་ནི་ཟླ་བ་འདི་ལ་ཁྱེད་རང་ལ་མེན་ཐིམ་ག་རེ་བྱུང་གི་འདུག་ར། ཟླ་བ་འདི་ལ་ཁྱེད་རང་ལ་མེན་དམིགས་བསལ་འདི་ར་ག་རེ་རེད། ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ར། འོ་འདི་ག་ར། གཅིག་བྱས། གཉིས་བྱས། གསུམ་ར། ཁྱེད་རང་ལ་ག་རེ་ག་རེ་བྱུང་གི་འདུག་འོ་འདི། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་བིག་བྷི་ལེ་སིང་སི། ཨོ་ཁེ། ཁྱེད་རང་ལ་བྷི་ལེ་སིང་སི་དམིགས་བསལ་འདི་དཀོན་མཆོག་གིས་གྲོགས་ག་རེ་གནང་གི་འདུག་ར། ཁྱེད་རང་གི་ཆེད་དུ། བྷི་ལེ་སིང་སི་གཅིག་བྱས། བྷི་ལེ་སིང་སི་གཉིས་བྱས་ར། བྷི་ལེ་སིང་སི་གཉིས་བྱས། ཨ་ནི། ཨོ་ཁེ། འདི་ག་བཞག་འོ་ནམ་ཟེར་ན་དེ་ལ་བཞག་འོ་ར། ཨོ་ཁེ། Bottom of the deck ག་རེ་འདུག་ཨོ་ཁེ། The Lovers card ར། Bottom of the deck Lovers card ལི་འདི་ད་ད། ཨོ་ཁེ། ཨིན་ཊེ་རེ་སི་ཊིང་། ཡ། ཨ་ནི་དེ་འདྲ་བྱེད་དུས། ད་ཨེ་ནི་མལ་གའི་ཌེན་སི་ཁྱེད་རང་གི་ཆེད་དུ་ཟླ་བ་འདི་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི་ག་རེ་འདུག་ར། ཨོ་ཁེ། ཨེ་ནི་མལ་གའི་ཌེན་སི་གཅིག་བྱས། ཨེ་ནི་མལ་གའི་ཌེན་སི་གཉིས་བྱས་ར། ཨོ་ཡ། ད་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། ཨོ་ཀ་རེན་ཊི་ཨེ་ནར་ཇི། ཀ་རེན་ཊི་ཨེ་ནར་ཇི་དེ་སེམས་པ་སྐྱོ་བོ་འདུག་ཁྱེད་རང་ཚོ་ག་ཅི་ར། སེམས་པ་ཁ་ཤས་དཔེ་སེམས་པ་ད་སྐྱོ་དགོས་རི་ཟན་ཆུང་ཆུང་ཡིན་གྱི་རེད། ཁ་ཤས་ཆེད་དུ་སེམས་པ་སྐྱོ་དགོས་རི་ཟན་དཔེ་ཆེན་པོ་ཡིན་གྱི་རེད། You are very sad. You are looking very sad, angry, depressed. This kind of situation right now ར། ཁྱེད་རང་གི་དེ་སེམས་པ་སྐྱོ་བསྡད་པ། ག་ཅིག་སེམས་པ་སྐྱོ་བ་ལབ་ན་མང་ཆེ་ཅིག་ཆེད་དུ་ར་ཕེ་མི་ལི་སོ་སོ་གི་ད་ཕེ་མི་ལི་མེམ་བར་རི་ལེ་ཤན་ཤིབ་ཁྱོ་ག་སྐྱེ་དམན་བར་ལ་ཅིག་མ་འགྲིག་ཡ་འགྲོ་ད་ཕེ་མི་ལི་ནང་ལ་ཅིག་མེད་པ་ཆགས་འགྲོ་ཡ་འགྲོ་ད་ཐག་རིང་པོ་ཆགས་འགྲོ་ཡ་འགྲོ་ད་སོ་སོ་ལ་བི་ཊེ་རེཌ་ཕིལ་བྱེད་ཡ་འགྲོ་ད་ཨ་ནི་རི་ལེ་ཤན་ཤིབ་ནང་ལ་མི་ཅིག་ཡག་པོ་བྱེད་མ་སོང་ཨ། གྲོགས་པོ་ཨེ་འདྲ་གྲོགས་མོ་ཨེ་འདྲ་ཡག་པོ་བྱེད་མ་སོང་བསམ་ཡ་འགྲོ་ད་ད་དེ་ཕི་ལིང་དེ་ར་ད། རི་ལེ་ཤན་ཤིབ་ནང་ལ་སླེབས་འདུག་ར། ཡང་ན་ལས་ཀ་བྱེད་ས་ལ་ད་ཀ་ལིག་དེ་ཚོ་ཡག་པོ་བྱེད་མ་སོང་། བི་ཛི་ནེ་སི་པར་ཊི་ནར་གྱིས་བི་ཊེ་རེ་བྱས་སོང་བསམ་ཡ་འགྲོ་ད་ཨ་འདྲ་ར། དེ་ག་ལ་རེད། རི་ལེ་ཤན་ཤིབ་ཕྱོགས་ལ་དེ་ནེ་གེ་ཊི་བི་ཊི་ཤུགས་ཆེན་པོ་མཐོང་གི་འདུག་ར། ཨ་ནི་ཁ་ཤས་ཅིག་ཆེད་དུ་ཡང་དེ་འདྲའི་སེམས་ཀྱི་ན་ཚ་ར། སེམས་ཀྱི་དཀའ་ངལ། སེམས་ཀྱི་ན་ཚ། ཡང་ན་མེན་ཊལ་གྱི་དཀའ་ངལ། མེན་ཊ་ལི་དེ་སྐྱིད་པོ་མི་སྐྱིད། མེན་ཊལ་ཨི་མོ་ཤ་ནལ་ར། ཨི་མོ་ཤ་ནལ་སྐྱིད་པོ་མི་སྐྱིད་དེ་འདྲ་ཡིན་སྲིད་ཀྱི་རེད་ངའི་སེམས་པ་ལ། གང་ལྟར་ཁྱེད་རང་གི་ག་ལ་རེད། ཁྱེད་རང་གི current energy is low, okay? ཁྱེད་རང་གི་current energy is down དུ་ཡོད་ད་ལྟ། ཞེ་དྲག་ཡག་པོ་མི་འདུག You have to improve your current energy, okay? ད་ཡིན་ན་ཡང་ upcoming energy དེ་ད་ལབ་ར། ད་ Empress སླེབས་ཀྱི་འདུག་ར། ད་དེ་ལས་ལྷག་ག་རེ་དགོས་རེད། དངོས་གནས་དགོས་ཡ་འདི་རང་རེད། ད་འདི་རང་རེད། ད་འདི་རང་ཨེ་ནར་ཇི་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོང་གི་འདུག་དཔེ་ཡག་པོ་འདུག་ར། དཔེ་ཡག་པོ་འདུག་འདི་རང་ཡོང་གི་འདུག་འདི་རང་འཁོར་ད། ད་དེ་འདྲའི་ཨེ་ནར་ཇི་ཡོད་དུས་ར། འདི་ནི་མ་འདི་ཨེ་ནར་ཇི་ནང་སླེབས་ཐུབ་པ་བྱེད་འོར། འདི་ཨེ་ནར་ཇི་ག་རེ། Self love. Positivity། Purity ར། དཔེ་སོ་སོ་སེམས་པ་གཙང་མ་སྐྱིད་པོ། བཟང་པོ་སེམས་པ་བཟང་པོ་བྱེད་ཡ་གཙང་མ་བྱེད་ཡ་སྐྱིད་པོ་བཞག་ཡ་སོ་སོ་གང་ཐུབ་ཐུབ་ཀྱིས་སྐྱིད་པོ་བཞག་ཡ་ར། སོ་སོ་ག་ལ་བར། Confidence སོ་སོ་ལ་ confidence, self esteem high བཞག་ཡ། Self respect ར། Self respect ཤུགས་ཆེན་པོ་བཞག་ཡ། Self love ར། སོ་སོ་ལ་བརྩེ་བ་བྱེད་ཡ། བྱམས་སྐྱོང་བྱེད་ཡ། སྙིང་རྗེ་བྱེད་ཡ། སོ་སོ་ལ། འོ་འདི་གི་ཨེ་ནར་ཇི་སླེབས་འདུག་ཁྱེད་རང་ཚོ་ལ་ར། དཔེ་དཔེ་ཡག་པོ་འདུག་ཧང་སང་ཡ་འབྲུག་ལོ་ད་ཚོ་དཔེ་ཡག་པོ་འདུག་ད་ད་ག་རང་དེ་ཨེ་ནར་ཇི་དེ་སླེབས་འདུག་ཟླ་བ་འདི་ནང་ལ་དཔེ་ཡག་པོ་རེད། ད་ད་ག་རང་དེ་ཨེ་ནར་ཇི་གང་ནང་གང་ཐུབ་ཐུབ་དེ་ཐོག་བ་བྱེད་འོ་རེད། ནི་སོ་སོ་ལ་ར། ཁྱེད་རང་གི་དཔེ་པོ་སི་ཊི་བི་ཊི་གང་བསྡད་པ་ཡིན་ན་ཁྱེད་རང་གི་པོ་སི་ཊིབ་ཨེ་ཊེག་བྱེད་ཀྱི་རེད། ཡུ་ནི་ཝར་སི་གིས་ཁྱེད་རང་ཕྱོགས་ལ་པོ་སི་ཊི་བི་ཊི་བཏང་ཡོང་གི་རེད་ར། ཁྱེད་རང་ནི་གེ་ཊི་བི་ཊི་ཕྱོགས་ལ་ཤུགས་ཆེན་པོ་ལྟ་བསྡད་པ་ཡིན་ན་ནི་སྐྱེ་དགོས་ཅིག་ཡོང་ཐུབ་མ་རེད། ནི་གེ་ཊི་བི་ཊི་རྐྱང་རྐྱང་བྱུང་བསྡད་ཀྱི་རེད་སོ་སོ་ལ། དེ་ཡིན་དུས་ཁྱེད་རང་ལ་དཔེ་ཨེ་ནར་ཇི་ཡག་པོ་སླེབས་ཀྱི་འདུག་ཨོ་ཁེ། ཧང་སང་ཡ་ཨེ་ནར་ཇི་ཡག་པོ་སླེབས་འདུག་དཔེ་ཡག་པོ་འདུག་ཨོ་ཁེ། ད་ག་རང་འཁོར་ད་དེ་ཨེ་ནར་ཇི་འཁོར་རེད་ལན་ཞུ་ཡ། ཨོ་ཁེ། དཔེ་ཡག་པོ་འདུག་ཨ་ནི་ད་ཁྱེད་རང་གི་ཆེད་དུ་ཧེལ་ཐི་ར། ཨོ་ཁེ། ཧེལ་ཐི་ལ་ཁྱེད་རང་དཔེ་དངོས་གནས་འདི་འདུག་ག་རེད། ཧེལ་ཐི་སྒང་ལ་ཅིག་བསམ་བློ་ཤུགས་ཆེན་པོ་བཏང་ཡ། ཧེལ་ཐི་སྒང་ལ་ཁྱེད་རང་གི་འགྲོ་སོང་བཏང་ཡ། ཧེལ་ཐི་སྒང་ལ་ཁྱེད་རང་གི་ཅིག་ག་ལ་བར་ད། ཧེལ་ཐི་སྒང་ལ་ཁྱེད་རང་གི་ར་དཔེ་ཌའེ་ཊི་དེ་ཚོ་བེ་ལེན་སི་སྒང་ལ་ལེན་ཡ་གི་ཞིག་འདུག་ད་ཌའེ་ཊི་སོ་སོ་གི་ཧེལ་ཐི་སྒང་ལ་ཅིག་ཡོད་ར། ད་ཟ་མ་དགོས་ཡ་དེ་ཚོ་སྤང་ཡ་འགྲོ། ད་ཟ་དགོས་ཡ་དེ་ཚོ་ཡར་ལེན་ཡ་འགྲོ། ད་ལེན་དགོས་ཡ་དེ་ཚོ་ལེན་ཡ། ལེན་མ་དགོས་ཡ་དེ་ཚོ་མར་སྤང་ཡ། འོ་འདི་འདྲའི་ར་དཔེ་ཌའེ་ཊི་བེ་ལེན་སི་སྒང་ལ། ཨོ་ཁེ། ཨ་ནི་ཁྱེད་རང་གི་གཟུགས་པོ་འཕྲོད་བསྟེན་ཡིན་ནའི་དཔེ་ཡག་པོ་བཟོ་ཐུབ་ཡ། བེ་ལེན་སི་སྒང་ལ་འགྲོ་ཐུབ་ཡ། སྨན་དེ་ཚོ་ཏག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 ་ཟ་ཡ། སོ་སོ་ན་ཚ་འགྲོ་ཡོད་པ་ཡིན་ན་སྨན་དེ་གི་ཏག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 ་ཟ་ཡ། གང་ལྟར་ཁྱེད་རང་གི་ཧེལ་ཐི་དཔེ་ཡག་པོ་སྟོན་གྱི་འདུག་ཨོ་ཁེ། ཧེལ་ཐི་སྒང་ལ་སེམས་ཁྲལ་མི་འདུག་ཁ་སང་ནས་ངས་རི་ཌིང་མང་ཆེ་ནང་ལ་ར། ད་ལྟ་བར་དུ་ད་དེ་སྔོན་གྱི་རི་ཌིང་མང་པོ་གྲོལ་ར། ཚང་མ་ལ་ཧེལ་ཐི་དཔེ་ཡག་པོ་སྟོན་གྱི་འདུག་ར། དཔེ་དཔེ་ཡག་པོ་འདུག་སེམས་ཁྲལ་དགོས་མི་འདུག་ཁྱེད་རང་གི་ནས་ཧེལ་ཐི་ཡག་པོ་འདུག་ཡག་པོ་མེད་པ་ཡིན་ནའི་ཟླ་བ་འདི་ལ་ཁྱེད་རང་གི་ཧེལ་ཐི་བེ་ལེན་སི་བཟོས་ས་རེད། དཔེར་ན་ཁྱེད་རང་གི་ཇང་ཕུཌ་དཔེ་ཀོན་ཛིའུམ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན་ཟླ་བ་འདི་ལ་ཁྱེད་རང་གི་བེ་ལེན་སི་ཌའེ་ཊི། ཨོ་ཁེ། ཇང་ཕུཌ་ཡང་ཏིས་ཏིས་ད་ང་ཚོ་ཅིཊ་མིལ་དུ་ཏིས་ཏིས་ཟ་བ་ཡིན་ན་ཡང་ཨ་ནི་ཡང་མང་ཆེ་དཔེ་ཌའེ་ཊི་ཀི་ལིན་ཌའེ་ཊི་ར། དཔེ་ཌའེ་ཊི་ཡག་པོ་ལེན་ཡ། སྨན་གྱི་རིགས་དེ་ཚོ་སོ་སོ་ནམ་རྒྱུན་ནས་སྨན་འདི་ཨིན་ཊེག་བྱེད་ཀྱི་ཡོད་པ་ཡིན་ན། མེ་ཌི་སིན་འདི་ཨིན་ཊེག་བྱེད་ཀྱི་ཡོད་པ་ཡིན་ན་དེ་ཚོ་ཏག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 ་བྱ་ཡ། Balance diet, okay, balance diet is coming in your health, okay. འོ་འདི་འདྲ་དཔེ་ཡག་པོ། ཨ་ནི་ཁྱེད་རང་གི་ཧེལ་ཐི་གི་ཆེད་དུ་འགྲོ་སོང་ཏིས་ཏིས་བཏང་དགོས་ཐུག་ནས་བཏང་གི་ཡིན་ལབ་ཡ་ཅིག་དེ་ཕའི་ནན་ཤལ་ལི་གི་འདུག་ཧེལ་ཐི་གི་ཆེད་དུ་ཁྱེད་རང་གི་ཏིས་ཏིས་འགྲོ་སོང་སོ་སོ་ཌའེ་ཊི་ཡག་པོ་ད་ཌའེ་ཊི་ཡག་པོ་ལེན་ཡ་ཆེད་དུ་ཡང་ཨོར་གེ་ནིག་ཕུཌ་སི་འདི་ཟ་ཡ་འགྲོ་དང་ར། དེ་འདྲ་ཡིན་ན་ཡང་ཏིས་འགྲོ་སོང་འགྲོ་ར། ཡང་སོ་སོ་ཏིས་ན་གི་འདུག་བསམ་པ་ཡིན་ན་སྨན་ཁང་འགྲོ་སྨན་བཅོས་ན་ར་རུ་ཊིན་ཅེག་ཨབ་བྱེད་ཡ་དེ་འདྲ་ལས་འགྲོ་སོང་འགྲོ་རེད། ཨ་ནི་ཡང་ན་ཁྱེད་རང་གི་ད་ཨེག་ཊི་བི་ཊི་ཡི་ཆེད་དུ་ཡང་མེམ་བར་ཤིབ་འདི་ལེན་པ་ཡིན་ན་དེ་ཚོ་ལས་འགྲོ་སོང་ཏིས། གང་ལྟར་ཁྱེད་རང་གི་ཟླ་བ་འདི་ནང་ལ་ཁ་ཤས་ཅིག་གི་ད་འགོ་ཚུགས་ཚར་ཡོད་ཀྱི་རེད། ཁ་ཤས་ལབ་ན་ཟླ་བ་འདི་ད་ལྟ་ར་ནིང་ར་འགྲོ་འདི་ད། དེ་ཡིན་དུས་ཁྱེད་རང་ཚོ་གི་ཧེལ་ཐི་སྒང་ལ་ཏིས་དོ་སྣང་ཤུགས་ཆེན་པོ་བྱེད་ཡ་འགོ་ཚུགས་ཚར་ཤག་ཨོ་ཁེ། དཔེ་ཡག་པོ་འདུག་ཧེལ་ཐི་སྒང་ལ་ཁྱེད་རང་ཚོ་གི་ཏིས་ཅིག་སི་རི་ཡས་ལེན་གྱི་འདུག་ད་ར། ནའིས་ནའིས། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ལེ་ཤན་ཤིབ། རི་ལེ་ཤན་ཤིབ་ལ་ཁྱེད་རང་གི་ར་ད་རེ་སི་པོན་སི་བལ་ཤུགས་ཆེན་པོ་ལེན་གྱི་འདུག་ར། རི་ལེ་ཤན་ཤིབ་ལ་གང་ཐུབ་ཐུབ་བེ་ལེན་སི་བཟོ་ཡ་རྩིས་རྒྱག་གི་འདུག་ད་ལྟ་བར་དུ་ཁྱེད་རང་གི་རི་ལེ་ཤན་ཤིབ་ཕྱོགས་ལ་ད་ཕ་མ་སྤུན་མཆེད་གཉེན་གྲོགས་ཀྱི་ཕྱོགས་ལ་དུས་ཚོད་ཞེ་དྲག་བཏང་ཐུབ་ཀྱི་མེད་པ་བྱས་ལས་ཀ་ལ་དཔེ་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད་པ་ན་ད་ཁྱེད་རང་གི་རི་ལེ་ཤན་ཤིབ་ལ་དུས་ཚོད་ཏིས་ཏིས་བཏང་ཡ་འགྲོ་དང་། རི་ལེ་ཤན་ཤིབ་ལ་དཀའ་ངལ་འཕྲད་མཁན་འདྲ་སོ་སོ་ཡོད་ར། ད་ཕ་མ་སྤུན་མཆེད་ད་སོ་སོ་གཉེན་གྲོགས་ད་གྲོགས་པོ་གྲོགས་མོ་ནང་དཀའ་ངལ་འཕྲད་མཁན་འདྲ་ཡོད་པ་ཡིན་ན་དེ་ཚོ་ལ་ཁྱེད་རང་གི་རོགས་པ་བྱེད་ཡ་འགན་འཁྱེར་ཡ་ར། ཁྱེད་རང་གི་ཨེ་ནར་ཇི་ཤུགས་ཆེན་པོ་རི་ལེ་ཤན་ཤིབ་ཕྱོགས་ལ་བླུག་ཡ། ཨོ་ཁེ། བེ་ལེན་སི་བཟོ་ཡ། ཁྱེད་རང་གི་དཔེ་བེ་ལེན་སི་ཡག་པོ་བཟོ་ཐུབ་ཡ། དུས་ཚོད་བཏང་ཐུབ་མེད་པ་ན་ད་དུས་ཚོད་ཤུགས་ཆེན་པོ་བཏང་ཡ་རི་ལེ་ཤན་ཤིབ་ཕྱོགས་ལ་ར། ཁྱེད་རང་གི་ད་དཔེར་ན་ཁྱོད་རང་གི་ད་བཟའ་ཚང་གཅིག་ནང་ལ་བསྡད་ཁྱོ་ག་སྐྱེ་དམན་བྱས་ནི་ཡང་ཕ་མ་སྤུན་མཆེད་ཀྱི་ཆེད་དུ་དུས་ཚོད་ཞེ་དྲག་བཏང་ཐུབ་མེད་པ་ཡིན་ན་ནི་ཁྱེད་རང་གི་ཕ་མ་སྤུན་མཆེད་ལ་ཡི་དུས་ཚོད་བཏོན། ཕ་མ་ཡི་ཆེད་དུ་དུས་ཚོད་བཏོན་ཡ་འགྲོ་དང་ཨ་ནི་སོ་སོ་ཡང་སྤུ་གུ་ཡི་ཆེད་དུ་ད་དུས་ཚོད་ཞེ་དྲག་བཏོན་ཐུབ་ཀྱི་མེད་པ་ཡིན་ན་ཡང་ལས་ཀ་བྱས་ཏེ་སྤུ་གུའི་ཆེད་དུ་ཞེ་དྲག་དུས་ཚོད་བཏོན་ཐུབ་མེད་ན་སོ་སོ་སྤུ་གུའི་ཆེད་དུ་དུས་ཚོད་ཡག་པོ་བཏོན་ཐུབ་ཡ་འགྲོ་དང་། འོ་དེ་འདྲས་ད་ཁྱེད་རང་གི་དཔེ་བེ་ལེན་སི་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་གི་དཔེ་ཡག་པོ་བེ་ལེན་སི་ཁྱེར་སླེབས་ཀྱི་འདུག་ཁྱེད་རང་གི་འགྱུར་བ་ཡག་པོ་བཏང་གི་འདུག་ཁྱེད་རང་གི་རི་ལེ་ཤན་ཤིབ་དཔེ་ཡག་པོ་བཟོ་ཐུབ་ཀྱི་འདུག་ཨོ་ཁེ། Very positivity card སླེབས་ཀྱི་འདུག་ར། རི་ལེ་ཤན་ཤིབ་ལ་སེམས་ཁྲལ་དགོས་མི་འདུག་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ལ་རི་ལེ་ཤན་ཤིབ་ཅིག་ལ་ཕྱོགས་ལ་དེ་སེམས་པ་སྐྱོ་བསྡད་ཤག་ཡིན་ནའི་སྐྱོ་དགོས་ཡ་དེ་བཞག་ནས་ཁྱེད་རང་གི་ར་པོ་སི་ཊིབ་ཕྱོགས་ལ་ལྟ་ཡ་འགོ་བཙུགས་འདུག་ར། པོ་སི་ཊིབ་ག་རེ་འདུག་རི་ལེ་ཤན་ཤིབ་ནང་ལ་ར། ཁྱེད་རང་གི་ད་ཕྱོགས་གཅིག་ནས་ཁྱེད་རང་གི་དཔེར་ན་ད་ངས་ཕོར་ཨེག་ཛམ་པལ་དུ་བཞག་ན་ཁྱེད་རང་གི་ར་གྲོགས་པོ་ཅིག་གིས་ཁྱེད་རང་ལ་མགོ་སྐོར་བཏང་བ་བྱས་ཁྱེད་རང་ཉོབ་བསྡད་ཡོད་པ་ཡིན་ན། ད་དེའི་མགོ་སྐོར་བཏང་ས་ལ་ད་རིག་པ་ཚང་མ་འོང་དེ་ལ་བཏང་ནས་ཉོབ་བསྡད་ཡོད་པ་ཡིན་ན་ད་ལྟ་ད་ཟླ་བ་འདི་ནང་ལ་ཁྱེད་རང་ལ་ཡང་གྲོགས་པོ་དེ་མ་ཡིན་པ་ཡོད་ར། ད་སོ་སོ་ལ་ཡག་པོ་བྱེད་མཁན་གྲོགས་མོ་སོ་སོ་གི་ག་ལབ་དགོས་རེད། ཕ་མ་སྤུན་མཆེད་སྤུན་ཀྱག་ད་ག་ལབ་དགོས་རེད། ཀ་ལིག་ཡག་པོ་འདྲ་པོ་ཡོད་ར། ད་དེ་འདྲ་བི་ཛི་ནེས་པཱར་ཊ་ནར་ཡག་པོ་ད་ཡག་ག་ཡོད་རྒྱུ་དེ་ཚོ་ལ་ཁྱོད་རང་གི་དོ་སྣང་ཤུགས་ཆེན་པོ་སྤྲད་ཡ། ཁྱེད་རང་གི་འདི་གའི་ཕྱོགས་ལ་ཁྱེད་རང་གི་ཨེ་ནར་ཇི་ར་མང་ཆེ་བ་འོ་དེ་པོ་སི་ཊི་བི་ཊི་སྒང་ལ་བཏང་ཡ། གང་ལྟར་ཁྱེད་རང་གི་ཡག་ག་ཕྱོགས་དེ་ཤུགས་ཆེན་པོ་ལྟ་ཡ་ར། འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་འགན་ཤུགས་ཆེན་པོ་འཁྱེར་ཡ་རི་ལེ་ཤན་ཤིབ་ནང་ལ་ར། ད་ལྟ་བར་དུ་ཁྱེད་རང་གིས་ད་ཀ་མིཊ་མེན་ཊི་སྤྲད་མེད་པ་བྱས་དེ་འདྲའི་ཡིན་ལ་མེད་ལ་འགྲོ་འགྲོ་གི་བ། ད་དེས་ཁྱེད་རང་གིས་ཀ་མིཊ་མེན་ཊི་སྤྲད་ཡ་རེ་སི་པོན་སི་བལ་ཡིན་ཡ་རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲའི་སྟོན་གྱི་འདུག་ཁ་ཤས་ཅིག་གི་ཆེད་དུ་ར། ཨོ་ཁེ། ད་རི་ལེ་ཤན་ཤིབ་དཔེ་ཡག་པོ་འདུག་ཁྱེད་རང་གི་ར། ཡག་པོ་འགྲོ་གི་འདུག་ཨ་ནི། ད་ཁ་ཤས་སིང་གལ་ཡིན་བསམ་མཁན་དེ་ཚོ་གི་ཆེད་དུ་ཡང་། ལའིཕ་པཱར་ཊ་ནར་འདི་ཐུག་ཡ་ཅན་སི་འདུག་ར། ཁྱེད་རང་གི་ལའིཕ་པཱར་ཊ་ནར་དཔེ་པེ་ཤ་ནེ་ཊེཌ་ཡོད་རྒྱུ་ར། ལའིཕ་པཱར་ཊ་ནར་དཔེ་པེ་ཤ་ནེ་ཊེཌ་ཡོད་རྒྱུ་དཔེ་ག་ལབ་དགོས་རེད། ཡག་པོ་ར། ཡག་པོ། འོ་དེ་འདྲ་ཐུག་ཡ་ཅན་སི་འདུག་དཔེ་ཨེ་ནར་ཇེ་ཊིག་ཡོད་རྒྱུ། ཡག་པོ་པེ་ཤ་ནེ་ཊེཌ་ཡོད་རྒྱུ། ཀ་རི་ཡར་སྒང་ལ་དེ་དོ་སྣང་ཤུགས་ཆེན་པོ་བྱེད་མཁན་དེ་འདྲ་ར། དེ་འདྲ་ཐུག་ཡ་ཅན་སི་འདུག་ཨོ་ཁེ། རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲའི་ཅིག་སླེབས་འདུག་ར། ཁྱེད་རང་ཚོའི་ཆེད་དུ། ཨ་ནི་ཁྱེད་རང་ཚོ་གི་ཀ་རི་ཡར་སྒང་ལ་ག་སླེབས་འདུག་ད་ཌེ་ཝིལ། ཀ་རི་ཡར་སྒང་ལ་ཁྱེད་རང་ཚོ་ག་ཅིག་ཏིས་ཅིག་ཨེ་འདྲ་འགྲོ་སླེབས་འདུག་ད་དེ་ར། ཀ་རི་ཡར་དེ་འདྲ་སླེབས་དུས་ག་རེ་ལབ་ན། ད་ཁྱེད་རང་ཚོ་གི་ད་ལག་ཤ་རི་ལའིཕ་ལབ་ཀྱི་ར། ད་དེང་སང་ད་ལག་ཤ་རི་ལའིཕ་བཟོས་པེ་ཤ་དཔེ་མགྱོགས་པོ་བཟོས་པེ་ཤ་བཟོས་ལ་ང་ཁ་ཆེ་འོ་ན་བསམ་ཏིས་ལམ་ཀ་ཏིས་ནོར་འཁྱོག་དང་དེ་འདྲའི་ཏིས་ཅིག་ད་ཡོད་ལམ་ཀ་ཏིས་པེ་ཤ་མགྱོགས་པོ་བཟོ་ཡ་ཆེད་དུ་ཡང་ལམ་ཀ་ཏིས་ད་ལེན་མ་དགོས་ཡ་འདྲ་ཡོད་ར། ད་སོ་སོ་སོ་ཧ་གོ་ར། འོ་དེ་འདྲའི་ལེན་ཡ་གི་ཅན་སི་འདུག་ར། དེ་ཡིན་དུས་ཏིས་ཅིག་གཟབ་གཟབ་བྱེད་དགོས་ཡ་ར། ཀ་རི་ཡར་ལ་ཏིས་གཟབ་གཟབ་བྱེད་དགོས་ཡ་སྟོན་གྱི་འདུག་ཡང་ན་ཁྱོད་རང་ལ་མི་འདྲ་གི་མགོ་སྐོར་བཏང་ཡ་ཀ་རི་ཡར་ལ། ཁྱོད་རང་དེ་འདྲ་ཅིག་བྱེད་ད་འདི་ཡི་ལས་ཀ་ཡོད་ཡག་པོ་རེད། པེ་ཤ་ཡོད་ཡག་པོ་བཟོ་ཐུབ་ཀྱི་རེད་ལབ་ཡ་འགྲོ། ད་ཁྱོད་རང་མི་ཚེ་དཔེ་ཡག་པོ་ཆགས་ཀྱི་རེད། འདི་ཕྱོགས་ལ་རྒྱུགས་ད་ཁྱེད་རང་གི་མི་ཚེ་དཔེ་ཡག་པོ་ཆགས་ཀྱི་རེད་ལབ་མཁན་འགྲོ། ད་དེ་འདྲ་མགོ་སྐོར་བཏང་མཁན་བི་ཁྱེད་རང་ལ་སླེབས་སྲིད་ཀྱི་རེད་ར། དེ་ཡིན་དུས་ཀ་རི་ཡར་ཕྱོགས་ལ་ད་ཕའི་ནན་ཤལ་ཁྱེད་རང་གི་ཡག་པོ་བཟོ་ཡ་གི་ཕྱོགས་ལ་ཏིས་གཟབ་གཟབ་ར། ཏིས་གཟབ་གཟབ་བྱེད་དགོས་འདུག་ད་ཏིས་གཟབ་གཟབ་བྱེད་དགོས་འདུག་ར། ཁྱེད་རང་གི་ཀླད་པ་ནང་ལ་མི་ཡ་འདྲ་གི་མ་ནི་པུ་ལེ་ཊི་བྱས་ནས་སྐད་ཆ་ཁྱད་མཚར་བོ་འདྲ་དཔེ་ཡག་པོ་རེད་འདི་བྱེད་ད་ལབ་མཁན་འདྲ་མེད་ད། དེང་སང་མེལ་འདྲ་དང་ཨ་ནི་མེ་སེ་ཇི་འདྲ་དང་མེ་སེན་ཇར་འདི་བ་སླེབས་ད་ད། ཁྱེད་རང་དེ་ཅིག་བྱེད་ད་ཁྱེད་རང་ལ་ཞེ་པོ་ཡག་པོ་ཆགས་ཀྱི་རེད་ལབ་མཁན་བཟོ་འདྲ། ཁྱེད་རང་དེ་ཅིག་བྱེད་ད་ཡོད་ར། ད་འདྲ་སླེབས་འདི་ད། ད་དེ་འདྲའི་སི་ཀེ་མར་སི་ལབ་ཀྱི་ར། དེ་ཚོ་འོ་དེ་འདྲའི་གི་མགོ་སྐོར་འོག་ལ་ཐེབས་ཡ་གི་ཅན་སི་འདུག་ར། དེ་ཡིན་དུས་གང་ཐུབ་ཐུབ་ཀྱིས་གཟབ་གཟབ་བྱེད་ར། དེ་འདྲའི་དེ་ཡང་ཨོན་ལའིན་མེ་སེ་ཇི་ནས་སླེབས་སྲིད་རེད། ཡང་ན་ཨོཕ་ལའིན་དེ་ནི་དངོས་སུ་ཁོ་ར་ཐུག་ནས་ཁོ་ར་སྐད་ཆ་སྙན་པོ་འདྲ་བཤད་པ་ཡིན་མདོག་བཤད་མགོ་སྐོར་ཐེབས་ཡ་དེ་འདྲའི་བི་ཅན་སི་འདུག་ར། དེ་ཡིན་དུས་གང་ཐུབ་ཐུབ་ཀྱིས་གཟབ་གཟབ་བྱེད། ལམ་ད་ག་ལབ་དགོས་རེད། ཀ་རི་ཡར་ཕྱོགས་ལ་ཡིན་ན་དྲང་བདེན་སྒང་ལ་འགྲོ་བ་ཡིན་ན་ཁྱེད་རང་ལ་གའི་དཀའ་ངལ་མི་འདུག་ཡིན་ནའི་དྲང་བདེན་སྒང་ལ་མ་འགྲོ་བ་བྱས་ཏིས་མི་གི་མགོ་སྐོར་འོག་ལ་ཐེབས། མི་གི་ཅིག་མགྱོགས་པོ་དཔེ་ཆགས་རེད། དཔེ་ཡག་པོ་ཆགས་རེད། ཧང་སང་ཅིག་ཅིག་ཧྥི་རི་ལ་རག་གི་རེད་ལབ་ཡ་འགྲོ་ད་ཅིག་ཡོད་ར། དེ་གའི་ཚང་མ་ནི་ཏིས་ཅིག་གཟབ་གཟབ་བྱེད་དགོས། ཨོ་ཁེ། འོ་དེ་འདྲའི་སྟོན་གྱི་འདུག་ཁྱེད་རང་གི་སྤྱིར་བཏང་ནི་དེ་རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ་ས། ཧེལ་ཐི་དཔེ་ཡག་པོ་འགྲོ་གི་འདུག་ར། ཀ་རི་ཡར་སྒང་ལ་ཏིས་ཅིག་ཨེ་ཝེར་ནེས་བཞག་ད་ར། ཏིས་ཨེ་ལར་ཊི་དེ་ད་ར། འོ་ནི་མ་གཞན་པ་གི་སྐྱོན་མི་འདུག་ཁྱེད་རང་སློབ་ཕྲུག་ཡིན་པ་ཡིན་ན་ཡང་མི་གི་ད་ཁྱེད་རང་སློབ་ཕྲུག་ཡིན་གྱི་ཡིན་གྱི་སའིཌ་ཨིན་ཀམ་བཟོ་ཡ་རེད་ལབ་ཡ་འགྲོ་ད་ཅིག་མི་འདུག་ད་ཁྱེད་རང་གི་པེ་ཤ་ད་གམ་ཞིག་བླུགས་ད་འདི་བྱས་ནས་ཁྱེད་རང་ལ་ལས་ཀ་རག་གི་རེད། ཟླ་བ་ཟླ་བ་ལ་ད་གམ་བཟོ་གི་རེད། ཉི་མ་ཉི་མ་ལ་ད་གམ་བཟོ་གི་རེད་ལབ་ནས་མགོ་སྐོར་བཏང་མཁན་དེ་མ་ནི་པུ་ལེ་ཊི་བྱེད་མཁན་དེ་ར། པེ་ཤ་དེ་སྤྲད་ཚར་ད་ར། དེ་བྱས་ནས་རྒྱལ་སྒོ་ཕྱེ་ཡོད་མ་རེད། མི་ཁོ་རང་བརླག་ཚར། ཨོ་ཕིས་ཁོ་རང་སྒོ་བརྒྱབ་ཚར་འགྲོ་འདྲ་ཡོང་གི་འདུག་སྒྲུང་འདྲ་མི་འདྲ་ར། དེ་གས་ནས་ཏིས་ཅིག་ཨེ་ལར་ཊི་དེ་ད་ར། སློབ་ཕྲུག་ཡིན་པ་ཡིན་ནའི་རེད། ཁྱེད་རང་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། བིས་ནེས་ཡིན་པ་ཡིན་ནའི་ག་རེ་ཡིན་ནའི་ཏིས་ཅིག་ད་ཌིལ་མ་བྱེད་ལབ་ཀྱི་མེད་ད་ར། ཡིན་ནའི་ཏིས་ཅིག་ཨེ་ཝེར་ནེས་དེ་ཏིས་གཟབ་གཟབ་བྱེད། ཨེ་ལར་ཊི་དེ་ད་ར། སུ་ཡིས་ག་རེ་མགོ་སྐོར་བཏང་འགྲོ་བྱེད་འདུག་སོ་སོ་ལ་ར། ཏིས་ཨེ་ལར་ཊི་དེ་དགོས་གལ་ཆེན་པོ་མཐོང་གི་འདུག་ཨོ་ཁེ། ཟླ་བ་འདི་ལ། ཨ་ནི་ཁྱེད་རང་གི་ཆེད་དུ་ཟླ་བ་འདི་གི་མེན་ཐིམ་ག་རེ་འདུག་ལབ་ན། ཁྱེད་རང་གི་སྤྱིར་བཏང་ནས་འོ་དེ་བིས་ནེས་ཨིམ་པུ་རུབ་མེན་ཊི་བྱེད་ཡ་རང་ར། ཁྱེད་རང་གི་ཀ་རི་ཡར་ཡར་རྒྱས་བཏང་ཡ། ཀ་རི་ཡར་སྒང་ལ་ཅིག་ཆེན་པོ་བཟོ་ཡ། དཔེ་ཡག་པོ་བཟོ་ཡ་དེ་འདྲ་རང་འདུག་ཀ་རི་ཡར་ཕལ་ཆེར་ཕལ་ཆེར་ཁྱེད་རང་ཚོ་མང་ཆེ་ཅིག་དཔེ་ཡག་པོ་འགྲོ་བསྡད་ཤག་སྤྱིར་བཏང་ནས་ར། ཨ་ནི་དཀའ་ངལ་གང་ཡང་མཐོང་གི་མི་འདུག་ཀ་རི་ཡར་ཡག་པོ་འགྲོ་བསྡད་ཀྱི། སློབ་སྦྱོང་བྱེད་མཁན་སློབ་ཕྲུག་ཡིན་པ་ཡིན་ན་སློབ་སྦྱོང་དཔེ་ཡག་པོ་བྱེད་ཐུབ་མཁན་འགྲོ་དང་། ཨ་ནི་ལས་ཀ་བྱེད་མཁན་ཡིན་པ་ལས་ཀ་དཔེ་ཡག་པོ་སོ་སོ་སོ་འགན་འཁྱེར་དགོས་ཏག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 ་འཁྱེར་ནས་ཨོ་སི་ཡར་རྒྱས་བཏང་ཚར་བ་འགྲོ་ར། བིས་ནེས་ཡིན་ནའི་ཨོ་སི་ར་ནིང་བྱེད་ཀྱི་ཡོད་པ་འགྲོ། ཡག་པོ་གཏོང་གི་འདུག་ཁྱེད་རང་ཚོ་བ་ཅི་ར། བིས་ནེས་དང་ག་རེ་ཁྱེད་རང་གི་ཀ་རི་ཡར་ཐོག་ལ་དཀའ་ངལ་གང་ཡང་མཐོང་གི་མི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ར་པིས་ཨོཕ་མའིན་ཌི་སླེབས་འདུག་རི་ལེ་ཤན་ཤིབ་ནང་ལ་ར། ད་ལྟ་ཏིས་ཅིག་ཁྱེད་རང་གི་ད་ལྟ་ཏིས་ཅིག་ནེ་གེ་ཊི་བི་ཊི་འདུག་ཨ། འདི་ཟླ་བ་འདི་ལ་ད་ཁྱེད་རང་པོ་སི་ཊི་བི་ཊི་ཤུགས་ཆེན་པོ་སླེབས་འདུག་ཁྱེད་རང་ཚོ་ལ་ར། ཁྱེད་རང་གི་ད་ལྟ་ཀ་རེན་ཊི་ལི་ཏིས་ཅིག་ནེ་གེ་ཊི་བི་ཊི་འགྲོ། ཀླད་པ་ནང་ལ་ག་རེ་ཅིག་འདུག་ག་འགྲོ་དང་ག་རེ་ཅིག་སེམས་ལ་སྐྱིད་པོ་མེད་རྒྱུ་ཅིག་ཟིན་བསྡད་ཡོད་ནས་འདི་ཚང་མ་བློས་བཏང་ཐུབ་ཡ་ར། ཟླ་བ་འདི་ནང་ལ་ཁྱེད་རང་གི་སྤྱིར་བཏང་ནས་མང་ཆེ་ད་བསམ་བློ་འདྲ་མི་འདྲ་འཁོར་ནས་འོ་ར་སྐྱིད་པོ་མེད་རྒྱུ་ཆགས་ཡོད་པ་ཡིན་ནའི་ར། ཡིན་འདྲ་ཡིན་སྲིད་ཀྱི་ར། བསམ་བློ་ལ་འདྲ་མི་འདྲ་ནེ་གེ་ཊི་བི་ཊི་ལེན་སྐྱིད་པོ་མེད་རྒྱུ་ཆགས་ཡོད། དེ་འདྲ་ཡོད་པ་ཡིན་ནའི་ཁྱེད་རང་གི་ཟླ་བ་འདི་ལ་པོ་སི་ཊི་བི་ཊི་ཤུགས་ཆེན་པོ་ཡོད་ས་ས་ཆ་ལ་སླེབས་ཐུབ་འདུག་ས་ཆ་ཡག་ག་ར། དེ་སྐྱིད་པ་ཡོད་རྒྱུ། ས་ཆ་ཡག་ག་ཡོད་རྒྱུ། པོ་སི་ཊི་བི་ཊི་ཡོད་རྒྱུ་ར། ས་ཆ་ཅེན་ཇི་བྱས་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ། ཁ་ཤས་ཅིག་གི་ཆེད་དུ་ཡང་མེན་ཊལ་གི་པིས་ར། མེན་ཊལ་ལེ་ཝེལ་ཅེན་ཇི་བྱས། མེན་ཊལ་ད་ལྟ་དཔེ་ནེ་གེ་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་འགྲོ་གི་ཡོད་པ་ན་ད་པོ་སི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་སླེབས་ཐུབ་ཡ་ར། འོ་དེ་འདྲའི་སྟོན་གྱི་འདུག་ཨོ་ཁེ། ཧང་སང་ཡང་ཡག་པོ་འདུག་ཁྱེད་རང་ཚོའི་ཆེད་དུ། ཨ་ནི་དེ། Lots of financial ར། Abundance ར། ཤུགས་ཆེན་པོ་དཔེ་happy happy money དཔེ་མ་ནི་ཤུགས་ཆེན་པོ་ཁྱེད་རང་གི་ར། ད་ལྟ་བར་དུ་དཀའ་ལས་ག་རེ་ཐོག་ལ་རྒྱག་ཡོད་ནས་འདི་གི་འབྲས་བུ་དཔེ་ཡག་པོ་འདོན་ཐུབ་ཡ་ར། ཕའི་ནན་ཤལ་གེན་ཤུགས་ཆེན་པོ་བྱེད་ཐུབ་ཡ། ཁྱེད་རང་གི་དཔེ་པེ་ཤ་ཤུགས་ཆེན་པོ་ཁྱེད་རང་གི་བསགས་ཐུབ་ཡ། རག་ཐུབ་ཡ། འོ་དེ་འདྲ་བི་ཛི་ནེ་སི་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཀ་རི་ཡར་ད་ཁྱེད་རང་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ནའི་རེད། ཨིན་ཀི་རི་མེན་ཊི་རག་ཡ་འགྲོ་དང་ར་ཟླ་བ་འདི་ནང་ལ། ཨ་ནི་ཁྱེད་རང་ལ་ཡང་སློབ་ཕྲུག་ཡིན་པ་ཡིན་ནའི་སོ་སོ་ཕ་མ་སྤུན་མཆེད་ཀྱི་ངོས་ནས་སོ་སོ་ཡང་ད་གྲོགས་པོ་གྲོགས་མོ་ཅིག་རག་ས་ཅིག་ཡོད་ར། སོ་སོ་ལ་འོ་དེ་འདྲ་ཕའི་ནན་ཤལ་གེན་ཤུགས་ཆེན་པོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ཡིན་ནའི་ལྷོད་ཤིག་འདྲ་བོ་ཆགས་ཡ་ཅིག་མེད། ད་ལྟ་བར་དུ་དཀའ་ལས་རྒྱབ་བསྡད་མཁན་ཅིག་ཡོད་ར། དེ་ཚོ་ལ་ཡི་འབྲས་བུ་ཐོན་ཡ་ར། འོ་དེ་འདྲའི་སྟོན་གྱི་འདུག་ར། དཀའ་ལས་རྒྱག་རྒྱུ་འབྲས་བུ་ཐོན་རྒྱུ། ཨ་ནི་སེལཕ་ལབ་ར། ཨ་ནི་ལག་ཤུ་རི་ལའིཕ། སོ་སོ་དེ་ཅིག་ལག་ཤུ་རི་ཨའི་ཊེམ་སི་འདྲ་ཉོ་ཡ་འདྲ་བོ་དང་། ཤོ་པིང་བྱེད་ཡ་འདྲ་བོ་དང་། སེལཕ་ལབ་བྱེད་ཡ་འདྲ་བོ་དང་། དེ་སི་སྤ་འདྲ་བོ་འགྲོ་ཡ་འདྲ་བོ་དང་ཅིག་ཡོད་ར། ད་སོ་སོ་ག་རེ་ག་རེ་བྱེད་དགོས་ཡོད་ར། དེ་གི་ཚང་མ་བྱེད་ཐུབ་ཡ་སྟོན་གྱི་འདུག་ཨོ་ཁེ། ཟླ་བ་འདི་ཁྱེད་རང་ཚོ་གི་ཆེད་དུ་དཔེ་ཧང་སང་ཡ་སྙིང་རྗེ་མོ་ཡག་པོ་འདུག་ཨ་ནི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ར། ད་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ལེབས་ད། ཟླ་བ་འདི་གི་བྷི་ལེ་སིང་སི། ཨོ་ཁེ། ཟླ་བ་འདི་གི་བྷི་ལེ་སིང་སི་ཁོ་རང་ག་རེ་འདུག་ལབ་ན། བེ་ལེན་སི་ར། Balance in relationship, balance in financial, career, relationship འདི་གི་ཚང་མ་ལ་བེ་ལེན་སི་ཡོད། ཨ་ནི་ཁྱེད་རང་གི་ད་ཟླ་བ་འདི་ནང་ལ་ཁྱེད་རང་གི་ལས་ཀ་གཉིས་འདྲ་བོ་བྱེད་དགོས་ད་ཅིག་ཡོད་ར། ད་སའིཌ་ཧ་སལ་འདྲ་བོ་བྱེད་དགོས། སོ་སོ་ལས་ཀ་འདི་ཅིག་བི་ཛི་ནེ་སི་ཅིག་བྱེད་ཡོད། སའིཌ་བི་ཛི་ནེ་སི་ཅིག་ར་ནིང་བྱེད་དགོས་ལབ་ཡ་འདྲ་བོ་དང་། སོ་སོ་ཉིན་གུང་ཇོབ་ཅིག་བྱེད་ཀྱི་ཡོད། ཡང་སའིཌ་ལ་ད་ཡང་བི་ཛི་ནེ་སི་འདྲ་བོ་ཅིག་འགོ་བཙུགས་དགོས་ལབ་ཡ་འདྲ་བོ་དང་ཅིག་ཡོད་ར། བྱེད་ཡ་ཅིག་ག་རེ་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་ལས་ཀ་གཉིས་ཡོད་པ་ཡིན་ན། ཁྱེད་རང་ཚོ་གི་ཟླ་བ་འདི་ལ་བེ་ལེན་སི་ཡག་པོ་བཟོ་ཐུབ་ཡ་ཊ་རའི་བྱེད་ཀྱི་འདུག་བཟོ་ཐུབ་ཀྱི་འདུག་ཨོ་ཁེ། ཧོབ་ཏུ་ཨ་ནི་ཁ་ཤས་ཅིག་ཆེད་དུ་ད་འདི་ཚང་མ་བྷི་ལེ་སིང་སི་རེད། ད་བྷི་ལེ་སིང་སི་ར་བཟོ་ཐུབ་ཡ། བེ་ལེན་སི་བཟོ་ཐུབ་ཡ་བྷི་ལེ་སིང་སི། ཨ་ནི་ཁྱེད་རང་གི་ཆེད་དུ་ཁྱེད་རང་ཁ་ཤས་ཡང་ཊ་རེ་ཝལ་བྱེད་ཀྱི། ད་ཡུན་རིང་པོ་ནས་ཁྱེད་རང་ཚོ་ཊ་རེ་ཝལ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལབ་པི་ལེ་ནིང་ཡག་པོ་སྒྲིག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 ་རེད། ད་ལྟ་བར་དུ་འགྲུབ་མེད་པ་ཡིན་ན། ཟླ་བ་འདི་ནང་ལ་འགྲུབ་ཡ་དཔེ་ཅན་སི་ཤུགས་ཆེན་པོ་འདུག་ཊི་རིབ་ཨེ་འདྲ་ལེན་ཡ་ཡོད་ར། སོ་སོ་སྐྱིད་སྐྱིད་བཏང་ཡ་འཁྱམ་འཁྱམ་འགྲོ་ཡ་ད་ཡོད་ར། ད་ང་ཚོ་པི་ལེ་ནིང་འདྲ་བོ་མང་པོ་བཟོས། གྲོགས་པོ་གྲོགས་མོ་ཚོ་མཉམ་དུ་གུ་རུབ་བྱས་ནས་སྐྱིད་སྐྱིད་བཏང་ག་འགྲོ་གི་ལབ་ལབ་ལབ་འགྲོ་ཡ་མེད་ཀྱི་ཡོད་འདྲ། ཅིག་ཀེན་སེལ་འདྲ་བོ་ཆགས་བསྡད་ཡོད། ཟླ་བ་འདི་ལ་ཁྱེད་རང་ཚོ་འགྲུབ་ཐུབ་ཀྱི་འདུག་ར། འདི་ག་རེ་ལབ་ན་བྷི་ལེ་སིང་སི་རེད་ད་ར། ཨ་ནི་ཁྱེད་རང་གི་ཆེད་དུ་ཡང་ན་ཁྱེད་རང་གི་ཀ་རི་ཡར་དང་ཨ་ནི་མེན་ཀ་རི་ཡར་ལ་དཔེ་བེ་ལེན་སི་ཤུགས་ཆེན་པོ། ཕའི་ནན་ཤལ་ཁྱེད་རང་གི་ར་ཕའི་ནན་ཤལ་དཔེ་བེ་ལེན་སི། ནམ་རྒྱུན་ཁྱེད་རང་གི་དཔེ་ཕའི་ནན་ཤལ་ཨིན་ཀམ་ཡག་པོ་ཡོད་ཡིན་ནའི་དཔེ་མང་པོ་གཏོར་སེ་ཝིང་འདྲ་བོ་ཞེ་དྲག་བྱུང་གི་མེད་པ་ཡིན་ན། ཨ་ནི་ཟླ་བ་འདི་ལ་སེ་ཝིང་ཡག་པོ་བྱེད་ཐུབ་ཡ་ལ་བེ་ལེན་སི་ར། གཏོར་ཡ་ག་གམ་བཞག་གི། སེ་ཝིང་ག་གམ་བྱེད་ཀྱི་ལབ་ཡ་ཆོག་འོ་འདི་རེད། སེ་ཝིང་ཡང་ཏག་ཏག་བྱེད་ཐུབ་ཡ། ཨ་ནི་འགྲོ་སོང་ཡང་ཏག་ཏག་བཏང་ཐུབ་ཡ། གཏོར་ཡ་ས་འགྲོ་སོང་བཏང་ཡ། ཨོ་ཁེ། འོ་འདི་འདྲ་ཡག་པོ་དཔེ་སྟོན་གྱི་འདུག་ཨ་ནི་བེ་ལེན་སི་ལེབས་འདུག་ལབ་ལ་འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་རེད། ད་བྷི་ལེ་སིང་སི་དང་པོ། བྷི་ལེ་སིང་སི་གཉིས་པ་འདི་རེད་དེ། བྷི་ལེ་སིང་སི་གཉིས་པ་ལ་ཨི་མོ་ཤ་ནལ་ལི་སི་ཊེ་བལ་ར། ཁྱེད་རང་ཚོ་ད་ལྟ་ཨི་མོ་ཤ་ནལ་ལི་ཏིས་ཅིག་སྐྱིད་པོ་མེད་རྒྱུ་སྟོན་གྱི་འདུག་ཀ་རེན་ཊི་ལི་ཁྱེད་རང་ཚོ་གི་ཨེ་ནར་ཇི་འོ་འདི་འདྲ་འདྲ་བོ་ཞིག་འདུག་ཏིས་ཅིག་སྐྱིད་པོ་མེད་རྒྱུ། ཨི་མོ་ཤ་ནལ་ཚོར་བ་ཏིས་སྐྱིད་པོ་མེད་རྒྱུ་ར། སེམས་པ་ཏིས་སྐྱིད་པོ་མེད་རྒྱུ། ཨི་མོ་ཤ་ནལ་ཏིས་ཅིག་ཨབ་ཨེན་ཌའུན་ཕ་ལག་ཅུ་ཨེཊ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཟླ་བ་འདི་ལ་ཁྱེད་རང་ཚོ་གི་ཆེད་དུ་ག་རེ་འདུག་ཨི་མོ་ཤ་ནལ་ལི་དཔེ་བེ་ལེན་སི་བྱེད་ཐུབ་ཡ། ཨ་ནི་ཨི་མོ་ཤ་ནལ་སྒང་ལ་ཁྱོད་རང་གི་ཌི་སི་ཤན་ད་ཨི་མོ་ཤ་ནལ་ཆ་ནས་ཌི་སི་ཤན་མ་ལེན་ཡ། པྲེག་ཊི་ཀལ་ཌི་སི་ཤན་ལེན་ཐུབ་ཡ། ཨི་མོ་ཤ་ནལ་ཁྱེད་རང་གི་དེ་སའིཌ་ལ་བཞག་ཐུབ་ཡ་ར། ཨི་མོ་ཤ་ནལ་གང་ཐུབ་ཐུབ་ཀྱི་བེ་ལེན་སི་སྒང་ལ་བཞག་ཐུབ་ཡ། ད་ར་ལྷོད་ལྷོད་འདྲ་བོ་ཏག་ཏག་འདྲ་བོ་ར། ཕ་ལོ་སྒང་ལ་འགྲོ་ཐུབ་ཡ། ཨེ་འདི་ཨབ་ཌའུན་མ་ཡིན་པ་བྱས་ཕ་ལོ། ཨི་མོ་ཤ་ནལ་ཕ་ལོ་དཔེ་ཡག་པོ་སླེབས་ཐུབ་ཡ་ཅིག་ར། འོ་འདི་བྷི་ལེ་སིང་སི་སླེབས་ཀྱི་འདུག་ཨོ་ཁེ། གང་ཐུབ་གང་ལྟར་ད་ངས་ག་རེ་ཞུ་སྙིང་བྲོ་འདུག་ལབ་ན། སེམས་པ་དཔེ་སྐྱིད་པོ་ཆགས་ཡ། ལྷོད་ལྷོད་ཆགས་ཡ། ཞི་བདེ། སེམས་ལ་ཞི་བདེ་ལབ་ཡ་དེ་སླེབས་ཐུབ་འདུག་ཟླ་བ་འདི་ནང་ལ། ཨོ་ཁེ། འོ་དེ་འདྲ་འདྲ་བོ་འདི་ཁྱེད་རང་གི་བྷི་ལེ་སིང་སི་རེད་ར། ཨ་ནི་འདི་བྱས་ནས་ཁྱེད་རང་ཚོ་ལ་ཨེ་ནི་མལ་གའི་ཌེན་སི། ཨེ་ནི་མལ་གའི་ཌེན་སི་ག་རེ་ཁྱེར་སླེབས་འདུག་ར། ཨེ་ནི་མལ་གའི་ཌེན་སི་ཕོག་སི་སི་པི་རིཊ་སླེབས་འདུག་དོ། ཨོ་ཁེ། ཨ་ནི་ཨེ་ནི་མལ་གའི་ཌེན་སི་གཉིས་པ་ཟླ་བ་འདི་གི་གའི་ཌེན་སི་རེད་ད། ཨོ་ཁེ། ཀོ་ཡོ་ཊི་སི་པི་རིཊ་སླེབས་འདུག་ར། Trust in divine detours. ཨོ་ཁེ། ད་ཁྱེད་རང་གིས་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ན། Trust divine ལབ་ཡ་དེ་ལ་ར། Trust བྱེད་ལ་ཡིད་ཆེས་བྱེད་ལབ་ནས་སླེབས་འདུག་ར། Divine higher power ལབ་ཡ་ར། ད་སོ་སོ་ལས་མཐོ་བ་སྲུང་མ་ལྷ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལབ་ཡ་དེ་གའི་ཚང་མ་སོ་སོ་ཡི་སུ་ལ་བརྩི་གི་ཡོད་འོ་འདི་ལ་ཡིད་ཆེས་བཞག་ལབ་ཡ་དེ་སླེབས་འདུག་ར། ཨ་ནི། Think on your feet ཟེར། ཨོ་ཁེ། Fox spirit གི་ཅིག་ཁྱེར་སླེབས་འདུག་ར། འདི་ཏིས་བྱས་ངས་ཀློག་ར། Think on your feet ལབ་ས་ར། Miracle message ག་རེ་འདུག Be alert now. ཨོ་ཁེ། ཏིས་ཨེ་ལརཊ་དེ་ར། དེ་གི་ཀོན་ཕོར་མེ་ཤན་རེད་ཤག་ར། ཨེ་ལརཊ་དེ་དགོས་ཀྱི་ཞིག་འདུག་ར། Be alert now, for fox spirit has appeared and you are meant to move swiftly. Let this clever spirit draw out your creativity as you adjust to rapidly changing circumstances with the resilience, grace, and astuteness. The fox spirit helps you to think on your feet, using your best judgment and wits to help you slip into more advantageous situations. Now is not a time to hesitate, but a time for swift action of the mind, a time to think outside the box and notice the many ways in which you might make a move, aware of your surroundings and always clear on what you deserve and wish to co-create. Trust that your cleverness, guided by fox spirit, will serve you well. Okay, ད་དེ། སྤྱིར་བཏང་ནས་ཕོགས་དེ་ཚོ་དཔེ་སྤྱང་པོ་ཝི་ཊི་ཡོད་ར། ཁྱེད་རང་གིས་ཏིས་རིག་པ་བཏང་དགོས་ཡ་སྐད་ཆ་ཡོད་དོ། ག་རེ་བྱེད་ག་འགྲོ་ནས་སོ་སོ་གི་ཝོར་ཐ་ག་གམ་ཟིན་པ་ཧ་གོ་བ་བྱས། དེ་ལ་དཔག་པའི་ང་ལ་ད་གམ་སྒོ་ལ་ཡ་ཆོག་ད་ཕོར་ཨེག་ཛམ་པལ་ངེད་ཀྱིས་བཤད་ན་ར། ཇོབ་ཨིན་ཊར་བིའུ་ཅིག་ལ་འགྲོ་ར། ད་ཁྱེད་རང་ར་ཨ་ནི་ཁྱེད་རང་གི་སེ་ལ་རི་ཨེགས་པེག་ཊེ་ཤན་ག་གམ་རེད་ལབ་ནས་ཨེ་འདྲ་སྐད་ཆ་དྲིས་དོ། ཇོབ་ག་རེ་ཇོབ་ཨིན་ཊར་བིའུ་ལ་ཨེ་འདྲ་སྐད་ཆ་དྲིས་པ་ཡིན་ན། ཨ་ནི་སོ་སོ་ཡིས་ད་ངེད་ཀྱི་ལས་ཀ་ངེད་ཀྱི་སི་ཀིལ་དེ་ལ་བསམ་བློ་བཏང་ན་ཨ་ནི་ད་ང་ལ་50000་རག་ཡོད་རེད། 80000་རག་ཡོད་རེད་འགྲོ། སོ་སོ་བ་ཅིག་ད་གདམ་ཡོད་རེད་ད་ར། ཡིན་ནའི་ཨིན་ཊར་བིའུ་སྤྲད་ས་ལ་སོ་སོ་ཡིས་ད་ག་ལབ་ཡ་ཆོག་ང་20་ཡོད་ནའི་འགྲིག་འདུག 15་ཡོད་ནའི་འགྲིག་འདུག་ལབ་ཡ་ཆོག་འོ་དེ་འདྲའི་སོ་སོ་གི་ཝོར་ཐ་མར་བཅག་བཞག་གི་ད་ཞེད་ནི་དང་ཏིས་ནར་ཝས་འགྲོ་ཆགས་ནས། ད་འོ་འདི་ལ་སོ་སོ་གི་ཝོར་ཐ་དངོས་གནས་བྱས་ན་འདི་ལས་ཀ་འདི་གི་ཆེད་དུ་ཁྱེད་རང་ལ་50000་ནས་80་བར་ལ་རག་ཡ་ཆན་སི་ཡོད་རེད། ད་ཡིན་ནའི་ཁྱེད་རང་གི་20000་འགྲོ་ལབ་ནས་མར་བཅག་བཞག་ར། འོ་དེ་འདྲ་འགྲོ་ར། སོ་སོ་ཏིས་ཅིག་སོ་སོ་གི་ཝོར་ཐ་དེ་ཧ་གོ་བ་བྱས་ནས་སོ་སོ་ཡར་སྤར་ལབ་ཡ་ཆོག་སོ་སོ་ཨ་ནི་རིག་པ་ཡ་ཏིས་དང་ཝི་ཊི་ཏིས་ཀླེ་ཝར་དེ་ཨེ་ལར་དེ་ཅིག་སྤྱིར་བཏང་ནས་དེ་ཁྱེད་རང་གི་ཀ་རི་ཡར་ལ་ད་ཏིས་ཅིག་འདི་སླེབས་ཀྱི་འདུག་མེ་ནི་ཕུ་ལེ་ཊི་བྱེད་ཡ་འགྲོ་ཅིག་སླེབས་ཀྱི་འདུག་ར། ཀ་རི་ཡར་སྒང་ལ་ལས་ཀ་སྒང་ལ། དེ་ཡིན་དུས་ནི་དེ་ཁྱེད་རང་ཡིན་ནའི་སྤྱང་པོ་དེ་ཨེ་ལར་དེ་ཨ་ནི་ཁྱེད་རང་གི་ཝི་ཊི་ར་དཔེ་སྤྱང་པོ་དེ་དགོས་ཀྱི་ཞིག་ད་དེ། ཏག་ཏག་ཁྱེད་རང་ལ་གའི་ཌེན་སི་དེ་ད་དེ་ཡོད་ཐིམ་པོ་ལས་ས་དེ་ད་ག་རང་ལིག་རེད་ལིག་འདི་གཉིས་ཡོད་ཐིམ་པོ་ར་ཡག་པོ་དཔེ་འདུག་ར། ཧང་སང་ཡ་ལིག་འདུག Bottom of the deck ད་ལ་ཝར་སི་ཀཱཌ་ལིག་འདུག་ར། ཨ་ནི་འདི་ཡིན་དུས་ཁྱེད་རང་ཚོ་ལ་ར་ལབ་ལའིཕ་རི་ལེ་ཤན་ཤིབ་དཔེ་ཡག་པོ་འགྲོ། སོ་སོ་གི་སོལ་མེཊ་མཉམ་དུ་སོ་སོ་ཡོད་ད་ཅིག་ཡོད་ར། ད་སོ་སེ་ངོ་མ་ལས་དང་བསོད་ནམས་མཉམ་དུ་ཡོད་ཡོད་ཀྱི་མི་སོ་སོ་ཐུག་ཡ། སིང་གལ་ཡིན་པ་ཡིན་ན་མིང་གལ་ཆགས་ཡ། མིང་གལ་ཡིན་པ་ཡིན་ན་ད་ལྟ་བར་དུ་ཏིས་ཅིག་འཁྲུག་འཛིང་རྙོག་དྲ་འགྲོ་ག་རེ་ལས་ཡོད་ཡ་ནས་ད་ག་ལེ་ག་ལེ་ཞི་འཇམ་ར། ཕར་ཚུར་རེ་སི་པེག་མིའུ་ཅུ་ཨལ་རེ་སི་པེག་ཨན་ཌར་སི་ཊེན་ཌིང་སླེབས་ཐུབ་ཡ། ཕར་ཚུར་ར་བརྩེ་བ་ཤུགས་ཆེན་པོ་སླེབས་ཐུབ་ཡ། ཨ་ནི་དེ་ཡིས་ག་རེ་སྟོན་གྱི་ཡོད་ལབ་ན་ཁྱེད་རང་གིས་ད་ལྟ་བར་དུ་དུས་ཚོད་ཞེ་དྲག་ད་སོ་སོ་ཡི་སྙིང་ཉེ་ས་དགའ་ས་ཕྱོགས་ལ་དུས་ཚོད་ཞེ་དྲག་བཏང་ཐུབ་ཀྱི་མེད་པ་ཡིན་ན། ཨ་ནི་ཁྱེད་རང་གིས་ལས་ཀ་ལ་དུས་ཚོད་ཤུགས་ཆེན་པོ་བཏང་དེ་ལ་དུས་ཚོད་བཏང་ཐུབ་ཀྱི་མེད་པ་དང་དེ་འདྲ་ཡིན་པ་ཡིན་ན་ད་ཁྱེད་རང་གིས་དུས་ཚོད་ཊའིམ་ཊེ་བལ་བཟོས་ནས་དུས་ཚོད་ཡག་པོ་བཏང་ཐུབ་ཡ་ར། ད་ངས་ད་གམ་དུས་ཚོད་དེ་ཁྱེད་རང་གི་ཆེད་དུ་ཡིན་ད་ལབ་ཡ་ཅག་སོ་སོ་སྙིང་ཉེ་བོ་ཡོད་ས་ཅིག་ལ། ད་ང་ནམ་རྒྱུན་དུས་ཚོད་བཏང་ཐུབ་ཀྱི་མི་འདུག་སྟེ་ད་ང་ཁྱོད་རང་ལ་ཡི་དུས་ཚོད་བཏང་གི་ཡིན། ད་འདི་ནས་ད་གམ་བར་དུ་ང་རང་ཉིད་ཀྱི་ཆེད་དུ་དུས་ཚོད་རེད་ད་ལབ་ཡ་འགྲོ། ད་འདི་ཁྱེད་རང་གི་སུ་ལ་ཡིན་ནའི་ཡིན་སྲིད་ཀྱི་རེད། སོ་སོ་གི་སྙིང་ཉེ་ཤོས་ད་ཡོད་ར། ཁྱེད་རང་གི་སུ་ལ་བརྩི་གི། སོ་སོ་གི་སྤུ་གུ་སྙིང་ཉེ་ཤོས། སོ་སོ་ཁྱོ་ག་སྙིང་ཉེ་ཤོས། སོ་སོ་སྐྱེ་དམན་སྙིང་ཉེ་ཤོས། ཁྱེད་རང་གི་སྙིང་ཉེ་ཤོས་སོ་སོ་གི་ཕ་མ་ར། ད་སུ་ཡིན་ནའི་ཡིན་སྲིད་ཀྱི་ར། ད་དེ་གས་ལ་དུས་ཚོད་བཏོན་ཡ། ཨོ་ཀེ། ད་ཕ་མ་ལ་ཡིན་ན་ད་ང་ནམ་རྒྱུན་ཡིན་ན་ལས་ཀ་བྱེད་ད་སློབ་སྦྱོང་བྱེད་ང་དུས་ཚོད་ཁོམ་གྱི་མི་འདུག་ད་གཟའ་སྤེན་པ་ཉི་མ་ལ་ང་ཕ་མ་ཁྱེད་རང་ཚོ་མཉམ་དུས་ཚོད་སྐྱེལ་གྱི་ཡིན། ད་ཨ་ནི་ཁྱེད་རང་ཚོ་ལ་སརབ་བྱེད་ཀྱི་རོགས་པ་བྱེད་ཀྱི་ལས་བྱེད་ཡ། སོ་སོ་སྤུ་གུ་ལ་ཡིན་ནའི་ད་ག་ནང་ད་ཁྱེད་རང་གི་སྙིང་ཉེ་ཤོས་སུ་ཡིན་པ་ཡིན་ནའི་འོ་འདི་གི་ཆེད་དུ་དུས་ཚོད་དཔེ་ཡག་པོ་བཏོན་ཐུབ་ཡ། ཨོ་ཀེ། ཨ་ནི་བརྩེ་བ་འཕེལ་ཡ་ར། འོ་དེ་ནི་དཔེ་པོ་སི་ཊི་བི་ཊི་ཀཱཌ་སླེབས་ཀྱི་འདུག་ར། རི་ལེ་ཤན་ཤིབ་ནང་ལ་ཧང་སང་ཡ་ཡག་པོ་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་རི་ཌིང་འདི་ད་གམ་ཟིན། ཨ་ནི་དེ་རིང་ངས་ཞུ་ཡས་འདི་ག་རེ་འདུག་ཞུ་བ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ང་ཚོ་ཨེ་ནར་ཇི་ཨེགས་ཆེན་ཇི་ཨེ་ནར་ཇི་ཕློ་ལབ་ཡས་འདི་ཝེ་རི་ཨིམ་པོར་ཊེན་ཊི་རེད་ར། ཨ་ནི་འོ་འདི་ཡིན་དུས་ང་ནམ་རྒྱུན་ནས་ལའིཀ་ཨེན་སབ་སི་ཀ་རའིབ་ལབ་ནས་ཁྱེད་རང་ཚོ་ལ་ཞུ་བསྡད་ཀྱི་ཡོད། འོ་འདི་ཡང་འགྲེལ་བཤད་མ་རྒྱག་ད་ག་ཞུ་བསྡད་ར། འོ་འདི་ད་དེ་རིང་ང་དེ་ཅིག་འགྲེལ་བཤད་རྒྱག་གི་འགྲོ་སོང་ར། ངེད་ཀྱི་ཨེ་ནར་ཇི་པུཊ་བྱས་རེད། པོ་སི་ཊི་བི་ཊི་ཨེ་ནར་ཇི་བླུགས། ཨ་ནི་རི་ཌིང་བྱས་རེད། ཁྱེད་རང་གི་ཆེད་དུ་ཁྱེད་རང་གི་ཚུར་ཡིན་ནའི་ང་ལ་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་དང་ག་རེ་བྱས་པ་ཡིན་ནའི་ར། ཨ་ནི་ང་ཚོ་གི་ཨེ་ནར་ཇི་ཕར་ཚུར་ཨེགས་ཆེན་ཇི་ཆགས་ཀྱི་རེད། ཨེ་ནར་ཇི་ཨེགས་ཆེན་ཇི་ཨེ་ནར་ཇི་ཕློ་དེ་སླེབས་ཐུབ་ཀྱི་རེད། དེ་ཡིན་དུས་ག་ཚོད་ཀྱི་ཨེ་ནར་ཇི་ཕློ་ཤུགས་ཆེ་སླེབས་ཐུབ་པ་ཡིན་ནའི་ད་གམ་ཁྱེད་རང་ལ་རི་ཌིང་དེ་གཙང་བ་བླེ་སིང་སི་དེ་ཚོ་ཡག་ག་རག་ཐུབ་ཀྱི་རེད། གའི་ཌེན་སི་ཡག་ག་རག་ཐུབ་ཀྱི་རེད། གཙང་བ་རག་ཐུབ་ཀྱི་རེད། པོ་སི་ཊིབ་ཤུགས་ཆེ་སླེབས་ཐུབ་ཀྱི་རེད། འོ་དེ་ཡིན་དུས་ནི། Energy flow, energy exchange very important, okay? འོ་འདི་གཅིག་པུ་ཞུ་གི་འགྲོ་སོང་། ཨ་ནི་དེ་ཨ་ནི་ཁྱེད་རང་གི་ཆེད་དུ་རི་ཌིང་ད་གམ་ཟིན། ཨ་ནི་ག་ལབ་རེད། མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། སྦྲུལ་ལོ་རྟགས་ཚོ། ཁྱེད་རང་གི་ལོ་རྟགས་སྦྲུལ་ཡིན་པ་ནི་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་རེད་ལབ་དེ་ཞུ་ཡ། ཁྱེད་རང་གི་ཆེད་དུ་ཟླ་བ་འདིའི་རི་ཌིང་ར། ཟླ་བ་འདི་ཨོག་ཊོ་བར་ཟླ་བ་མན་ཐི་ལི་རི་ཌིང་ར། འདི་འདི་ཁྱེད་རང་གི་ཆེད་དུ་དཔེ་ཌི་ཊེལ་གང་ལ་ཡོད་ལབ་ནས་ཞུ་ཡ། ཨོ་ཁེ། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ཅེག་བྱེད་ཀྱི་ར། Okay, this is your current energy ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ག་འདྲ་འདུག་བྱེད་དུ་ར། ཁྱེད་རང་ལ་ཨབ་ཀ་མིང་ཨེ་ནར་ཇི་ག་རེ་སླེབས་འདུག་ར། ཟླ་བ་འདི་ལ་ཁྱེད་རང་ལ་ཨེ་ནར་ཇི་པོ་སི་ཊིབ་འདི་ག་རེ་སླེབས་འདུག་འོ་འདི་ཨེ་ནར་ཇི་ག་རེ་སླེབས་འདུག་ར་ཁྱེད་རང་གི་ཕྱོགས་ལ། ཨ་ནི་ཁྱེད་རང་གི་ཆེད་དུ། ཁྱེད་རང་གི་ཆེད་དུ་ཧེལ་ཐི་ར། ཁྱེད་རང་གི་ཆེད་དུ་ཧེལ་ཐི་རེད། ཨ་ནི་དེ་བྱས་ནས་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་ནང་ལ་ག་རེ་སླེབས་འདུག་ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ག་ལབ་རེད། ཀ་རི་ཡར་ར། ཁྱེད་རང་གི་ཀ་རི་ཡར་ག་འདྲའི་འགྲོ་ཞིག་འགྲོ་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་ཟླ་བ་འདི་ལ་མེན་ཐིམ་ག་རེ་འདུག་ར། ཟླ་བ་འདི་གི་ཁྱེད་རང་ལ་ག་རེ་མེན་དེ་གི་ག་རེ་ག་རེ་བྱུང་ཡ་རེད་འདུག་འོ་འདི་ཡིན་ལ་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་བླེ་སིང་སི་ར། ཁྱེད་རང་གི་ཆེད་དུ་བླེ་སིང་སི་ག་རེ་སླེབས་འདུག་བླེ་སིང་སི་གཅིག་བྱས། བླེ་སིང་སི་གཉིས་བྱས། ཨོ་ཁེ། ད་དམ་ཟིན་ར། བོ་ཊམ་ཨོཕ་ད་ཌེག་ག་རེ་སླེབས་འདུག་ཨོ་ཁེ། སྙིང་རྗེ་མོ་འདུག Bottom of the deck དཔེ་སྙིང་རྗེ་མོ། ཁྱེད་རང་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་ར། དཔེ་ཀེར་ཕི་རི་ཧེ་པི་ནེ་སི་ཅིག་ཡོད་ར། ད་ཞེ་དྲག་གང་ཐུབ་ཐུབ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་དེ་ངས་འདི་རེད་ཤག་ལབ་ནས་ཞུ། ཨོ་ཁེ། ཁྱེད་རང་གི་ཨེ་ནར་ཇི་སྙིང་རྗེ་མོ་ཞིག་སླེབས། ཨ་ནི་ཁྱེད་རང་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི་ག་རེ་སླེབས་འདུག་ར། ཨེ་ནི་མལ་གའི་ཌེན་སི་གཅིག་བྱས། ཨེ་ནི་མལ་གའི་ཌེན་སི་གཉིས་བྱས་ར། ཨོ་ཁེ། ད་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། ཀ་རེན་ཊི་ཨེ་ནར་ཇི་ལ་ཡང་དེ་གཅིག་པ། དྲུག་དང་གཅིག་པ། ཀ་རེན་ཊི་ཨེ་ནར་ཇི་ལ་རི་ལེ་ཤན་ཤིབ་ལ་ར་ཁྱེད་རང་གི་ཨ་ལས་འབྲུག་ལོ་རྟགས་ཀྱི་དང་འདི་ལ་ཡ་མི་འདུག་ཁྱེད་རང་གི་རི་ལེ་ཤན་ཤིབ་སྤྱིར་བཏང་ནས་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་ཏིས་སྐྱིད་པོ་མི་སྐྱོ་འདྲ་བོ་དང་གཅིག་ཤོར་སོང་གོ་སྐབས་ཤོར་སོང་བསམ་ཡ་འདྲ་བོ་དང་འཆམ་པོ་ཆགས་ནས་ཐག་རིང་པོ་ཆགས་སོང་བསམ་ཡ་འདྲ་བོ་དང་འཆམ་པོ་དེ་ཏག་ཏག་ཡིན་བསམ་ཡ་དེ་འདྲ་ཏིས་གཅིག་འགྲོ་བསྡད་ཡོད་འདྲ་བོ་འདུག་གཅིག་བྱས་ན་འདི་ཡང་སོ་སོ་ཕ་མ་སྤུན་མཆེད་མཉམ་དུ་ཡིན་སྲིད་ཀྱི་རེད་ར། ཨ་ནི་འགྱོད་པ་ཡ་འདྲ་ཏིས་ཡོད་ར། ད་ཡག་པོ་མི་འདུག་བསམ་ཡ་འདྲ་བོ་འདུག་པོ་ཟི་ཊི་བི་ཊི་ཞེ་དྲག་མ་མཐོང་ཡ་ནེ་གེ་ཊིབ་ཤུགས་ཆེན་པོ་མཐོང་ཡ་འདྲ་བོ་དེ་འདྲ་ཞིག་སྟོན་གྱི་འདུག་ར་རི་ལེ་ཤན་ཤིབ་ནང་ལ། ཨ་ནི་ད་ཡིན་ནའི་ཁྱེད་རང་གི་སྤྱིར་བཏང་ནས་བསམ་བློ་བཏང་བ་ཡིན་ན་རི་ལེ་ཤན་ཤིབ་སྒང་ལ་ད་དཔེ་ནེ་གེ་ཊིབ་ཨེ་འདྲ་ཞེ་དྲག་བསམ་བློ་བཏང་དགོས་ཡ་ད་གང་མཐོང་མི་འདུག་ག་ཅི་ལ་ཁྱེད་རང་གི་རི་ལེ་ཤན་ཤིབ་དེ་ཚོ་ཁོར་ཡུག་དེ་ཚོ་ར་དཔེ་པོ་ཟི་ཊིབ་འདུག་ཨོ་ཁེ། འོ་དེ་འདྲ་འགྲོ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ལ་འགོ་ནས་ར་རི་ལེ་ཤན་ཤིབ་ཀྱི་གོ་སྐབས་ཅིག་སླེབས་པ་དེ་ཀ་རེན་ཊི་ཨེ་ནར་ཇི་ཁྱེད་རང་ལ་འགོ་ནས་མི་གཅིག་མཉམ་འཆམ་པོ་ཆགས་ཡ་མི་གཅིག་མཉམ་དུ་རི་ལེ་ཤན་ཤིབ་ཡག་པོ་བཟོ་ཡ་ཡང་ན་འདི་མི་འདི་མི་གསར་པ་ཡིན་སྲིད་ཀྱི་རེད། ཡང་ན་འདི་མི་འདི་ཁྱེད་རང་གི་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་པོ་གྲོགས་མོ་ད་སོ་སོ་གི་རི་ལེ་ཤན་ཤིབ་ནང་ལ་ཡོད་དེ་གྱོད་ཅིག་ཡོད་ར། དེ་གའི་མཉམ་དུ་འགོ་ནས་གོ་སྐབས་གསར་པ་ཡག་པོ་བཟོ་ཡ་གི་གོ་སྐབས་གསར་པ་རི་ལེ་ཤན་ཤིབ་ཡག་པོ་བཟོ་ཐུབ་པའི་གོ་སྐབས་གསར་པ་དེ་འདྲ་ཡིན་སྲིད་ཀྱི་རེད། ཨོ་ཁེ། གང་ལྟར་ཁྱེད་རང་དེ་ཅིག་རི་ལེ་ཤན་ཤིབ་ཐོག་ལ་དེ་ཅིག་ཁྱེད་རང་གི་ཨི་མོ་ཤོ་ནལ་ཌའུན་འདུག་ཨོ་ཁེ། ཌའུན། འོ་དེ་འདྲ་སྟོན་གྱི་འདུག་ར། And upcoming energy is ར། ཁྱེད་རང་ལ་ཨེ་ནར་ཇི་ག་རེ་སླེབས་འདུག་ལབ་ན། ཨོ་ཁེ། ད་ཁྱེད་རང་གི་ཨབ་ཀ་མིང་ཨེ་ནར་ཇི་དཔེ་སྙིང་རྗེ་མོ་འདུག་ཁྱེད་རང་ག་རེ་སླེབས་འདུག་ལབ་ན་ཀ་རི་ཡར་སྒང་ལ་ཁྱེད་རང་གི་དཔེ་དོ་སྣང་ཤུགས་ཆེན་པོ་འཁྱེར་ཐུབ་ཡ། ཀ་རི་ཡར་ཡར་རྒྱས་བཏང་ཡ་སྒང་ལ་ཁྱེད་རང་གི་དཔེ་རེ་སི་པོན་སི་བལ་ཤུགས་ཆེན་པོ་ལེན་ཐུབ་ཡ། ག་ཅི་ལབ་ན་དེ་ཁྱེད་རང་ན་ད་ལྟ་དེ་ཅིག་ཁྱེད་རང་ག་འདྲ་འདུག་ལབ་ན། མང་ཆེ་ཅིག་བྱེད་འདུག་ར། དེ་ཨེ་ནར་ཇི་དཔེ་པོ་ཟི་ཊི་བི་ཊི་ཀེར་ལེ་སི་ཀེར་ཕི་རི་ཀེར་ལེ་སི་མ་ད་ཀེར་ཕི་རི་འདུག་ད་ར། ཅིག་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་དེ་ངས་འགྲོ་ཞིག་འདུག་ར། དེ་ཡིན་དུས་ནི་ཁྱེད་རང་ལ་ད་ལྟ་ཨེ་ནར་ཇི་ག་རེ་སླེབས་འདུག་ལབ་ན་རི་ལེ་ཤན་ག་རེ་ཟ་ཀ་རི་ཡར་ཡར་རྒྱས་བཏང་ཡ་གི་ཨེ་ནར་ཇི་ཤུགས་ཆེན་པོ་སླེབས་འདུག་སློབ་ཕྲུག་ཡིན་ན་སློབ་སྦྱོང་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཐུབ་ཡ་ར། འོ་དེ་འདྲ་གི་ཨེ་ནར་ཇི་སླེབས་འདུག་ལས་ཀ་བྱེད་མཁན་ན་ལས་ཀ་སྒང་ལ་ཤུགས་ཆེན་པོ་སོ་སོ་ལས་ཀ་དེ་ཡར་རྒྱས་ག་འདྲས་བཏང་དགོས་ཡིན། འགན་ག་འདྲས་འཁྱེར་དགོས་ཡིན། རེ་སི་པོན་སི་བལ་ཆེ་འཁྱེར་ནས་སོ་སོ་ཡར་རྒྱས་ག་འདྲས་བཏང་དགོས་ཡིན། སོ་སོ་ལེ་ཝེལ་ཧའི་ལེ་ཝེལ་སྒང་ལ་ག་འདྲས་བཟོ་གི་ཡིན། འོ་དེ་ར། པི་ལ་ནིང་འོ་དེ་འདྲ་འགྲིག་ཨ་ནི་ཡང་བི་ཛི་ནེ་སི་ན་བི་ཛི་ནེ་སི་ཆེ་ཡ་བཟོ་ཡ་འགྲོ་དང་ད་སོ་སོ་ད་ལྟ་ཀ་རེན་ཊི་ལི་ག་རེ་བྱེད་ཀྱི་ཡོད། ཀ་རི་ཡར་ཕྱོགས་ལ་སོ་སོ་ཡི་ག་རེ་བྱེད་ཀྱི་ཡོད། འོ་དེ་ཆེ་ཡ་བཟོ་ཡ་ར། འོ་དེ་ཡག་ག་ག་འདྲ་བཟོ་དགོས་འདུག་ཨའི་ཌི་ཡ་ཤུགས་ཆེན་པོ་བཏང་ཐུབ་ཡ། འོ་དེ་སྒང་ལ་བེ་ལེན་སི་ཤུགས་ཆེན་པོ་འཁྱེར་སླེབས་ཐུབ་ཡ་ཀ་རི་ཡར་སྒང་ལ། ཨོ་ཁེ། ཁྱེད་རང་གི་ཀ་རི་ཡར་སྒང་ལ་ལས་ཀ་གཅིག་བྱེད་ད་དེ་ལས་ད་ལས་ཀ་དེ་དེ་ཆེ་རུ་བཟོ་གི་གཉིས་བཟོ་གི་ད་ལས་ཀ་ཕྱོགས་ལས་ཀ་གཉིས་བྱེད་ཀྱི་འགྲོ་བསམ་གྱི་ཡོད་ན་དེ་གའི་ཚང་མ་བེ་ལེན་སི་སྒང་ལ་ར། དེ་ལ་ང་ད་གམ་སུ་དུས་ཚོད་བཏང་གི་དེ་ཕྱོགས་ལ་ང་ད་གམ་སུ་དུས་ཚོད་བཏང་གི་ལས་ཆོག་འོ་ནི་ནི་བེ་ལེན་སི་འཁྱེར་སླེབས་ཐུབ་འདུག་ལབ་ཞུ་ཡ། ཨོ་ཁེ། ཧེལ་ཐི། ཧེལ་ཐི་སྒང་ལ། ད་ལྟ་བར་དུ་ད་ཁྱེད་རང་ལ་གའི་པོ་རོབ་ལེམ་ཡོད་འགྲོ་གའི་ཞེ་དྲག་མཐོང་གི་མི་འདུག་ཡིན་ནའི་ཁྱེད་རང་གི་ཧེལ་ཐི་སྒང་ལ་ཏིས་ཅིག་ད་ལྟ་བར་དུ་ཞེ་དྲག་དོ་སྣང་བྱེད་ཀྱི་མེད་པ་ཡིན་ན་ཟླ་བ་འདི་ལ་ཁྱེད་རང་གི་ཧེལ་ཐི་སྒང་ལ་དོ་སྣང་བྱེད་ཀྱི་འདུག་ཨོ་ཁེ། ད་ལྟ་བར་དུ་ཁྱེད་རང་ལ་ར་ཧེལ་ཐི་སྒང་ལ་ར་ཁྱེད་རང་གི་ད་ང་བསམ་བློ་མང་པོ་འཁོར་ཡ་ཆོག་ཧེལ་ཐི་སྒང་ལ་ད་ང་དཔེ་ཧེལ་ཐི་དེ་ངས་འགྲོ་གི་འདུག་མི་གཞན་པ་ཨེ་འདྲ་གཟུགས་པོ་ཡག་པོ་འདྲ་ཧེལ་ཐི་ཨེ་འདྲ་མཐོང་གི་ར། ད་ཨ་ནི་ཁྱེད་རང་ཡིན་ནའི་ད་ང་དངོས་གནས་གཟུགས་པོ་དཔེ་ཡག་པོ་བཟོ་གི་དཔེ་ཧེལ་ཐི་དེ་གི་ཨེག་ཊི་བི་ཊི་ལེན་གི་ལས་ཀ་ཅིག་ག་རེ་ཨེག་ཊིབ་བསྡད་ཀྱི་ལས་འགྲོ་དང་ཌའེ་ཊི་ཡག་པོ་ལེན་གྱི་འགྲོ་དང་བསམ་བློ་དང་དཔེ་མང་པོ་འཁོར་བ་བྱས་ནས་ཨེག་ཤན་ལེན་ཐུབ་ཀྱི་མེད་པ་བྱས་ནས་ང་ཡག་པོ་བཟོ་གི་ཡག་པོ་བཟོ་གི་ཡག་པོ་བཟོ་གི་ལབ་བསྡད་ཆོག་འོ་དེ་འདྲའི་འགྲོ་མང་པོ་བྱུང་གི་ཡོད་འགྲོ་འདུག་ཁྱེད་རང་ལ་ར། གལ་སྲིད་དེ་འདྲའི་བྱུང་གི་ཡོད་ན་ཟླ་བ་འདི་ནས་མ་ཁྱེད་རང་གི་ཊེ་ཀིང་ཨེག་ཤན་ཨེག་ཤན་ལེན་ཐུབ་ཀྱི་ར། ཁྱེད་རང་གི་ཟླ་བ་འདི་ནས་མ་ཁྱེད་རང་གི་དེ་ཧེལ་ཐི་སྒང་ལ་སི་རི་ཡས་ལི་ཨེག་ཤན་ལེན་ཐུབ་ཀྱི་སྟོན་གྱི་འདུག་ད་ལྟ་བར་དུ་ལེན་ཐུབ་ཀྱི་མེད་པ་ཡིན་ན་ད་ཁྱེད་རང་ཚོ་ཁ་ཤས་ཅིག་གིས་ལེན་ཚར་ཡོད་ཀྱི་རེད། ད་ལྟ་ར་ཁ་ཤས་ཅིག་གིས་ལེན་ཚར་ཡོད་ཀྱི་རེད། ག་ཅི་ལབ་ན། འདི་ཟླ་བ་འདི་ར་ནིང་ར་ངས་ད་ལྟ་འདི་རི་ཌིང་བྱེད་དུས་ཁྱེད་རང་ཚོ་གི་ཨེ་ནར་ཇི་འདི་ད་ལྟ་འགྲོ་བསྡད་ཡོད་རེད། ད་ལྟ་ར་ངས་མན་ཐི་ལི་རི་ཌིང་ར་ད་ལྟ་འདི། ཁ་ཤས་ཅིག་གིས་ཡང་ཧེལ་ཐི་སྒང་ད་དངོས་གནས་སི་རི་ཡས་ནས་འགོ་བཙུགས་ཚར་ཡོད་ཀྱི་རེད། ཁ་ཤས་ཅིག་གིས་འགོ་བཙུགས་དགོས་བསམ་བསྡད་ཡོད་ར། ད་ཡིན་ནའི་འགོ་བཙུགས་རུ་ད་མགྱོགས་པོ་ཟླ་བ་འདི་ནང་ལ་འགོ་བཙུགས་ཡོད་རེད་ཤག་ཁྱེད་རང་ཚོ་ཧེལ་ཐི་སྒང་ལ་དེ་སི་རི་ཡས་ལེན་ཡ་བེ་ལེན་སི་ཌའེ་ཊི་དེ་ཚོ་ལེན་ཡ་ཨེག་ཊི་བི་ཊི་དེ་ཚོ་བྱེད་ཡ་ར། ཨ་ནི་སོ་སོ་དེ་ན་ཚ་དཀའ་ངལ་འགྲོ་འཁྲིད་རྒྱུ་བ་ནས་ཁྱེད་རང་ཚོ་ཡོད་ར་ག་ལབ་དགོས་རེད། འོ་འདི་སྒང་ལ་ཨེག་ཤན་ལེན་ཡ་ར་སྨན་བཅོས་རིམ་པ་བྱེད་ཡ། ད་ལྟ་བར་དུ་ད་སྐྱེས་མ་འགྲིག་འགྲོ་འགྲིག་འགྲོ་རེད་བསམ་བཞག་ཞིག་ཡོད་ན་ད་ཏིས་ཅིག་ཨེག་ཊི་བི་ཊི་སྨན་བཅོས་རིམ་པ་བྱེད་ཡ་འོ་དེ་འདྲ་ད་ཏིས་ཅིག་ཊེ་ཀིང་ཨེག་ཤན་སྒང་ལ་སླེབས་ཀྱི་འདུག་ད་ལྟ་བར་དུ་ཁྱེད་རང་ཚོ་བསམ་བློ་གཅིག་པོ་བཏང་ནས་བསྡད་བསྡད་ཡོད་པ་ཡིན་ན་ད་ཏིས་ཨེག་ཤན་སྒང་ལ་སླེབས་ཀྱི་འདུག་ཨོ་ཁེ། ཁྱེད་རང་ཚོ་ཡག་པོ་འདུག་ཟླ་བ་འདི་ལ། སོ་རི། ཨ་ནི་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་ཚོ་གི་དཔེ་ར་འགན་ཤུགས་ཆེན་པོ་འཁྱེར་ཡ་རེ་སི་པོན་སི་བལ་ཤུགས་ཆེན་པོ་འཁྱེར་ཡ་ར་སོ་སོ་རེ་སི་པོན་སི་བལ་ཤུགས་ཆེན་པོ་ལབ་ན་འཁྱེར་དགོས་ཡ་ཅིག་ཡོད་ར། སོ་སོ་འོ་འདི་ཏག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 ་འཁྱེར་ཡ་ལམ་སྟོན་ཡག་པོ་བྱེད་ཡ་སོ་སོའི་རི་ལེ་ཤན་ཤིབ་ཡག་པོ་ཡོད་བཟོ་ཡ་གི་ཆེད་དུ་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ཊེ་ཀིང་ཨེག་ཤན་བྱེད་ཡ་ར། ཨ་ནི་ཨི་མོ་ཤོ་ནལ་ཡིན་ནའི་དཔེ་བེ་ལེན་སི་སྒང་ལ་བཞག་ཡ་བརྩེ་བ་དཔེ་ཡག་པོ་བྱེད་ཐུབ་ཡ་སོ་སོ་གི་སྙིང་ཉེ་བོ་དགའ་བོ་ད་ཁྱོ་ག་སྐྱེ་དམན་བཟའ་ཚང་ད་པཱ་ལགས་ཨ་མ་ལགས་སྤུན་ཀྱག་སྤུ་གུ་བུ་བུ་མོ་ད་ཡོད་ར། ད་སོ་སོ་ཡི་སྤོ་ལགས་རྨོ་ལགས། ད་སུ་ཡོད་ནའི་ཚང་མ་ཡི་ཆེད་དུ་དཔེ་བརྩེ་བ་ཡག་པོ་བྱེད་ཐུབ་ཡ། དཔེ་བེ་ལེན་སི་སྒང་ལ་འཁྱེར་ཐུབ་ཡ། ཁོང་ཚོ་གི་ཆེད་དུ་ག་རེ་བྱེད་དགོས་འདུག་རྩིས་ཡག་པོ་རྒྱག་ཐུབ་ཡ། ཨི་མོ་ཤ་ནལ་ལི་ཁོང་ཚོ་གི་ཆེད་དུ་དཔེ་ཁྱོད་རང་གི་ལ་དུས་ཚོད་ཡག་པོ་བཏང་ཐུབ་ཡ། ཨི་མོ་ཤ་ནལ་ཁོང་ཚོ་ལ་དཔེ་ཨན་ཌར་སི་ཊེན་ཌིང་ལེ་ཝེལ་ཁྱོད་རང་གི་ཤུགས་ཆེན་པོ་ལེན་ཐུབ་ཡ། ཁོང་ཚོ་གི་ད་ཁོང་ཚོ་ལ་ནིཌ་སི་ག་རེ་འདུག་ཝན་ཊི་སི་ག་རེ་འདུག་ནིཌ་སི་ག་རེ་འདུག་ལབ་ཡ་ཁོང་ཚོ་ལ་དགོས་མཁོ་ག་རེ་འདུག་ག་རེ་བྱས་ན་ཁོང་ཚོ་ལ་ཕན་ཐོགས་ས་རེད། སོ་སོ་ཁོང་ཚོ་མིན་སི་ཁྱེད་རང་གི་ད་སྙིང་ཉེ་ཤོས་བརྩེ་བ་ཡོད་ཡོད་ཁྱེད་རང་གི་བརྩི་ས་ཡོད་ཡོད་ཅིག་ཡོད་ར། འོ་དེ་ག་ལ་ལབ་ཡོད་ར། ཨོ་ཁེ་ཡག་པོ་འདུག Emotionally དཔེ་ balance, authority, taking action འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་གི་ཁྱེད་རང་དཔེ་ཨེག་ཊིབ་བསྡད་ཤག་ད་ལྟ་ཕི་ཛི་ཀལ་ཧེལ་ཐི་སྒང་ལ་ཡིན་ནའི་ཨེག་ཤན་ལེན་གྱི་འདུག་ཟླ་བ་དེ་ནང་ལ། རི་ལེ་ཤན་ཤིབ་ནང་ལ་ཡིན་ནའི་ག་རེ་དགོས་མཁོ་འདུག་ར། You are taking action towards your relationship to make your relationship better. This can be your parents, children, this can be anyone, okay ར། ཨ་ནི་ you are taking action for your health as well for this month. If you think a lot to take action but you are unable to do that till now, then this is the month you are going to start for your health, okay? Health journey. ཨ་ནི་ཀ་རི་ཡར། ཨོ་ཁེ། ཀ་རི་ཡར་ལ་ད་ཁྱེད་རང་ལ་ཚང་མ་ཚང་བསྡད་ཤག་ད་རི་སོར་སེས་ག་རེ་དགོས་འདུག་ཚང་མ་ཚང་བསྡད་ཤག་ཁ་ཤས་ཅིག་གིས་ནི་ཀ་རི་ཡར་ལིཌ་ཡག་པོ་བྱེད་ཐུབ་ཀྱི་འདུག་ཁྱོད་རང་ལི་ཌར་ཤིབ་ར། ཁྱོད་རང་ལི་ཌར་བྱེད་ལིཌ་བྱེད། ཁྱོད་རང་ལི་ཌར་རེད་འདུག་ཨོ་ཁེ། ཟླ་བ་ནམ་རྒྱུན་ནས་ཁོ་རང་ལི་ཌར་ཡིན་སྲིད་ཀྱི་རེད། གལ་སྲིད་ཁྱེད་རང་ནམ་རྒྱུན་ནས་ལི་ཌར་མིན་པ་ཡིན་ནའི་ཟླ་བ་འདི་ལ་ཁྱེད་རང་ག་རེ་ལི་ཌར་རེད་འདུག་ར། ཁྱེད་རང་གིས་དཔེ་ཡག་པོ་ལིཌ་བྱེད་ཐུབ་ཀྱི་འདུག་ཀ་རི་ཡར་སྒང་ལ་ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད་ནའི་དཔེ་ལིཌ་ཡག་པོ་བྱེད་ཐུབ་ཡ། ཁྱོད་རང་ལ་རི་སོར་སེས་ཚང་མ་འདུག་ཁྱོད་རང་གིས་དཀའ་ལས་ག་རེ་བརྒྱབ་ནའི་འདི་ལ་འབྲས་བུ་འདུག་འབྲས་བུ་དཔེ་ཡག་པོ་ཐོན་གྱི་འདུག་ཁྱོད་རང་ག་རེ་བྱེད་ཀྱི་བསམ་ནས་བྱེད་མ་ཐུབ་པ་འདྲ་གང་ཡང་མི་འདུག་ཁྱོད་རང་ལ་ཚང་མ་ཡོད་ཀྱོག་དེ་ག་ལ་ཁྱོད་རང་སྐད་ཆ་དཔེ་ཡག་པོ་བཤད་ཐུབ་ངེས་ར། ཁྱོད་རང་གི་སྐད་ཆ་གི་ཁོ་རང་དཔེ་བི་ཛི་ནེ་སི་ཌིལ་དེ་ཚོ་ཨེ་འདྲ་ཡག་པོ་བྱེད་ཐུབ་ཡ་ཡུག་ཡུག་ར། བི་ཛི་ནེ་སི་ཌིལ་འདྲ་བོ་དང་སྐད་ཆ་གི་ངོས་ནས་ལས་ཀ་བྱེད་དགོས་ཀྱི་ཡོད་ར། ཊི་ཆིང་བྱེད་འདྲ་བོ་དང་ཡང་སི་པི་ཀར་འདྲ་བོ་དང་ཅིག་ག་རེ་སོ་སོ་ག་རེ་ཡིན་ར་སྐད་ཆ་གི་ཐོག་ནས་ཅིག་བྱེད་དགོས་ཀྱི་ཡོད་ར། ད་དཔེར་ན་པོ་ལི་ཊི་ཤན་འདྲ་བོ་པོ་ལི་ཊིག་སི་ནང་ལ་ཡིན་ན་སྐད་ཆ་གི་སྐོར་ཚང་མ་མི་གོ་དགོས་ར། ཁྱེད་རང་ལ་འོ་དེ་གའི་ཚང་མ་འདུག་ཨོ་ཁེ། ཟླ་བ་འདི་ལ་ཁྱེད་རང་ག་རེ་བྱེད་ག་འགྲོ་གི་ཡོད་ནི་ཁྱེད་རང་ལ་རི་སོར་སེས་ཚང་མ་ very positive card for your career ར། སློབ་ཕྲུག་ཡིན་པ་ཡིན་ནའི་ཁྱེད་རང་གིས་སྦྱང་མ་ཐུབ་པ་རྒྱལ་ཁུ་ཞིག་མི་འདུག་ག་རེ་སྦྱང་གི་བསམ་ནས་ཁྱེད་རང་ལ་བསླབ་མཁན་རག་འགྲོ་གི་འདུག་སྦྱང་ས་ས་ཆ་རག་འགྲོ་གི་འདུག་སི་ཀིལ་ཅིག་ཡར་རྒྱས་གཏང་དགོས་བསམ་ནས་རག་འགྲོ་གི་འདུག་ག་རེ་ཅིག་བྱེད་དགོས་བསམ་ནས་ཁྱེད་རང་གིས་ཀ་རི་ཡར་ཕྱོགས་ལ་ག་རེ་བསམ་པ་ཅིག་འགྲུབ་འགྲོ་ཡ་ཞིག་ར། འགྲུབ་འགྲོ་ཡ། ཁྱེད་རང་གིས་ཨེག་ཤན་ནི་ལེན་ཡ་ཡིན་ར། འོ་དེ་འདྲ་ཁྱེད་རང་གིས་ཅིག་ཨེག་ཤན་ཅིག་ལེན་ག་འགྲོ་བ་ཡིན་ན་ག་རེ་མ་འགྲུབ་པ་མི་འདུག་ག་རེ་བྱེད་ག་འགྲོ་ནའི་འགྲུབ་ཀྱི་འདུག་ཨོ་ཁེ། ཀ་རི་ཡར་ very nice. ཟླ་བ་འདི་ནང་ལ། ཁྱེད་རང་གི་ཆེད་དུ་ར། ཁོར་ཡུག་དེ་ཅིག་ཁྱེད་རང་གི་པོ་ཟི་ཊི་བི་ཊི་ཞེ་དྲག་མཐོང་གི་མི་འདུག་སྤྱིར་བཏང་ནས་ཁྱེད་རང་གི་ར། ཁྱེད་རང་གི་རི་ལེ་ཤན་ཤིབ་ལ་ཏིས་ནེ་གེ་ཊི་བི་ཊི་མཐོང་བསྡད་ཡོད་དུས་ཁྱེད་རང་གི་ཁོར་ཡུག་དེ་ཚོ་ཡིན་ནའི་ཏིས་ཅིག་ཁྱེད་རང་གི་ཏིས་ནེ་གེ་ཊིབ་ཕྱོགས་ལ་ཤུགས་ཆེ་དོ་སྣང་བྱེད་ཀྱི་མེད་འགྲོ་བསམ་བསམ་ཅིག་འདུག་ར། ཁྱེད་རང་གི་ར། ཁྱེད་རང་གི་དོ་སྣང་བྱེད་ཀྱི་ཡོད་ན་གི་ཡང་ན་ཁྱེད་རང་གི་ཁོར་ཡུག་ཁོ་རང་དངོས་གནས་ནེ་གེ་ཊི་བི་ཊི་ཁ་ཤས་ཡིན་ན་ཁོར་ཡུག་ཁོ་རང་དཔེ་སྡུག་ཅག་ཡོད་ར། ད་ར། ཁོར་ཡུག་ཁོ་རང་ཅིག་མ་འགྲིག་པ་སྡུག་ཅག་ཡོད་རེད། ཁ་ཤས་སོ་སོ་ཡི་ཀླད་པ་གི་དེ་མ་འགྲིག་པ་བཟོ་གི་རེད་ཁོར་ཡུག་ར། ང་ཚོ་ཀླད་པ་གི་མཚམས་མཚམས་མི་དེ་གི་པོ་ཟི་ཊི་བི་ཊི་ནེ་གེ་ཊིབ་གཉིས་ཀ་ཡོད་རེད། ཡིན་ནའི་ང་ཚོ་ནེ་གེ་ཊིབ་ཕྱོགས་ལ་ཤུགས་ཆེ་དོ་སྣང་བྱེད་ཡ་འགོ་བཙུགས་ན། ད་ཁོ་ལ་ད་འདི་ཡ་འགྲིག་མི་འདུག་འདི་ཡ་ཡག་པོ་མི་འདུག་འདི་ཡ་ཡག་པོ་མི་འདུག་འདི་ཡ་ཡག་པོ་མི་འདུག་བསམ་བསྡད་ཡ་ཅིག་འོ་དེ་འདྲ་ཀླད་པ་དེ་འདི་ཕྱོགས་ལ་ཁྲིད་པ་ཡིན་ན་ཨ་ནི་མི་སུ་མཐོང་ནའི་འོ་དེ་ག་ཅིག་སྐྱོན་ག་རེ་འདུག་སྒྲུང་བསྡད་ཡ་ཅིག་སྐྱོན་མཐོང་བསྡད་ཅིག་སྐྱོན་སྒྲུང་བསྡད་ན་སྐྱོན་རང་མཐོང་གི་རེད་བ། འོ་དེ་འདྲ་ཡོན་ཏན་སྒྲུང་བསྡད་པ་ཡིན་ན་ཡོན་ཏན་རང་མཐོང་གི་རེད་ལབ་ཅིག་ཡང་། མི་དེའི་ཡོན་ཏན་ག་རེ་འདུག་ལབ་ཅིག་མི་དེ་ལ་ཡག་ག་ག་རེ་འདུག་ལབ་ནས་ཅིག་འགོ་བཙུགས་ནས་ཅིག་ཚེ་ད་ར་ཞོགས་པ་ལངས་པ་དང་ད་དེ་རིང་ང་མི་དེ་ཚོ་བ་ཅིག་ཡག་ག་ག་རེ་འདུག་ཅིག་པོ་སྒྲུང་གི་ཡིན་ལབ་ཅིག་འོ་དེ་འདྲ་སོ་སོ་ཀླད་པ་ནང་ཅིག་འགྲིག་ད་ར་ཉིན་གང་མི་ག་ཅིག་ཡག་ག་ཕྱོགས་རྐྱང་རྐྱང་མཐོང་། ཨ་ནི་མ་གཅིག་མཐོང་གཉིས་མཐོང་གསུམ་མཐོང་། ཨ་ནི་མི་ག་ཅིག་ག་ཚོད་པོ་ཟི་ཊི་བི་ཊི་མཐོང་བ་ཡིན་ནའི་ད་གམ་སོ་སོ་ལ་པོ་ཟི་ཊིབ་ཨེ་ཕེག་ཊི་གི་ར། སོ་སོ་ཡིན་ནའི་པོ་ཟི་ཊིབ་ཆགས་ཡ་ཅིག་མི་ག་ཅིག་སྐྱོན་སྒྲུང་བསྡད་ནེ་གེ་ཊི་བི་ཊི་སྒྲུང་བསྡད་པ་ཡིན་ན་ཨ་ནི་སོ་སོ་ཡིན་ནའི་མཐའ་མ་དེ་ལ་ག་ཅིག་རེད་གཉིད་འགྲོ་གི་མ་རེད་ཚེ་ན། ག་ཅི་ནི་སོ་སོ་ནེ་གེ་ཊི་བི་ཊི་ཆགས་ནས་ར། ནེ་གེ་ཊིབ་ག་ཚོད་སྒྲུང་བ་ཡིན་ནའི་ད་གམ་སོ་སོ་ལ་ནེ་གེ་ཊིབ་ཤུགས་ཆེ་བྱུང་གི་རེད། ཕིལ་ཤུགས་ཆེ་བྱེད་ཀྱི་རེད། ཕིལ་ག་ཚོད་ཆེ་བ་ཡིན་ནའི་ད་གམ་སོ་སོ་སེམས་པ་མ་སྐྱིད་པ་ཡོད་རེད། གཉིད་སེམས་པ་སྐྱིད་པོ་མེད་ན་མཚན་ལ་གཉིད་ཡག་པོ་འགྲོ་གི་མ་རེད། འོ་དེ་འདྲ་ར་དེ་གི་པོ་རོབ་ལེམ་ར། དེ་ཡིན་དུས་སྐྱོན་མ་སྒྲུང་བ་བྱས་ཡོན་ཏན་སྒྲུང་ལབ་ཡ་ཅིག་དེ་གི་ར་མི་ལ་ཕན་ཐོགས་མ་རེད། ད་སོ་སོ་ལ་ཕན་ཐོགས་རེད་ལབ་ཡ་ཅིག་འོ་དེ་འདྲ་ཁྱེད་རང་གི་ཏིས་ཅིག་ད་ལྟ་བསམ་བློ་ནེ་གེ་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་འགྲོ་གི་ཡོད་འགྲོ་ཞིག་མཐོང་གི་འདུག་ར། ཨ་ནི་དེ་འདྲ་འགྲོ་གི་ཡོད་པ་ཡིན་ན་རེད། ད་ཡང་ཟླ་བ་འདི་ལ་ཁྱེད་རང་གིས་ཏིས་ཅིག་པོ་ཟི་ཊི་བི་ཊི་སྒང་ལ་སྒྲུང་ཡ། པོ་ཟི་ཊིབ་ལྟ་ཡ་མི་ག་ཅིག་ར་ཕྱོགས་ཡག་ག་ཡོན་ཏན་ག་རེ་འདུག་ལྟ་ཡ་ཅིག་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཟླ་བ་འདི་ལ་ཁྱེད་རང་ཚོ་དཔེ་མའིན་ཌི་གཙང་མ་གཙང་མ་ཆགས་ཀྱི་འདུག་ར། པོ་ཟི་ཊིབ་སྒང་ལ་ཤུགས་ཆེན་པོ་ཆགས། གཉིད་སྐྱིད་པོ་འགྲོ་ཡ། མའིན་ཌི་ག་ཚོད་སེམས་པ་སྐྱིད་པོ་ཡོད་ནའི་གཉིད་སྐྱིད་པོ་འགྲོ་ར། གཉིད་ལབ་ཡ་དེ་མི་ཚེ་ནང་གི་ཡིན་ནའི་མིན་ནའི་པར་ཊི་ཅིག་ཆགས་དུས་ནི་གཉིད་དེ་སྐྱིད་པོ་འགྲོ་ཐུབ་ན་ཨ་ནི་ལས་ཀ་ག་རེ་བྱེད་ག་འགྲོ་ནའི་ནེག་སི་ཊི་དེ་ལ་དེ་ཁྱེད་རང་གི་ཀ་རི་ཡར་དེ་འདྲ་ཡོད་ར། ད་འདི་ཀ་རི་ཡར་ཡག་པོ་ར་ནིང་བྱེད་ཐུབ་ཡའི་ཆེད་དུ་ག་ཅི་ཡོད་རེད། གཉིད་སྐྱིད་པོ་ཁུག་རེད། གཉིད་སྐྱིད་པོ་ཁུག་ཡའི་ཆེད་དུ་ག་ཅི་ཡོད་རེད། པོ་ཟི་ཊིབ་ཤུགས་ཆེན་པོ་བསམ་བློ་བཏང་། པོ་ཟི་ཊི་བི་ཊི་ཕྱོགས་ལ་ཤུགས་ཆེན་པོ་དོ་སྣང་བྱེད་དགོས་རེད་ར། སོ་སོ་གི་མི་ཚེ་ལ་ཡིན་ནའི་རེད། མི་གི་མི་ཚེ་ལ་ཡིན་ནའི་ག་བ་སུ་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་ནའི་པོ་ཟི་ཊིབ་ཕྱོགས་ལ་ཤུགས་ཆེ་ཡ་ལྟ་ཡ་འགོ་ཚུགས་ད་ར། འོ་དེ་འདྲ་ཨོ་ཁེ། ཨ་ནི་དེ་སྤྱིར་བཏང་ནས་འདུག་ཁྱེད་རང་ཚོ་བསམ་བློ་ད་ལྟ་ཏིས་ཅིག་ནེ་གེ་ཊི་བི་ཊི་ག་རེ་འཁོར་གྱི་ཡོད་ནས་ཁྱེད་རང་ཚོ་གིས་ད་པོ་ཟི་ཊིབ་ཕྱོགས་ལ་ཤུགས་ཆེན་པོ་ཌི་རའིབ་བྱེད་ཀྱི་འདུག་ད་ཟླ་བ་འདི་ནང་ལ་ཁྱེད་རང་ཚོ་དངོས་གནས་པོ་ཟི་ཊིབ་ཤུགས་ཆེན་པོ་ལྟ་ཡ་འགོ་ཚུགས་འདུག་ཡ། སོ་སོ་ཡི་བསམ་བློ་འཁོར་གྱི་ཡོད་པ་དང་པོ་ཟི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་འགྲོ་ཐུབ་ཡ་གི་ཁྱེད་རང་ཚོ་ར་འབད་བརྩོན་མེན་ཁྱེད་རང་ཚོ་མེན་ཐིམ་རེད། ད་ཟླ་བ་ག་ཅི་དེ་པོ་ཟི་ཊིབ་ཕྱོགས་ལ་རང་འགྲོ་ཡ་གི་འདུག་ད་ཁྱེད་རང་ཚོ་རི་ལེ་ཤན་ཤིབ་ལ་ཡིན་ནའི་པོ་ཟི་ཊིབ་ཕྱོགས་ག་རེ་འདུག་ལྟ་ཡ། སུ་མཉམ་ཐུག་པ་ནས་པོ་ཟི་ཊི་བི་ཊི་ག་རེ་འདུག་ཁོར་ཡུག་དེ་ལ་ནས་པོ་ཟི་ཊི་བི་ཊི་ག་རེ་འདུག་ལབ་ཆོག་འོ་དེ་འདྲ་པོ་ཟི་ཊིབ་མའིན་ཌི་ར། Positive mind leads to positive result ལབ་ཆོག་འོ་དེ། ཨ་ནི་དེ་ཁྱེད་རང་གི་The World card ལབ་ཀྱི་འདུག་ར། Completion card. ཨོ་ཁེ། ཨ་ནི་ཁྱེད་རང་གི་ག་རེ་ཡིན་ན་ཅིག་ད་ལྟ་དཔེ་ཅིག་མ་འགྲིག་པ་ཅིག་ད་དཔེ་པོ་ཟི་ཊིབ་རྐྱང་རྐྱང་ལྟ་ཡ་འགོ་ཚུགས་ན་ཨ་ནི་ད་ལྟ་བར་དུ་ནེ་གེ་ཊི་བི་ཊི་བྱུང་བསྡད་ཀྱི་ཡོད་ར། ཁྱེད་རང་ལ་དེ་འགྲིག་གི་མི་འདུག་དེ་ཡ་འགྲིག་གི་མི་འདུག་ངའི་མི་ཚེ་ནང་ལ་ཀ་རི་ལེ་ཤན་ཤིབ་ཡག་པོ་ཅིག་སླེབས་ཀྱི་མི་འདུག་ལབ་ཡ་འདྲ་བོ་དང་ཅིག་ཡོད་ར། ད་ཀ་རི་ཡར་ཡག་པོ་ཅིག་སླེབས་ཀྱི་མི་འདུག་ལབ་ཡ་འདྲ་བོ་དང་ཅིག་མ་འགྲིག་པ་ཅིག་གཟུགས་པོ་ནང་ལ་ན་ཚ་མང་པོ་སླེབས་ཀྱི་འདུག་ལབ་ཡ་འདྲ་བོ་དང་ཅིག་ཡོད་ར། བསམ་བློ་དེ་གི་ཏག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 ་འགྲུབ་ཀྱི་མི་འདུག་ལ་ག་རེ་ཡོད་ཨ་ཡིན་ནའི་དེ་གི་ཚང་མ་ལས་འདོན་ཐུབ་ཡ། འདོན་ཐུབ་ཡ་ལ་དང་པོ་སོ་སོ་མའིན་ཌི་པོ་ཟི་ཊི་བི་ཊི་བཟོ་ཡ། ཟླ་བ་འདི་ལ་ཁྱེད་རང་གི་དཔེ་མའིན་ཌི་པོ་ཟི་ཊིབ་སྒང་ལ་འཁྱེར་ཐུབ་ཀྱི་འདུག་ཁྱེད་རང་དཔེ་ཁྱེད་རང་གི་ཨི་ནར་སའིཌ་ལབ་ཀྱི་ར། ད་ཨེ་ནར་ཇི་ཁོ་རང་ཁྱེད་རང་གི་དཔེ་ཅེན་ཇི་བྱས་ནས་པོ་ཟི་ཊིབ་བཟོས་ཐུབ་པ་ཡིན་ན། ཚང་མ་ཡུ་ནི་ཝར་སི་གིས་ཁྱེད་རང་ལ་པོ་ཟི་ཊི་བི་ཊི་བཏང་ཡོང་གི་ར། དེ་ཡིན་དུས་ནི་ཁྱེད་རང་གི་ནེ་གེ་ཊིབ་ཚང་མ་མཚམས་བཞག་ཡ་གི་ཤེས་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡིན་ད་ར། ཆོས་ཕྱོགས་ལ་ར་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་དོ་སྣང་བྱེད་ཡ། པི་རེ་ཛེན་ཊི་ཊེན་སི་ལ་ཤུགས་ཆེན་པོ་བསྡད་ཐུབ་ཡ་ར། པི་རེ་ཛེན་ཊི་ལ་ཤུགས་ཆེན་པོ་བསྡད་ཐུབ་ཡ། ཨ་ནི་ག་ལབ་དགོས་རེད། མེ་ཌི་ཊེ་ཤན་བྱེད་ཡ་དང་ཨ་ནི་སོ་སོ་ཅིག་ཡོད་ར་ད། ཌིབ་བྷི་རི་ཐིང་བྱེད་ཡ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། ད་གཞན་པ་ག་རེ་ཡོད་རེད། སི་པི་རི་ཅུ་ཨལ་པཱཐ་སྒང་ལ་ཁྱེད་རང་ཚོ་ཡི་ཏིས་ཅིག་དོ་སྣང་ཤུགས་ཆེན་པོ་སླེབས་ཐུབ་ཡ་ཡི་སྟོན་གྱི་འདུག་ད་འདི་ཁ་ཤས་ཅིག་གི་ཆེད་དུ་ཡིན་གྱི་རེད་ད། ར་སི་པི་རི་ཅུ་ཨལ་པཱཐ་ལབ་དུས་ཏིས་ཅིག་དགུང་ལོ་ཏིས་ཡར་སླེབས་ཚར་བ་ན་ནི་སི་པི་རི་ཅུ་ཨལ་པཱཐ་ར། འོ་དེ་འདྲ་ལ་ཤུགས་ཆེན་པོ་དོ་སྣང་བྱེད་ལི་ར། འོ་དེ་གི་སྟོན་གྱི་འདུག་ཨོ་ཁེ། དཔེ་ཡག་པོ་འགྲོ་ཐུབ་ཀྱི་འདུག་དཔེ་ཡག་པོ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། འཁོར་བ་ལ་ཏིས་ཅིག་ང་ཚོ་འཁོར་བ་ལ་ཡི་ར་ད་ཝོལ་ཌི་མེ་ཊི་རི་ཡལ་ལིས་ཊིག་ལ་ཏིས་ཅིག་ཌི་ཊེ་ཆི་མེན་ཊི་ལབ་ཀྱི་འདུག Okay, you are detaching with the materialistic world and you are going to join the spiritual path. Okay, འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ཨོ་ཁེ། ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཟླ་བ་འདི་ལ་ར་ཁྱེད་རང་ཚོ་དཔེ་མའིན་ཌི་ཅེན་ཇི་ཤུགས་ཆེན་པོ་བྱས་སྟོན་གྱི་འདུག་ཁྱེད་རང་ཚོ་པོ་ཟི་ཊིབ་སྒང་ལ་ཤུགས་ཆེན་པོ་འགྲོ་ཡ་སྟོན་གྱི་འདུག་ར། དཔེ་ཡག་པོ་འདུག་ཨོ་ཁེ། ནའི་སི། ཨོ་ཁེ། ད་དེ་འདྲ་རེད་ཤག་ད་དཔེ་སྙིང་རྗེ་མོ་འདུག་ར། ང་རང་ཡི་ཏིས་འཐོམས་སོང་། དཔེ་ཡག་པོ་འདུག་ད་ག་རང་དངོས་གནས་ར་ལམ་ཁ་འདི་རང་རེད། པོ་ཟི་ཊིབ་ཕྱོགས་ལ་ཤུགས་ཆེན་པོ་འཁྱེར་ཡ། ཨ་ནི་མཐའ་མ་དེ་ལ་ར་སི་པི་རི་ཅུ་ཨལ་པཱཐ་སྒང་ལ་འགྲོ་ཡ་དཔེ་དཔེ་ཧང་སང་ཡག་པོ་འདུག་ར། ད་ཨོ་ཁེ། ད་ཁྱེད་རང་ཚོ་གི་ཆེད་དུ་བྷི་ལེ་སིང་སི། ཨོ་ཁེ། བྷི་ལེ་སིང་སི་ལ་ཁྱེད་རང་ཚོ་ལ་དེ་down to earth། ད་ཁྱེད་རང་ཚོ་གི་དཔེ་སེམས་གཙང་མ་ད་དངོས་གནས་སི་པི་རི་ཅུ་ཨལ་པཱཐ་སྒང་ལ་ཤུགས་ཆེན་པོ་འགྲོ་ཡ་སྟོན་གྱི་འདུག་གང་ཞིག་ག་རེ་ཡིན་ན་ར། ད་དེ་སུའི་ཆེད་དུ་ད་གཅིག་བྱས་ན་དེ་བརྙན་ཐུང་གཟིགས་མཁན་མང་ཆེ་ཏིས་ཅིག་ད་ལོ་ཏིས་ཏིས་རྒན་པ་འགྲོ་ཡིན་གྱི་རེད། ད་སློབ་ཕྲུག་ཨེ་འདྲ་མ་ཡིན་པ་ཅིག་ཏིས་ཡག་ཚ་ར་ཏིས་རྒན་པ་འགྲོ་ཡིན་ས་རེད། ཁ་ཤས་ལ་ད་ཁྱེད་རང་ཚོ་མང་ཆེ་དཔེ་མའིན་ཌི་དང་ཨེ་འདྲ་སྒང་ལ་ཤུགས་ཆེན་པོ་སླེབས་འདུག་ར། པོ་ཟི་ཊི་བི་ཊི། སི་པི་རི་ཅུ་ཨལ་པཱཐ་འོ་དེ་འདྲ་ཤུགས་ཆེན་པོ་སླེབས་འདུག་ར། འདི་འདོན་ཁྱེད་རང་ཚོ་ལ་ད་དུང་ག་རེ་སླེབས་འདུག Queen of Pentacles། ད་འདི་བྷི་ལེ་སིང་སི་ག་རེ་སླེབས་འདུག་ལབ་ན། ཁ་ཤས་ཅིག་གི་ཆེད་དུ་ལོ་ཆུང་བ་དེ་ཚོ་ད་ག་རེ་ཡིན་པ་ཡིན་ནའི་ར། ཁྱེད་རང་ཚོ་གི་ཆེད་དུ་ར་ཆང་ས་རྒྱག་ཡ་འདྲ་བོ་དང་ཨེ་འདྲ་སྟོན་གྱི་འདུག་ཨོ་ཁེ། ཆང་ས་གི་པི་ལེ་ནིང་བྱེད་ཡ་འདྲ་བོ་དང་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་ཚོ་དཔེ་གཅིག་ད་ཡོད་ར། སོ་སོ་གི་ད་ཕའི་ནན་ཤལ་དཔེ་ཡག་པོ་བཟོས་ཐུབ་ཡ། ཕའི་ནན་ཤལ་དཔེ་སི་ཊེ་བལ་བཟོས་ཐུབ་ཡ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གིས་ག་རེ་སྟོན་གྱི་འདུག་ལབ་ན། Down to earth། དཔེ་སེམས་པ་ཉམ་ཆུང་ཞི་བདེ། ད་ཏིས་ཅིག་ཨི་གོ་འདྲ་བོ་ཏིས་ཨེང་གར་འདྲ་བོ་ཏིས་མཐོ་པོ་སླེབས་ཀྱི་ཡོད་པ་ཡིན་ན། དེ་གའི་ཚང་མ་མར་འཇོམས་ནས་གང་ཐུབ་ཐུབ་སོ་སོ་དཔེ་ཉམ་ཆུང་ཆུང་ཡག་པོ་གཙང་མ་down to earth ལབ་ཆོག་ད། ད་འདི་ག་དུས་བཟོས་ཐུབ་ལ། སོ་སོ་དཔེ་ལེ་ཝེལ་མཐོན་པོ་སླེབས་ཚར་ན། ཨ་ནི་ག་ལེ་ག་ལེ་སོ་སོ་ད་ཉམ་ཆུང་ཆགས་འགྲོ། ད་མི་རང་བཞིན་གྱི་མི་ག་གམ་སྐྱི་ཤེས་ཡོན་མཐོན་པོ་ཡོད་མཁན་ཡིན་པ་ཡིན་ནའི་མི་ད་གམ་སྐྱི་ཉམ་ཆུང་ཆགས་ཀྱི་རེད་ལབ་ཆོག་ཨ་ནི་མི་ག་གམ་སྐྱི་དཔལ་འབྱོར་ལོངས་སྤྱོད་ཕྱུག་པོ་ག་ཚོད་ཀྱི་ཕྱུག་པོ་ཆགས་པ་ནི་ད་གམ་སྐྱི་ཡར་ཊོབ་སྒང་སླེབས་ཐུབ་དུས་མི་དེ་རང་བཞིན་གྱི་down to earth ཆགས་ཀྱི་རེད། འོ་འདི་སྟོན་གྱི་འདུག་ད་ཁྱེད་རང་ཚོ་ལ། ད་དེ་ག་འདྲས་སླེབས་ཀྱི་ཧ་གོ་མ་སོང་ར། ཤེས་ཡོན་དཔེ་ཡག་པོ་ཆགས་ནས་སླེབས་ཡ་ཡིན་གྱི་རེད། ཡང་ན་ལས་ཀ་དཔེ་ཡག་པོ་ཆགས་ནས་སླེབས་ཡ་ཡིན་གྱི་རེད། ཡང་ན་ཁྱེད་རང་གི་ད་མི་ཐོག་མཁས་དབང་དེ་ཚོ་མི་ཁོ་མཁས་དབང་རེད་ལབ་དུས་ད་བྱེད་སྟངས་མ་ཁོ་རང་མ་འདྲ་བ། མི་རང་བཞིན་གྱི་down to earth ཉམ་ཆུང་ཆུང་ང་ད་རྒྱལ་སྒོ་ཅིག་མེད་འགྲོ་དེ་མི་འདོད་ར། འོ་དེ་འདྲའི་ཐོག་ཨེ་ནར་ཇི་སྟོན་གྱི་འདུག་ཁྱེད་རང་ཚོའི་ཆེད་དུ་ད་ཡང་ ཧང་སང་ཡ་ར་དེ་འདྲས་ར་ཨེ་ནར་ཇི་དེ་འདྲས། ད་འདི་དཔེ་སྙིང་རྗེ་མོ་ར། འདི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་རེད་འདུག་ད་ཟླ་བ་འདི་ཡི་བྷི་ལེ་སིང་སི། ཨོ་ཁེ། ཨ་ནི་ད་སོ་སོ་ཡི་སྙིང་ཉེ་ས་བརྩེ་བ་ཡོད་ས་དེ་ཚོ་ལ་དཔེ་ཨན་ཌར་སི་ཊེན་ཌིང་ལེ་ཝེལ་ཧའི། དཔེ་ཨན་ཌར་སི་ཊེན་ཌིང་ཤུགས་ཆེན་པོ་བྱེད་ཐུབ་ཡ་ར། ཨ་ནི་ཨན་ཌར་སི་ཊེན་ཌིང་ག་ཚོད་བྱེད་ཐུབ་བ་ནི་སོ་སོ་སྙིང་ཉེ་བོ་དེ་ཚོ་ལ་སྐྱིད་པོ་བཞག་ཐུབ་ར། སོ་སོ་ཡི་ཨན་ཌར་སི་ཊེན་ཌིང་ལེ་ཝེལ་དེ་བསམ་ཤེས་ལ་ཡ་དེ་སླེབས་ཐུབ་ན་ཨ་ནི་ཉེ་འགྲམ་གྱི་མི་ཚང་མ་སྐྱིད་པོ་བཞག་ཐུབ་ར། ཁྱེད་རང་གི་འོ་དེ་འདྲ་འགྲོ། ད་འདི་བྷི་ལེ་སིང་སི་སྒང་ལ་སླེབས་ཀྱི་འདུག་ད། Down to earth. Wow, very nice. ར། ད་འཛམ་གླིང་ནང་གི་མི་ཕྱུག་ཤོས་རེད་ད་ལབ་མཁན་དེ་ཚོ་ག་འདྲས་ཉམ་ཆུང་ཆུང་དེ་གི་མི་འདུག་ར། ཨ་ནི་འཛམ་གླིང་ནང་གི་མི་མཁས་དབང་ད་སློབ་སྦྱོང་ད་སློབ་སྦྱོང་སྒང་ལ་དམིགས་བསལ་གྱི་དཔེ་ཁོ་མཁས་དབང་རེད་ལབ་དུས་མཁས་དབང་ཅིག་ད་སོ་སོ་ཀླད་པ་ནང་སླེབས་འདུག་དེ་གི་བྱེད་སྟངས་འགྲོ་སྟངས་དེ་ཚོ་ད་ག་འདྲས་ཉམ་ཆུང་ཆུང་ down to earth ཡོད་རེད། འོ་དེ་ཨེ་ནར་ཇི་སླེབས་འདུག་ད་དཔེ་ཡག་པོ་འདུག Oh my god. ཧང་སང་ཡ་ར། ང་ར་ཡ་ཧང་སང་། བྷི་ལེ་སིང་སི་དཔེ་ཡག་པོ་སླེབས་འདུག་ཁྱེད་རང་གི་ཆེད་དུ་ར། ཨ་ནི་བྷི་ལེ་སིང་སི་གཉིས་པ་འདི་རེད། ཨ་མ། The Wheel of Fortune. Okay. ད་འདི་ཟླ་བ་འདི་ཁྱེད་རང་གི་ཆེད་དུ་ལ་ཀི་ཡེསི་ཊི་མན་ཐི་རེད་འདུག་ཨོ་ཁེ། ད་ད་ལྟ་བར་དུ་ངེད་ཀྱི་རི་ཌིང་ག་ཚོད་བྱས་ཚར། ད་འདི་རི་ཌིང་དྲུག་པ་ར། ད་ལྟ་བར་དུ་འདི་ཀཱཌ་སླེབས་མ་སོང་ད་དེ། Wheel of Fortune. Okay, luckiest month for you. ཧང་སང་ཡ། ད་འདི་ཟླ་བ་འདི་ལ་ཁྱེད་རང་ཅིག་བྱེད་ཀྱི་ཡིན་བསམ་ནས་མ་འགྲུབ་པ་འདྲ་བོ་ཅིག་བྱུང་ད་ཨ་ནི་ཁྱེད་རང་ཡོང་མ་རེད་ལབ་ཆོག་ག་རེ་ཅིག་བྱེད་ཀྱི་ཡིན་བསམ་ནས་བྱེད་ག་འགྲོ་གི་ར་འགྲུབ་ཀྱི་རེད། ག་ཅི་ལ་འདི་ཟླ་བ་འདི་ཁྱེད་རང་གི་ཆེད་དུ་ལ་ཀི་ཡེསི་ཊི་མན་ཐི་རེད་ཤག At least करके तो देखो ལབ་ཆོག कुछ भी सब कुछ पूरा होगा ར། ག་རེ་བྱེད་ག་འགྲོ་ནས་འགྲུབ་ཀྱི་རེད། Whatever you do, you are going to achieve that. You are going to be succeed in that, okay, for this month, because this is your luckiest month as a blessings, okay? ཧང་སང་ཡ་བྷི་ལེ་སིང་སི་ཡག་པོ་སླེབས་ར། ཨ་ནི་སྤྱིར་བཏང་ནས་ཁྱེད་རང་གི་ཀ་རི་ཡར་ལ་དཔེ་བྷི་ལེ་སི་འདུག་ར། ཀ་རི་ཡར་ཁྱེད་རང་གི་དཔེ་ཡག་པོ་བཟོས་ཐུབ་ཡ་འདུག་སྟོན་གྱི་འདུག་ཀ་རི་ཡར། རི་ལེ་ཤན་ཤིབ། ཧེལ་ཐི་ག་རེ་སྒང་ལ་ཁྱེད་རང་ཅིག་བྱེད་ག་འགྲོ་ནས་མ་འགྲུབ་པ་འདྲ་གང་ཡང་མི་འདུག་དཔེ་ཡག་པོ་འདུག་ད་ལྟ་ཀ་རི་ཡར་ཨེ་ནར་ཇི་ཁྱེད་རང་གི་དེ་ཌའུན་འདུག་ར། ཨ་ནི་འདི་ཁྱེད་རང་གི་ཟླ་བ་འདི་ནང་ལ་པོ་ཟི་ཊིབ་ཆགས་འགྲོ་གི་འདུག་དཔེ་ཡག་པོ་འདུག་ཨོ་ཁེ། སེམས་ཁྲལ་དགོས་ར་དགོས་མི་འདུག་ལབ་ཞུ་ཡ་ཡིན། ཨ་ནི་ད་ཁྱེད་རང་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི། Turtle Spirit སླེབས་འདུག་ར། ཨ་ནི་ Turtle Spirit དང་ག་རེ་སླེབས་འདུག་དེ། Sandpiper Spirit སླེབས་འདུག་ར། Be playful ས་ཁྱེད་རང་ལ་དེ་དཔེ་སི་རི་ཡས་ལེན་མ་དེ་ཏིས་ཅིག་ད་ག་ལབ་རེད། སེམས་པ་སྐྱིད་སྐྱིད་བྱེད། གུ་ཡངས་ཡངས་བྱེད། སྣང་བ་སྐྱིད་སྐྱིད་བྱེད་ལབ་ཡ་ཆོག་འོ་འདི་ཁྱེད་རང་གི་སྤྱིར་བཏང་ནས་ཨེ་ནར་ཇི་མེན་ཐིམ་ཁྱེད་རང་གི་ཟླ་བ་འདི་གི་ཆེད་དུ་འདི་རང་རེད་ཤག་ཏིས་ཅིག་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བྱེད་ར། Be playful ར། ག་རེ་ལབ་ནས་དཔེ་སི་རི་ཡས་ལེན་མ་དེ་ལབ་ཡ་ཆོག་ད་རི་ལེ་ཤན་ཤིབ་ལ་དཔེ་སི་རི་ཡས་ལེན། ཀ་རི་ཡར་དཔེ་སི་རི་ཡས་ལེན་དགོས་རེད། ཡིན་ནའི་ད་ཨེ་འདྲས་སི་རི་ཡས་མ་རེད་ཀྱི། སོ་སོ་ལའིཕ་ཚང་མ་ད་དཔེ་སི་རི་ཡས་ཕྱིན་འགྲོ་ཡ་ཆོག་ཨེ་འདྲས་མ་ཡིན་པ་བྱེད། ཏིས་ཅིག་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བྱེད་ལབ་ཡ་ཆོག་འདི་གའི་ཌེན་སི་སླེབས་འདུག་ཁྱེད་རང་ཆེད་དུ། Sorry. ཨ་ནི་ Turtle Spirit གི་ག་རེ་ཁྱེར་སླེབས་འདུག Slow and steady wins the race, okay? ཨ་ནི་དཔེ་མགྱོགས་པོ་མགྱོགས་པོ་བྱས་རྩིས་མ་བརྒྱབ། ག་རེ་བྱེད་ག་འགྲོ་ནས་དཔེ་མགྱོགས་པོ་མགྱོགས་པོ་ད་ལྟ་རང་བྱུང་དགོས། ད་ལྟ་རང་བྱུང་དགོས། ད་ལྟ་རང་བྱུང་དགོས་ལབ་ཡ་ཆོག་ག་རེ་བྱེད་ག་འགྲོ་ནས་འོ་འདི་མ་ཡིན་པ་བྱས་ཏེ་ལྷོད་ལྷོད་བྱས་ནས་དེ་རིང་ད་གམ་བྱས། ཨོ་ཁེ། ད་སང་ཉིན་ད་གམ་ད་གོལ་ཆུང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 ་བཟོས་ནས་འགྲུབ་ཐུབ་པ་བྱས་ཤི་མེད། དེ་རིང་ང་ད་གམ་འགྲུབ་པ་བྱེད་ཀྱི། ཡང་སང་ཉིན་ང་ད་གམ་བྱེད་ཀྱི། ད་གམ་མ་རེད། ད་དེ་རིང་རང་ང་ཚང་མ་འགྲུབ་དགོས་ཡོད་མ་ཡིན་པ་བྱས། དེ་རིང་ད་གམ་བྱེད་ཀྱི། སང་ཉིན་ད་གམ་བྱེད་ཀྱི། གནངས་ཉིན་ད་གམ་བྱེད་ཀྱི་ལབ་ཡ་ཆོག་སྨན་བཅོས་རིམ་པ་འགྲོ་བྱས་པ་ཡིན་ནས་ད་དེ་རིང་ཉི་མ་གཅིག་ལ་ང་ཚང་མ་དྲག་འགྲོ་གི་རེད། ཨེ་འདྲས་མ་རེད། ད་ག་ལེ་ག་ལེ་ང་ད་ལྟ་བར་དུ་ན་ཡ་ལས་ན་ཚ་དེ་ཟིན་ཡ་ལས་ཡུན་རིང་པོ་འགོར། ད་ལྟ་ན་ཚ་དེ་ལས་དྲག་ཡ་ལས་ཡུན་རིང་པོ་འགོར་གྱི་རེད། ཡིན་ནའི་ང་ continue slowly steady བྱས་ནས་སྨན་བཅོས་རིམ་པ་དེ་ཚོ་ཏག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 ་ཌའེ་ཊི་དེ་ཚོ་ཏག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 ་ལེན་གྱི་ཡིན་ནའི་ངེད་ཀྱི་གོལ་ག་རེ་ཡོད་པ་དེ་འགྲུབ་ཀྱི་རེད་ལབ་ཆོག་འོ་དེ་ནི་ག་ལེ་ག་ལེ་འགྲོ་ཡ། ལས་ཀ་ལ་ཡིན་ནའི་ག་ལེ་ག་ལེ་ར། རི་ལེ་ཤན་ཤིབ་ཡིན་ནའི་ཉི་མ་ཉི་མ་ལ་དུས་ཚོད་ད་གམ་ད་གམ་བཏང་ཡག་པོ་བཟོས་རྩིས་རྒྱག་འོ་དེ་ནི་ར། གང་ཐུབ་ཐུབ་ཀྱི་དཔེ་པོ་སི་ཊིབ། འོ་དེ་ནི་པོ་སི་ཊིབ་དང་ག་ལེ་ slow and steady ར། འོ་དེ་འདྲའི་འགྲོ་བ་ཡིན་ན་ཁྱེད་རང་གི་མི་ཚེ་དཔེ་ཡག་པོ་ཆགས་ཀྱི་རེད་ལབ་ནས་གའི་ཌེན་སི་འོ་དེ་སླེབས་ཀྱི་འདུག་ཨོ་ཁེ། ཨེ་ནི་མལ་གའི་ཌེན་སི་ག་འདྲ་སྙིང་རྗེ་མོ་འདུག་ར། དངོས་གནས་རེད་བ། དེ་ཚོ་ཧང་སང་ཡ་ར། འོ་དེ་འདྲའི་རེད། ཁྱེད་རང་གི་ཆེད་དུ་རི་ཌིང་སོ་སོ་སོ་ལ་དགོས་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་རག་ཡོད་པའི་རེ་བ་ཡོད། ཨ་ནི་ energy exchange and energy flow is very important ར། ཨ་ནི་དེ་ཡིན་དུས་ཁྱེད་རང་གིས་ངེད་ཀྱི་ཨེ་ནར་ཇི་པུཊ་བྱས་ཡོད་རེད། ཁྱེད་རང་གི་ཆེད་དུ་རི་ཌིང་བྱས་ཡོད་རེད། པོ་སི་ཊི་བི་ཊི་ཤུགས་ཆེན་པོ་བླུགས་ཡོད་རེད། ངེད་ཀྱི་འདི་ནང་ལ། དེ་ཡིན་དུས་ནི་ཁྱེད་རང་གི་ཚུར་ཁ་ཕྱེ་བ་རེད། ཁྱེད་རང་གི་ཚུར་ཡང་ང་ལ་པོ་སི་ཊི་བི་ཊི་ཤུགས་ཆེན་པོ་བླུགས་དགོས་རེད། ག་འདྲས། Like, comment, share, subscribe བྱས་ནས་ར། ད་འདི་ནང་ནས་གང་རུང་ག་རེ་ཁྱེད་རང་གི་འདོད་པ་ཡོད་ནས་འོང་དེ་འདྲ་བྱས་ནས་ཁྱེད་རང་གི་ཨེ་ནར་ཇི་ཚུར་བླུགས་རེད། ཨ་ནི་ཨེ་ནར་ཇི་ཕར་ཚུར་ཨེགས་ཆེན་ཇི་བྱེད་ཀྱི་རེད། ཨེ་ནར་ཇི་ཕློ་བྱེད་ཀྱི་རེད། ངེད་ཀྱི་རི་ཌིང་། ངེད་ཀྱི་བྷི་ལེ་སིང་སི། ངེད་ཀྱི་གའི་ཌེན་སི་ག་རེ་ནས་ཁྱེད་རང་ལ་ཡག་ག་ཐོབ་ཀྱི་རེད། གཙང་ང་སླེབས་ཐུབ་རེད། ཨ་ནི་ག་ལབ་རེད། རི་ཌིང་དེ་ཚོ་དཔེ་རེ་ཟོ་ནེཊ་ཤུགས་ཆེན་པོ་བྱེད་ཐུབ་རེད་ལབ་ཞུ། ཨོ་ཁེ། ཨ་ནི་བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ། ཨ་ནི་མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། ད་ལོ་ད་ཚོ་ཁྱེད་རང་གི་ལོ་ད་ལྟ་ཡིན་པ་དེ་བརྙན་ཐུང་དེ་ཁྱེད་རང་གི་ཆེད་དུ་ཟླ་བ་འདི་ཨོག་ཊོ་བར་གྱི་ཟླ་བ་འདི་ག་རེ་ག་རེ་བྱུང་གི་འདུག་འོ་འདི་སྐོར་ལ་ཌི་ཊེལ་རི་ཌིང་ར། ཁྱེད་རང་གི་ཧེལ་ཐི། ཁྱེད་རང་གི་རི་ལེ་ཤན་ཤིབ། ཁྱེད་རང་གི་ཀ་རི་ཡར། ཟླ་བ་འདི་གི་མེན་ཐིམ། ཨ་ནི་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི། ཨ་ནི་ཁྱེད་རང་ལ་བྷི་ལེ་སིང་སི་འདི་ཚང་མ་རིཌ་བྱེད་ཀྱི་ར། ཁྱེད་རང་གི་ཆེད་དུ་ཀ་རེན་ཊི་ཨེ་ནར་ཇི་ར། ཁྱེད་རང་ཀ་རེན་ཊི་ཨེ་ནར་ཇི་ག་འདྲའི་འགྲོ་ཞིག་སྤྲོད་དེ་ཤག་ད་ལོ་དེ་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་ག་ལབ་རེད། ཨབ་ཀ་མིང་ཨེ་ནར་ཇི་ར། ཟླ་བ་འདི་ལ་ཁྱེད་རང་ལ་ཨེ་ནར་ཇི་ག་རེ་འགྲོ་ཞིག་ལེགས་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ཧེལ་ཐི་ར། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ། ཨ་ནི་ཁྱེད་རང་གི་ཆེད་དུ་ཀ་རི་ཡར། ཁྱེད་རང་གི་ཀ་རི་ཡར་ག་འདྲའི་འགྲོ་འདུག་ར། ཁྱེད་རང་གི་ཆེད་དུ་དེ་ཟླ་བ་འདི་གི་མེན་ཐིམ་ར་ག་རེ་འགྲོ་གི་འདུག་ཟླ་བ་འདི་ལ་མེན་ག་རེ་ག་རེ་བྱུང་གི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་བིག་བྷི་ལེ་སིང་སི་ར། བྷི་ལེ་སིང་སི་ག་རེ་ག་རེ་འདུག Bottom of the deck, Queen of Cups. Okay, emotional ཨ། ཨི་མོ་ཤི་ནལ་ཤུགས་ཆེན་པོ་འགྲོ་འགྲོ་བསྡད་ས་རེད་ངའི་སེམས་པ་ལ་ཁྱེད་རང་ཚོ་ར། ཨོ་ཁེ། ཨ་ནི་ཨེ་ནི་མལ་གའི་ཌེན་སི་ག་རེ་ལེགས་འདུག One animal guidance and second animal guidance. Okay, the animal guidance ཡིན་བྱས་ར། ཨ་ནི་དང་པོ་ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་ར། ཀ་རེན་ཊི་ཨེ་ནར་ཇི་ག་འདྲའི་འགྲོ་ཞིག་ཁྱེར་ནས་བསྡད་ཤག Okay, Temperance card, nice. ཁྱེད་རང་ཚོ་ཀ་རེན་ཊི་ཨེ་ནར་ཇི་དཔེ་པོ་ཟི་ཊིབ་འདུག་ཨོ་ཁེ། ཡག་པོ་དཔེ་འདུག་ཁྱེད་རང་ཚོ་ལ་ཨེན་ཇེལ་གའི་ཌེན་སི་འདུག་ར། ཨེན་ཇེལ་འདི་གི་གའིཌ་ཅིག་ཡོད་ས་རེད། ཨེན་ཇེལ་ནམ་བར་མཐོང་གི་ཡོད་ཀྱི་རེད། ནམ་བར་1111་11་11་2་དང་དེ་འདྲའི་མཐོང་ཡག་འགོ་བཙུགས་ན་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི་མ་རེད། སོ་རི། ཨེན་ཇེལ་གའི་ཌེན་སི་རེད། ཨེན་ཇེལ་གྱི་གའིཌ་ཤུགས་ཆེན་པོ་བྱེད་ཀྱི་ཡོད་ས་རེད། ཁྱེད་རང་ཚོ་གི་སོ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 ་ལྷ་མོ་འདྲ་དམིགས་བསལ་གྱི་ལྷ་མོ་ཡོད་ར། ད་སོ་སོ་གི་ལྷ་མོ་འདྲ་ལ་བརྩི་ས་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ཚོ་གི་གའིཌ་ཤུགས་ཆེན་པོ་བྱེད་ཀྱི་འདུག་ཁྱེད་རང་ལ་གྲོགས་ཤུགས་ཆེན་པོ་གནང་གི་འདུག་འོ་དེ་འདྲ་རེད་ཤག་ཨ་ནི་ཁྱེད་རང་གི་ད་ལྟ་བར་དུ་དཀའ་ལས་འདུག་ག་རེ་རྒྱག་གི་ཡོད་ནས་འདི་གི་འབྲས་བུ་འདུག་ཨ་ནི་ཁྱེད་རང་གི་ནས་ལའིཕ་དཔེ་བེ་ལེན་སི། ཨ་ནི་ཁྱེད་རང་དཔེ་པི་ཡུ་རི་ཊི་པོ་ཟི་ཊི་བི་ཊི་སྒང་ལ་ཤུགས་ཆེན་པོ་ད་ལྟ་ར། ཁྱེད་རང་གི་ཀ་རེན་ཊི་ཨེ་ནར་ཇི་པོ་ཟི་ཊིབ་དཔེ་ཤུགས་ཆེན་པོ་པོ་ཟི་ཊི་བི་ཊི་སྒང་ལ་འདུག་ར། ཁྱེད་རང་གི་དཔེ་ཡག་པོ་ཀ་རེན་ཊི་ཨེ་ནར་ཇི very very positive for you, okay? ཧང་སང་ཡང་པོ་ཟི་ཊིབ། ཨ་ནི་ལའིཕ་བེ་ལེན་སི། སི་པི་རི་ཅུ་ཨལ་མེ་ཊི་རི་ཡལ་ལི་སི་ཊིག་ལ་བེ་ལེན་སི་ར། འཇིག་རྟེན་འཛམ་གླིང་ག་ལབ་རེད། འཛམ་གླིང་འདིའི་དངོས་པོ་ལབ་ར། ཕྱིའི་དངོས་པོ་དང་ཨ་ནི་ནང་སེམས་ཀྱི་ག་ལབ་རེད། སི་པི་རི་ཅུ་ཨལ་པཱཐ། ནང་སེམས་ཀྱི་ཆོས་ར། འོ་འདི་འདྲ་ཚང་མ་སྒང་ལ་ཤུགས་ཆེན་པོ་འགྲོ་ཐུབ་ཀྱི་ཡོད་འགྲོ་གི་འདུག་ར། ཧང་སང་ཡང་ཡག་པོ་འདུག་ཀ་རེན་ཊི་ཨེ་ནར་ཇི་ད་ག་རང་ད་ག་རང་ཁོ་ར་ད་དཔེ་དཔེ་ཧང་སང་ཡང་ཡག་པོ་འདུག་ཁྱེད་རང་ཚོ། ཨོ་ཁེ། ཨབ་ཀ་མིང་ཨེ་ནར་ཇི་དེ་ར་ཁྱེད་རང་ཚོ་ལ་ག་འདྲ་འདུག་ལབ་ན། རི་ལེ་ཤན་ཤིབ་སྒང་ལ་ར་ཁྱེད་རང་ཚོ་གི་ད་ལྟ་རི་ལེ་ཤན་ཤིབ་ཕྱོགས་ལ་ཁྱེད་རང་གི་ད་ལྟ་མེད་པ་ཆགས་འགྲོ་ཡ་དང་སོ་སོ་མི་ཚེ་ནང་ནས་ཅིག་ད་མེད་པ་ཆགས་འགྲོ་ཡ་འགྲོ་ཅིག་ཡོད་ར། ད་ས་ཁ་ཤས་གྲོངས་འགྲོ་གི་རེད། ཁ་ཤས་ཐག་རིང་པོ་འགྲོ་ཤེས་ཀྱི་རེད། ཁ་ཤས་ད་སོ་སོ་ལ་ད་ག་ལོ་གང་ལྟར་ད་ཐག་རིང་པོ་ཆགས་ཀྱི་རི་ལེ་ཤན་ཤིབ་དེ་འདྲ་འབྲེལ་བ། ད་ཁྱེད་རང་གི་ཟླ་བ་འདི་ནང་ལ་ཨེ་ནར་ཇི་ག་རེ་སླེབས་འདུག་ལབ་ན། དེ་འདྲའི་ཐག་རིང་པོ་འགྲོ་རྒྱུ་དང་གྲོངས་འགྲོ་རྒྱུ་དང་དེ་འདྲའི་མེད་པ་ཆགས་འགྲོ་མཁན་འདི་གའི་ལ་བསམ་བློ་བཏང་ཡ་མཚམས་བཞག་ནས་ཁྱེད་རང་ལ་ད་ལྟ་ག་རེ་འདུག་འོ་འདི་སྒང་ལ་བསམ་བློ་ཤུགས་ཆེན་པོ་བཏང་ཡ་ར། འོ་འདི་འདྲའི་འདི་ཨེ་ནར་ཇི་ཁྱེད་རང་ཕྱོགས་ལ་ཚུར་ཡོང་གི་འདུག་པོ་ཟི་ཊི་བི་ཊི་ར། ག་རེ་སླེབས་འདུག་ལབ་ན། ཁྱེད་རང་ལ་ཡོད་རྒྱུ་ཅིག་ཡོད་ར། དེ་གའི་ལ་དོ་སྣང་ཤུགས་ཆེན་པོ་སླེབས་ཐུབ་ཡ། ང་ཚོ་མི་ཡི་རང་བཞིན་འདི་ཤུགས་ཆེ་ཅིག་ག་རེ་ལ་འགྲོ་ལ་མེད་པའི་ཕྱོགས་ལ་ར། ད་མེད་རྒྱུ་ཅིག་ཆགས་འགྲོ་ན་ཨ་ནི་གཞི་ནས་ད་ཝེ་ལུ་ལས་ཆོག་མ་ད་དེ་ད་དངོས་གནས་ངོ་མ་དེ་འདྲ་ཡག་པོ་ཡོད་ད་མེད་པ་ཆགས་སོང་ལབ་ད་སེམས་པ་སྐྱོ། ད་གཞི་ནས་མེད་པ་ཆགས་འགྲོ་དུས་ནི་འདི་ལ་དོ་སྣང་ཤུགས་ཆེ་འགྲོ་ཡ་འགྲོ་དང་འོ་དེ་འདྲ་འདུག་ད་འདི་མ་ཡིན་པ་ཅིག་ཁྱེད་རང་ལ་ཡོད་པ་དེ་གའི་ལ་ར་གྷི་རེ་ཊི་ཕུལ་ཕིལ་བྱེད་ར། ཨོ་ང་ལ་རི་ལེ་ཤན་ཤིབ་དེ་འདྲ་ཡག་པོ་འདུག་ང་ལ་གྲོགས་པོ་དེ་འདྲ་ཡག་པོ་འདུག་གྲོགས་མོ་དེ་འདྲ་ཡག་པོ་འདུག་ང་ལ་ཁྱོ་ག་དེ་འདྲ་ཡག་པོ་འདུག་སྐྱེ་དམན་དེ་འདྲ་ཡག་པོ་འདུག་ལབ་འགྲོ། ང་ལ་སྤུ་གུ་དེ་འདྲ་ཡག་པོ་འདུག་ཕ་མ་དེ་འདྲ་བཟང་པོ་འདུག་ལབ་འགྲོ་ད་ཡོད་ར། ད་སོ་སོ་ཡོད་ས་ཕྱོགས་ཅིག་ཡོད་ར། ད་ཁྱེད་རང་ལ་སུ་ཡོད་འོ་དེ་ཕྱོགས་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ་གི་ཨེ་ནར་ཇི་སླེབས་ཀྱི་འདུག་ཨོ་ཁེ། Whatever you have, you have to feel grateful for that. Like, this energy is coming your way for this month. ཨ་ནི་ཁྱེད་རང་གི་ཆེད་དུ་ཧེལ་ཐི། ཨོ་ཁེ། ཨ་ནི་ཁྱེད་རང་གི་ཆེད་དུ་ཧེལ་ཐི་ལ་ར་ག་རེ་སླེབས་འདུག་ལབ་ན། ཨེ་ནར་ཇི་ཤུགས་ཆེན་པོ་སླེབས་འདུག་ཁྱེད་རང་ཚོ་ད་ལྟ་ན་ཚ་དཀའ་ངལ་འདྲ་འཕྲད་ཀྱི་ཡོད་པ་ཡིན་ནའི་ན་ཚ་དེ་ལས་གྲོལ་ཐུབ་ཡ་གི་ཨེ་ནར་ཇི་གཟུགས་པོ་ལ་དགོས་ར། ཨི་མིའུ་ནི་ཊི་ཤུགས་ཆེན་པོ་སླེབས་འདུག་ར། ཨི་མིའུན་སིས་ཊམ་ཡག་པོ་ཆགས་ཡ། གཟུགས་པོ་ནང་གི་ཨི་མིའུན་སིས་ཊམ་ཡག་པོ་ཆགས་པ་ཡིན་ན་གཟུགས་པོ་ནང་གི་ན་ཚ་ག་རེ་ཡོད་ནའི་དེ་ཚོ་མཉམ་དུ་ཕའིཊ་བྱས་ན་ཚ་དེ་མེད་པ་ཆགས་ཐུབ་ར། འོ་ནས་ཨི་མིའུ་ནི་ཊི་ཤུགས་ཆེན་པོ་སླེབས་ཐུབ་འདུག་ཟླ་བ་འདི་ལ། འདི་ལས་ཆེད་དུ་ཡང་ཁྱེད་རང་ཚོ་ཅིག་བྱེད་ཀྱི་ཡོད་ཀྱི་ར། ཡང་ཌའེ་ཊི་ཡག་པོ་ལེན་ཡ་འགྲོ་དང་སོ་སོ་གི་ག་ལབ་དགོས་རེད། ཨི་མིའུ་ནི་ཊི་གི་སྨན་འགྲོ་ཟ་ཡ་འགྲོ་དང་སྟོབས་སྐྱེད་སྨན་འགྲོ་ཟ་ཡ་འགྲོ་དང་དེ་འདྲ་ག་རེ་ཡིན་ནའི་ཡིན་སྲིད་ར། གལ་སྲིད་ན་ཚ་འདྲ་ཡོད་མཁན་དེ་ཚོ་ཅིག་གལ་སྲིད་ཁྱེད་རང་ཚོ་ན་ཚ་འདྲ་མེད་པ་ཡིན་པ་ཡིན་ནའི་སོ་སོ་ད་ལྟ་ཧེལ་ཐི་ཡོད་པ་ཡིན་ནའི་འདི་སྒང་ལ་ཁྱེད་རང་ཚོ་གི་ཧེལ་ཐི་སྒང་ལ་ར་ཁྱེད་རང་ཚོ་ལ་དཔེ་ཨེ་ནར་ཇི་ཤུགས་ཆེན་པོ་སླེབས་ཀྱི་འདུག་དེ་ཡིན་དུས་ཁྱེད་རང་ཚོ་ཨེག་ཊི་བི་ཊི་བྱེད་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ཨོ་ཁེ། ཟླ་བ་འདི་ནང་ལ་ཨེག་ཊི་བི་ཊི་བྱེད་ས་རེད། ཁྱེད་རང་ཚོ་ག་ཅི་ལབ་ན་གཟུགས་པོ་ཨེ་ནར་ཇི་གི་སྐོར་ལ་ཁེངས་འགྲོ་གི་འདུག་ར། ཁྱེད་རང་ཚོ་ལ་ཨེ་ནར་ཇི་ཨི་མིའུ་ནི་ཊི་ཡོད་ཡག་པོ་སླེབས་ཀྱི་འདུག་ཁྱེད་རང་ཚོ་ཕྱོགས་ལ་ཚུར་ཡོད་ར། ཟླ་བ་འདི་ལ་ཁྱེད་རང་ཚོ་ཨི་མིའུན་སིས་ཊམ་དཔེ་ཡག་པོ་ཆགས་ཀྱི་འདུག་ཨོ་ཁེ། དཔེ་ཧང་སང་ཡག་པོ་ཆགས་ཀྱི་འདུག་ཨོ་ཁེ། དཔེ་པོ་ཟི་ཊི་བི་ཊི་འདུག་མའིན་ཌི་ལ་ཡིན་ནའི་དཔེ་པོ་ཟི་ཊིབ་འདུག་ཁྱེད་རང་ཚོ་མའིན་ཌི་ར་མའིན་ཌི་ཨི་མོ་ཤི་ནལ་དཔེ་བེ་ལེན་སི། མེན་ཊལ་དཔེ་བེ་ལེན་སི་ཡག་པོ་ ར། ཨ་ནི་གཟུགས་པོ་ལ་ཡིན་ན་དཔེ་ཨེ་ནར་ཇི་ཡག་པོ། ཨོ་ཁེ། ཟླ་བ་འདི་ཁྱེད་རང་ཚོ་གི་ཆེད་དུ་ཧེལ་ཐི་སྒང་ལ་དཔེ་པོ་སི་ཊིབ་འདུག་ཨོ་ཁེ། ཁྱེད་རང་ཚོ་གལ་སྲིད་ད་ལྟ་དེ་ཞིག་ཧེལ་ཐི་སྒང་ལ་སི་ཅུ་ཨེ་ཤན་ཆུང་ཆུང་ཆེན་པོ་ག་རེ་འགྲོ་གི་ཡོད་པ་ཡིན་ནའི་no problem, you are going to be very good in this month for your health, okay? You are taking actions, lots of energy, immunity is coming your way for your health ར། ཨ་ནི་རི་ལེ་ཤན་ཤིབ་སྒང་ལ་ཁྱེད་རང་ཚོ། ཨོ་ཁེ། ད་ཁྱེད་རང་ཚོ་ར་རི་ལེ་ཤན་ཤིབ་སྒང་ལ་ད་ལྟ་སིང་གལ་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་ཚོ་ཡང་ག་ལབ་དགོས་རེད། མི་ར་མི་ཏིས་མི་རེད། ཁྱེད་རང་ཚོ་ལའིབ་ལ་པར་ཊ་ནར་འདི་སླེབས་སྲིད་རེད། འདི་ག་རེ་ཡིན་སྲིད་རེད་ལབ་ན་ཡང་ཏིས་མི་ཏིས་ལེ་བེལ་ཧའི་ལེ་བེལ་སྒང་ལ་ཡོད་རྒྱུ་འདི་ཐུག་ཡ་ཅན་སི་འདུག་གཏོང་གི་སྟོན་གི་འདུག་ར། སིང་གལ་དེ་ཚོའི་ཆེད་དུ། ཡང་ཁྱེད་རང་ཚོ་མིང་གལ་ཡིན་པ་ཡིན་ན་ཡང་ག་རོ་འགྲོ་དང་དེ་འདྲ་ཡོད་པ་ཡིན་ན་ཆང་ས་རྒྱག་ཡ་དེ་འདྲ་སྟོན་གི་འདུག་ར། ཆང་ས་གི་ག་ལབ་དགོས་རེད། ཁྱེད་རང་ཚོ་པི་ལ་ནིང་འདྲ་ལེན་ཡ། ཡང་ན་ཁྱེད་རང་ཚོ་གི་ད་ཀོར་ཊི་མེ་རེཇ་འདྲ་བོ་བྱེད་ཡ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་གི་ག་ལབ་དགོས་རེད། མེ་རེཇ་གི་པི་ལ་ནིང་འདྲ་བྱེད་ཡ་ཡིན་སྲིད་ཀྱི་རེད། ཡང་ན་ཆང་ས་དངོས་སུ་རྒྱག་ཡ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་སྒང་ལ་ག་རེ་སྟོན་གྱི་འདུག་ལབ་ན། ཁྱེད་རང་ཚོ་ད་ལྟ་ཆང་ས་བརྒྱབ་ཚར་དཀའ་ངལ་འདྲ་བོ་འགྲོ་བསྡད་ཡོད་པ་ཡིན་ན། ཁྱེད་རང་ཚོ་གི་ར་ད་ཆང་ས་ནང་ལ་ཁྱོ་ག་སྐྱེ་དམན་བར་ལ་དཀའ་ངལ་འདྲ་བོ་དང་རྙོག་དྲ་འདྲ་བོ་དང་དེ་སེ་འདྲ་འགྲོ་བསྡད་ཡོད་ན། ཁྱེད་རང་ཚོ་གི་མི་ཆེ་ཅིག་འགོ་ཚུགས་པོ་ཅིག་ནས་ཨེ་ཌ་ཝའི་སི་ལེན་ཡ། ཨོ་ཁེ། རི་ལེ་ཤན་ཤིབ་ཀའུན་སི་ལར་འདྲ་ཡོད་ར། འོ་དེ་ག་ནས་ཨེ་ཌ་ཝའི་སི་ལེན་ཡ་དེ་འདྲས་སྟོན་གྱི་འདུག་ར། ཁྱེད་རང་ཚོ་འོ་དེ་འདྲ་བྱས་ནས་ཨ་ནི་རི་ལེ་ཤན་ཤིབ་ཡག་པོ་ཆགས་ཡ། ཡག་པོ་ཆགས་ཐུབ་ཡ། ཨ་ནི་མི་གཅིག་གིས་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ཡག་པོ་བཟོ་ཡ། འོ་དེ་འདྲ་སྟོན་གྱི་འདུག་ར། རི་ལེ་ཤན་ཤིབ་ལ་གལ་སྲིད་རྙོག་འཛིང་འཁྲུག་པ་འགྲོ་ཡོད་ན། ཨ་ནི་ཡང་ན་ཁྱེད་རང་ཚོ་གཉིས་ཕར་ཚུར་ཀོ་མུ་ནི་ཀེཊ་བྱས་ནས་ཡག་པོ་བཟོ་ཡ། ད་དེ་ཡང་སོ་སོ་ད་སོ་སོ་གྲོགས་པོ་གྲོགས་མོ་ཡིན་འདྲ་ཡིན་སྲིད་རེད། ཁ་ཤས་ཡང་ང་གྲོགས་མོ་མཉམ་བསྡད་ཀྱི་ཡོད། ང་གྲོགས་པོ་མཉམ་བསྡད་ཀྱི་ཡོད་ལབ་ཡ་འདྲ་ཡོད་ར། ད་དེ་ཚོའི་ཆེད་དུ་ཡང་གྲོགས་པོ་གྲོགས་མོ་མཉམ་ཏིས་འཆམ་མཐུན་མེད། ཏིས་འཁྲུག་ཨ་འདྲ་དཀའ་ངལ་འདྲ་འཕྲད། ཏིས་མིས་ཨན་ཌར་སི་ཊེན་ཌིང་འདྲ་ཆགས་ཀྱི་ཡོད་པ་ཡིན་ན། ཀོ་མུ་ནི་ཀེ་ཤན་ཟླ་བ་འདི་ནང་ལ་སྐད་ཆ་བཤད་ནས་སྐད་ཆ་དེ་སོལ་ཝ་ཆགས་ཡ། ཨོ་ཁེ། འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་བར་ལ་ད་ལྟ་ཀོ་མུ་ནི་ཀེ་ཤན་ཏིས་མིས་ཨན་ཌར་སི་ཊེན་ཌིང་འདྲ་དང་དེ་འདྲ་འགྲོ་བསྡད་ཡོད་ན། ཨ་ནི་ཀོ་མུ་ནི་ཀེ་ཊི་བྱེད་ཡ་ར། སྐད་ཆ་བཤད་ནས་ཨ་ནི་སོལ་ཝ་བྱེད་ཡ། འོ་དེ་འདྲ་སྟོན་གྱི་འདུག་ཨོ་ཁེ། ཡག་པོ་འདུག་ཟླ་བ་འདི་ནང་ལ་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་གི་རི་ལེ་ཤན་ཤིབ་ཕྱོགས་ལ་ཡང་ན་སོ་སོ་ཡང་ད་ལྟ་ཡག་པོ་འགྲོ་གི་མེད་པ་ཡིན་ན་ཡང་ཕ་མ་རྩ་ནས་ཨེ་ཌ་ཝའི་སི་འདྲ་ལེན་ཡ་ར། དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ། ཨོ་ཁེ། འོ་དེ་འདྲ་སྟོན་གྱི་འདུག་གང་ལྟར་ད་ཀོ་མུ་ནི་ཀེ་ཤན་ཤུགས་ཆེན་པོ་སྟོན་གྱི་འདུག་ཨོ་ཁེ། ཁྱེད་རང་ཚོའི་ཆེད་དུ་སྐད་ཆ་བཤད་ནས་རི་ལེ་ཤན་ཤིབ་ནང་ག་རེ་རྙོག་དྲ་ཡོད་པ་ཡིན་ནའི་སོལ་ཝ་བྱེད་ཐུབ་ཡ། ཡང་ན་ཀའུན་སི་ལར་འདྲ་རྩ་ལ་འགྲོ་ནས་སོལ་ཝ་བྱེད་ཡ་ར། འོ་དེ་འདྲ་གང་ལྟར་སྐད་ཆ་གིས་བྱས་ནས་རི་ལེ་ཤན་ཤིབ་ར། འོ་དེ་མིའུ་ཅུ་ཨལ་ཨན་ཌར་སི་ཊེན་ཌིང་བྱས་ནས་ཀོ་མུ་ནི་ཀེ་ཊི་བྱས་ནས་ར། ཨ་ནི་སོལ་ཝ་བྱེད་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་རི་ལེ་ཤན་ཤིབ་ལ། ཨོ་ཁེ། ཟླ་བ་འདི་ལ་འོ་དེ་འདྲ་སྟོན་གྱི་འདུག་རི་ལེ་ཤན་ཤིབ། ཨ་ནི་ཀ་རི་ཡར་ནང་ལ་ནི་མ་ནི་མ་ནི་དེ་ཕའི་ནན་ཤལ་གེན་ཡོད་ཤུགས་ཆེན་པོ་བྱེད་ཀྱི་འདུག་ཁྱེད་རང་གིས་ད་ལྟ་བར་དུ་དཀའ་ལས་ག་རེ་རྒྱག་ཡོད་ནའི་འབྲས་བུ་ཐོན་ཡ་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ཕའི་ནན་ཤལ་དཔེ་ཡག་པོ་ཧང་སང་ཡ་སྟོན་གྱི་འདུག་ཨ་ནི་སོ་སོའི་ཆེད་དུ་ཕའི་ནན་ཤལ་ཡག་པོ་ཡོད་དུས་ནི་སོ་སོ་ལ་དཔེ་སྐྱིད་པོ་བཞག་ཡ། སེལཕ་ལབ་དུག་ལོག་སྙིང་རྗེ་མོ་འདྲ་ཉོ་ཡ། ཨ་ནི་ཡང་ན་སོ་སོ་ཅིག་ག་རེ་བྱེད་ཡ་དགའ་བོ་ཡོད་ར། དེ་ཚོ་ད་ཨེགས་པི་རི་ཡན་སི་འདྲ་ལེན་ཡ་ཅིག་ཡོད་ར། ད་ང་ཕའི་ནན་ཤལ་པེ་ཤ་དེ་ཁྱེར་ནས་ང་འདི་ཅིག་བྱེད་འདོད་ཡོད་ལབ་ཡ་དེ་ཚོ་བྱེད་ཡ་རག་ཡ་ར། སོ་སོ་ཡི་ག་རེ་འདོད་པ་ཡོད་འོ་དེ་གས་བྱེད་ཡ་རག་ཡ། ལག་ཤ་རི་ཨའི་ཊེམ་འདྲ་ཉོ་ཡ། ད་དེ་འདྲ་ག་རེ་ཡིན་སྲིད་རེད། སེལཕ་ལབ་ཤུགས་ཆེན་པོ་བྱེད་ཡ། སོ་སོ་ལ་དཔེ་སྐྱིད་པོ་བཞག་ཡ་མེད། ད་སོ་སོ་པ་ལར་འདྲ་འགྲོ་ཡ། སི་པ་འདྲ་ལ་འགྲོ་ཡ། ལག་ཤ་རི་ཧོ་ཊེལ་འདྲ་ལ་འགྲོ་ནི་འདི་ཡ། ད་དེ་འདྲ་གི་ར་ལག་ཤ་རི་ཊི་རིབ་འདྲ་ལེན་ཡ་ག་རེ་ཡིན་སྲིད་ར། ད་གང་ལྟར་ད་སོ་སོ་ག་རེ་འདོད་པ་ཡོད་འདི་པུ་ར་པུ་ར་ས་ཚང་མ་བྱེད་ཐུབ་ཡ་གི་ཕའི་ནན་ཤལ་ཤུགས་ཆེན་པོ་སླེབས་ཡ་ར། སོ་སོའི་དཀའ་ལས་རྒྱག་བཞག་རྒྱུ་དེ་གི་འབྲས་བུ་དེ་ཐོན་ཡ། འོ་དེ་འདྲའི་སྟོན་གྱི་འདུག་སློབ་ཕྲུག་ཡིན་པ་ཡིན་ན་ཡང་སོ་སོ་ལ་རི་ཛལ་ཊི་དཔེ་ཡག་པོ་སླེབས་ཡ། པོ་ཟི་ཊིབ་རི་ཛལ་ཊི་སླེབས་ཡ། འོ་དེ་འདྲའི་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་ཆེད་དུ་ཟླ་བ་འདི་ལ་ག་རེ་བྱུང་གི་འདུག་ཟླ་བ་འདི་ལ་ཁྱེད་རང་ལ་ར་པེ་ཤན། ཁྱེད་རང་གི་ར་སོ་སོ་དཔེ་འདོད་པ་ཡོད་མཁན་ཅིག་ཡོད་ར། ང་འདི་བྱས་ན་དཔེ་དགའ་བོ་ཡོད། ང་འདི་ད་ང་མི་ཚེ་གང་ནས་བྱེད་ཐུབ་ས་རེད། བྱེད་དགོས་ཐུག་ནས་བྱེད་ཐུབ་ས་རེད་ལབ་སོ་སོ་པེ་ཤན་ཡོད་མཁན་ཅིག་འོ་འདི་རྙེད་ས་རེད། ཨ་ནི་ཁྱེད་རང་གི་ད་ལྟ་བར་དུ་ཕའི་ནན་ཤལ་སྒང་ལ་ཁྱེད་རང་གི་ཞེ་དྲག་ཅིག་ར་སེ་ཝིང་འདྲ་ཞེ་དྲག་བྱེད་ཀྱི་མེད་པ་བྱས། ཚང་མ་གཏོར་ཨ་འདྲ་ག་ལ་རྫོགས་བཏང་ཨ་ནི་ག་ལ་བ་རེད། EMI་སྒང་ལ་ཅ་ལག་ཤུགས་ཆེན་པོ་ཉོས་ཅིག་ཕའི་ནན་ཤལ་སྒང་ལ་ཁྱེད་རང་གི་ཏིས་ཅིག་ཤུགས་ཆེན་པོ་འགྲོ་སོང་འགྲོ་ཤུགས་ཆེན་པོ་བཏང་ཐུབ་ཡོད་ཡིན་ན། ཟླ་བ་འདི་ལ་ཁྱེད་རང་གི་ཏིས་སེ་ཝིང་བྱས་ལ་བསམ་བློ་འཁོར་ས་རེད་ཡ། འོ་ད་ང་ཕའི་ནན་ཤལ་ཏིས་ཅིག་སེབ་ཡང་བྱེད་དགོས་འདུག་ཕིའུ་ཅར་ཡག་པོ་ཆགས་ཡ་ཆེད་དུ་ད་ལྟ་ནས་སེབ་བྱེད་དགོས། ད་འདི་ཚོ་འདི་ག་རེ་ལབ་ན་ཁྱེད་རང་ཏིས་ལོ་ཆུང་བ་ཡིན་པ་ཡིན་ན་ཁྱེད་རང་གི་ཆེད་དུ་རེད་ལབ་ཤེས་ཡ། ཨོ་ཁེ། ཡང་ཏིས་ལོ་ཆེ་ཡ་ཡིན་པ་ཡིན་ན་ཡང་སོ་སོ་སེ་ཝིང་འོ་ད་བྱེད་ཚར་ཡོད་ར་ར། ཡིན་དུས་སེམས་ཁྲལ་དགོས་མ་རེད། ག་ཅི་ན་ཕའི་ནན་ཤལ་ཁྱེད་རང་ལ་འགན་ཤུགས་ཆེན་པོ་སྟོན་གྱི་འདུག་ཟླ་བ་འདི་ནང་ལ། དེ་ཡིན་དུས་ཁྱེད་རང་གི་ར་ཏིས་སེ་ཝིང་བྱེད་ཡ་དེ་འདྲ་ལོ་ཆུང་བ་ཡིན་པ་ཡིན་ན་ཡང་ཅིག་སེབ་མ་བྱས་འགྲོ་ད་གཏོར་བྱས་འགྲོ་ད་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་ན་ཁྱེད་རང་སེབ་བྱེད་ཡ་ར། ཟླ་བ་འདི་ནི་མ་དེ་ཅིག་སེ་ཝིང་ཕིའུ་ཅར་པི་ལ་ནིང་བྱེད། ཕིའུ་ཅར་གྱི་ཆེད་དུ་སེབ་ཡང་བྱེད་ཡ་ར། སོ་སོ་ད་སི་ཀིའུ་རི་ཊི་བཟོ་ཡ། སི་ཀིའུར་ལའིཕ་བཟོ་ཡ་ར། སོ་སོ་ཡོང་དེ་འདྲ་སླེབས་འདུག་ཨ་ནི་ཁྱེད་རང་ལ་དེ་ཟླ་བ་འདི་ལ་སན་ཁཱཌ་སླེབས་འདུག་ད་འདི་ཝེ་རི་པོ་ཟི་ཊིབ་ཁཱཌ་རེད་ད། Most positive card in ར་ཊེ་རོ་རེད་ད་ར། ཨ་ནི་ཁྱེད་རང་གི་སན་ཁཱཌ་སླེབས་དུས་ཁྱེད་རང་ཁ་ཅིག་རེད་ད། ད་ག་རེ་ཅིག་འགྲིག་གི་མི་འདུག་ཁྱེད་རང་གི་མི་ཚེ་ནང་ལ་ཚང་མ་ཁྱེད་རང་གི་ཟླ་བ་འདི་ནང་ལ་ད་ཁྱེད་རང་གི་འགྲིག་པ་བཟོ་ཐུབ་ཡ། ག་རེ་ཅིག་བྱེད་ག་འགྲོ་ནས་འགྲུབ་ཡ། ག་རེ་ཅིག་བྱེད་ག་འགྲོ་ནས་འགྲིག་འགྲོ་ཡ། ཡག་པོ་ཆགས་འགྲོ་ཡ། Name, fame, money དཔེ་ཡག་པོ་ཆགས་ཡ། ཁྱོད་རང་གི་ག་ལབ་རེད། Inner child healing བྱེད་ཡ། སྔོན་མ་ཅིག་མ་འགྲིག་པ་སེམས་ལ་ཉར་བསྡད་རྒྱུ། མི་གི་མ་རབས་འཁྲབ་རྒྱུ། ནག་པོ་བྱེད་རྒྱུ་ཅིག་སེམས་ལ་ག་རེ་འགྲོ་ཅིག་སོ་སོ་ལ་བྱུང་མ་སོང་བསམ་ནས་ཉར་བསྡད་རྒྱུ་ཅིག་ཡོད་ར། ཚང་མ་བློས་བཏང་ཐུབ་ཡ། སེམས་forgive and forget བྱེད་ཐུབ་ཡ་ར། ཁྱེད་རང་གི་forgive བྱེད་ཐུབ་ཡ། སོ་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 ལ་forgive བྱེད་ཡ། སོ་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 གནོད་སྐྱེལ་མཁན་མི་ཅིག་ཡོད་ར། དེ་གས་ལ་forgive བྱེད་ཡ། ཨ་ནི་ཁྱེད་རང་གི་forget བྱེད་ཡ། ཨ་ནི་forget བྱས་ཚར་ན་ཀླད་པ་ནང་མེད་ཡ། སེམས་པ་ནང་མེད་ཡ། ཨ་ནི་དཔེ་སེམས་པ་སྐྱིད་པོ་ཆགས། Inner child heal བྱེད་ཡ། Okay། འོ་འདི་ཟླ་བ་སྟོན་གྱི་འདུག་ཟླ་བ་འདི་ཁྱེད་རང་ཚོའི་ཆེད་དུ། Okay, very beautiful card for this month. Okay. You are going to heal everything, whatever you are holding in your mind, in your heart, okay? You are going to heal that. You are going to forgive that and forget that. ར། འོ་འདི་འདྲ་སྟོན་གྱི་འདུག་དཔེ་ཡག་པོ་འདུག་ཨང་སང་ཡ་ར། དེ་རང་ཁོ་རེད། ཨ་ནི་ཁྱེད་རང་ཚོ་ལ་career ཕྱོགས་ལ་opportunity གསར་པ་ཅིག་སླེབས་ཡ་chance འདུག་ཟླ་བ་འདི་ནང་ལ། Okay། Career ཕྱོགས་ལ་ཁྱེད་རང་གི་career, business idea གསར་པ། Business partnership གསར་པ་ཡིན་གྱི་སྲིད་ཀྱི་རེད། Career job opportunity གསར་པ་ཡ་དེ་ཁྱེད་རང་ལ་རག་ཡ་དེ་འདྲ་ཡིན་སྲིད་ཀྱི་རེད། སློབ་ཕྲུག་ཡིན་ན་ཡང་སློབ་སྦྱོང་བྱེད་ས་university དེ་འདྲ་ནས་ཁྱེད་རང་ལ་letter ར། ག་ལབ་རེད། Appointment letter རག་ཡ་འདྲ་བོ་དང་། ད་ག་རེ་ནས་ཡིན་སྲིད་ཀྱི་ར། འོ་དེ་འདྲ་གང་ལྟར་གསར་པ་ཅིག་གོ་སྐབས་གསར་པ་ཅིག་ཁྱེད་རང་ཚོ་ལ་ཚུར་ཡོང་གི་འདུག Okay། ཟླ་བ་འདི་ལ། ཨ་ནི་ཟླ་བ་འདི་ལ་ཁྱེད་རང་ཚོ་ལ་གོ་སྐབས་opportunity ཡག་པོ་ཅིག་ཡོང་གི་འདུག་ཟིན་ཐུབ་ན་དཔེ་ཡག་པོ་འདུག་ར། ཨ་ནི་ཁྱེད་རང་ཚོ་གི་ཆེད་དུ་blessings། Blessings ག་རེ་འདུག་ལབ་ན། ཁྱེད་རང་ཚོ་ག་རེ་བྱེད་འདོད་པ་ཡོད་ནའི་འོ་དེ་བྱེད་ཐུབ་ཡ། Run བྱེད་ཐུབ་ཡ། རྒྱུག་ཐུབ་ཡ། དེའི་དོན་དག་ལ་ར་ཤུགས་ཆེན་པོ་རྒྱུག་ཐུབ་ཡ་blessings སླེབས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་གི་ཆེད་དུ་blessing གཞན་པ་ག་རེ་འདུག་ལབ་ན་ར། དེ་གཅིག་སེམས་པ་སྐྱིད་སྐྱིད་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བྱེད་ཐུབ་ཡ་ར། ད་ལྟ་བར་དུ་དཔེ་life ལ་དཔེ་serious ལེན་གྱི་ཡོད་ན་དེ་སྣང་བ་སྐྱིད་སྐྱིད་གུ་ཡངས་ཡངས་སེམས་པ་སྐྱིད་སྐྱིད་བྱེད་ཐུབ་ཡ། ཨ་ནི་འོ་དེ་ནས་འདྲ་བོ་སྟོན་གྱི་འདུག་དེ་གཅིག་སེམས་པ་སྐྱིད་པོ་འདྲ་བོ་བྱེད་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་གང་ཐུབ་ཐུབ་སེམས་པ་སྐྱིད་པོ་བསྡད་ཐུབ་ཡ་ར། ཁྱེད་རང་ཚོ་སེམས་པ། Okay། སྐྱིད་པོ་མེད་རྒྱུ་གི་energy འདྲ་བོ་ད་ལྟ་currently གས་མཐོང་གི་མི་འདུག་ནི་ཁྱེད་རང་ཚོ་ལ་upcoming ལ་ཏིས་ཅིག་སྐྱིད་པོ་མེད་རྒྱུ་ཆགས་ཡ་འདྲ་བོ་དང་དེ་འདྲ་ཡོང་སྲིད་ཀྱི་འདུག་ར། དེ་འདྲ་ཡིན་དུས་ཁྱེད་རང་གིས་གང་ཐུབ་ཐུབ་སོ་སོ་སེམས་པ་སྐྱིད་པོ་བཟོ་ཐུབ་ཡ། Positivity སྒང་ལྟ་ཐུབ་ཡ། འོ་དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གིས་ག་རེ་ཐོག་ལ་ཡིན་ནའི་དཔེ་ཡག་པོ་ཁྱེད་རང་གིས་རྒྱུག་ཐུབ་ཡ། ད་ཁྱེད་རང་གིས་ད་ང་འདི་བྱེད་དགོས་འདུག་བསམ་གྱི་ར། ད་planning ཅིག་བཟོས་ད་ར། དེའི་དོན་དག་ལ་ཡག་པོ་རྒྱུག་ཐུབ་ཀྱི་འདུག་ར། མི་ཁ་ཤས་ཡང་planning བཟོས་བསྡད་དེ་ར། Planning ད་དཔེ་ཡག་པོ་འདུག idea ད་ང་ལ་དཔེ་ཡག་པོ་ཡོད་ནས་ང་གིས་བྱེད་ཉོབ་ཀྱི་འདུག་ལབ་ཅག་ལྷག་བསྡད་ཅག་འོ་འདི་ནས། སང་ཉིན་བྱེད་འོ། སང་ཉིན་བྱེད་འོ། ལྷག་བསྡད་ཅག་འོ་འདི་མ་ཡིན་པ་བྱས་ཁྱེད་རང་ལ་blessings ག་རེ་སླེབས་འདུག་འདི་བྱེད་འོ། Okay། དེ་རིང་རང་བྱེད་འོ། ད་ལྟ་རང་བྱེད་འོ་ལབ་ཅག कल करे तो आज ལབ་ཅག आज करे तो ལབ་ཅག་ད་ང་ཡག་པོ་ལབ་ཤེས་མ་སོང་། འོ་འདི་གང་ལྟར་ད་ལྟ་རང་apply བྱེད། གཅིག་བྱེད་འོ་བསམ། Okay། ང་ད་ལྟ་རང་བྱེད་ཀྱི་taking action ར། འོ་འདི་གི་blessings སླེབས་འདུག་ར་ཁྱེད་རང་ཚོ་ལ། ཨ་ནི། གཞན་པ་དེ་ག་རེ་སླེབས་འདུག་ལབ་ན། ག་ལབ་རེད། ར་སེམས་པ་སྐྱིད་སྐྱིད་གུ་ཡངས་ཡངས་སྣང་བ་སྐྱིད་སྐྱིད་བྱས་སླེབས་འདུག་སེམས་གང་ཐུབ་ཐུབ་སྐྱིད་པོ་བཞག་ཡ། ཟླ་བ་དེ་ནང་ལ་འོ་དེ་འདྲའི་blessings ར་དཔེ་སྐྱིད་པོ་བསྡད་ཐུབ་ཡ། གང་ཐུབ་ཐུབ་དཔེ་སྐྱིད་པོ་བསྡད་ཐུབ་ཡ། འོ་དེ་blessings སླེབས་འདུག་དུག་ལོག་ཡག་པོ་ཡག་པོ་གོན། སོ་སོ་self love ཤུགས་ཆེན་པོ་བྱས་ར། སོ་སོ་སོ་ལ་བརྩེ་བ་བྱས། སོ་སོ་སོ་ལ་འཇམ་པོ་བྱས། སོ་སོ་སོ་ལ་སྙིང་རྗེ་བྱས། ར། Forgive and forget བྱས། Healing བྱས། Healing mind, healing, heal your body, heal your mind ལབ་ཅག་འོ་དེ། This is your blessings, okay? ཨ་ནི་ཁྱེད་རང་ལ་animal guidance ག་རེ་སླེབས་འདུག་ལབ་ན་དེ་turtle སླེབས་སོང་། Turtle spirit སླེབས་སོང་། Animal spirit གི་ར་guidance གཉིས་པ་ག་རེ་སླེབས་འདུག་སྙིང་རྗེ་ལ་rabbit spirit, okay, rabbit སླེབས་འདུག་ཁྱེད་རང་ཚོ་ལ་ར། Rabbit གི་ག་ལབ་འདུག Now is a lucky time, okay? ཁྱེད་རང་གི་ད་ལྟ་དངོས་གནས་blessings ལ་ཁྱེད་རང་ཞེ་པོ་རྒྱུག་གི་རྒྱུག་ཐུབ་ཡ་སྟོན་གྱི་འདུག་བ་ར། དེ་ཡིན་དུས་ཁྱེད་རང་གི་ད་ལྟ་ག་རེ་བྱས་འགྲོ་ནས་lucky time རེད་ལབ་ད་ཁྱེད་རང་གི་ཆེད་དུ་animal guidance ཁོ་ར་དེ་སླེབས་འདུག་ད་ར། ད་ལྟ་ཁྱེད་རང་གི་ག་རེ་ཐོག་ལ་ཅིག་བྱེད་ག་འགྲོ་བ་ཡིན་ནའི་དཔེ་lucky time། ཁྱེད་རང་གི་དཔེར་ན་health སྒང་ལ་ཁྱེད་རང་གི་དོ་སྣང་ཤུགས་ཆེན་པོ་བྱེད་ཐུབ། Immune ཡག་པོ་བཟོ་ཐུབ། Energy ཡག་པོ་བཟོ་ཐུབ། Relationship སྒང་ལ་ཁྱེད་རང་གི་ད་ལྟ་ཏིས་ཅིག་energy put བྱས་དཀའ་ལས་རྒྱག་ཐུབ་ཡ་ཅིག་བྱེད་ག་འགྲོ་ན་ཅིག་ར། ཡང་ན་career སྒང་ལ་ཁྱེད་རང་གི་financial དེ་འདྲའི་ཐོག་ག་རེ་ཅིག་དང་སྒང་ལ་ཁྱེད་རང་གི་ཅིག་དཀའ་ལས་རྒྱག་ག་འགྲོ་བ་ཡིན་ནའི་ཁྱེད་རང་ལ་འབྲས་བུ་ཡོང་གི་རེད། ག་ཅི་ལབ་ན་ད་ལྟ་ཁྱེད་རང་གི་lucky time རེད་ས་དེ་དེ་ར། མཚམས་མཚམས་ཡོང་གི་མི་འདུག་ང་ཚོ་ག་རེ་བྱེད་ག་འགྲོ་ནས་འགྲུབ་འགྲོ་ཡ་འདྲ། འོ་དེ་ག་རེ་སོ་སོ་གི་lucky time འགྲོ་དེ་ཡོད་རེད་དེ་དུས། ཡང་མཚམས་མཚམས་ཡོང་གི་མི་འདུག་ག་རེ་བྱེད་ག་འགྲོ་ནས་མ་འགྲུབ་ཡ་རྐྱང་རྐྱང་། མ་འགྲུབ་ཡ་རྐྱང་རྐྱང་། འོ་དེ་སོ་སོ་གི་ད་ག་ལབ་ར་unlucky ལབ་ན་འགྲིག་ར། འོ་དེ་འདྲ། དེ་དུས་དེའི་ཟླ་བ་དེ་ཁྱེད་རང་གི་ཆེད་དུ་lucky ཟླ་བ་རེད་འདུག་ས། Lucky month རེད་འདུག་ས་ར། Lucky time རེད་འདུག་ས། Animal spirit གི་ཁེ་ལི་ད། འདི་ཡིན་དུས་ཁྱེད་རང་ག་རེ་བྱེད་ག་འགྲོ་བ་ཡིན་ནའི་མ་འགྲུབ་པ་ཨེ་འདྲ་གས་ཡོང་གི་མ་རེད་གསུངས། འོ་དེ་འདྲ་ལབ་ཀྱི་འདུག་ར། Okay. Beautiful, beautiful guidance. ཨ་ནི་guidance གཉིས་པ་དེ་ག་རེ་འདུག Turtle spirit, slow and steady wins the race. Okay. ཨ་ནི་ཉི་མ་དེ་རིང་འགྲུབ་ཀྱི་དེ་རིང་རང་འགྲུབ་པ་བྱེད་ཀྱི་ལས་ཀ་ག་རེ་བྱེད་ནས་འོ་འདི་མ་ཡིན་པ་བྱེད། དེ་རིང་ང་ལས་ཀ་ད་གམ་བྱེད་ཀྱི་སང་ཉིན་ད་གམ་བྱེད་ཀྱི་གནངས་ཉིན་ད་གམ་བྱེད་ཀྱི་ལབ་ཆོག For example བཞག་ན་དེ་རིང་ང་གཟུགས་པོ་ཡག་པོ་བཟོ་གི་ཡིན་ལ་ཨེག་སར་སའིཛ་བྱེད་ཀྱི་ལ་ཉི་མ་གཅིག་ལ་ཨེག་སར་སའིཛ་ཆུ་ཚོད་3-4་བྱས་ན་ཡོང་གི་རེད་པས་ལབ་ན་སང་ཉིན་དེ་གཟུགས་པོ་པོ་ར་ནད་པ་ཆགས་རྒས་འཁོགས་བྱེད་མ་ཐུབ་པ་ཆགས་ཀྱི་རེད། དེ་ཡིན་དུས་གཟུགས་པོ་ཡག་པོ་བཟོ་གི་ཡིན་བསམ་ད་ཨ་ནི་དེ་རིང་ང་ཆུ་ཚོད་ཕྱེད་ཀ་བྱེད་ཀྱི་ཡིན། སང་ཉིན་ཆུ་ཚོད་1་བྱེད་ཀྱི་ཡིན། གནངས་ཉིན་ཆུ་ཚོད་1་བྱེད་ཀྱི་ཡིན། གཞེས་ཉིན་ཆུ་ཚོད་2་1་དང་ཕྱེད་ཀ་བྱེད་ཀྱི་ཡིན་ལབ་ཡ་འགྲོ་ད་ཡོད་ར། དེ་ག་ལེ་ག་ལེ་ཡར་འཕར་ཡ་འོ་དེ་འདྲ་slow and steady ར། Wins the race. ད་འདི་ག་རེ་ལ་སྦྱར་ནས་འགྲིག་རེད། བིས་ནེས་ཡིན་ནའི་ག་ལེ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 ་འགོ་བཙུགས་ཡ། ལས་ཀ་ཡིན་ནའི་སོ་སོའི་སི་ཀིལ་ཅིག་སྦྱང་རྒྱུ་ཡིན་ནའི་ག་ལེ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 ་སྦྱང་ཡ། སོ་སོའི་སློབ་སྦྱོང་ཅིག་ད་གསར་བ་ཅིག་ད་འགོ་བཙུགས་བསམ་པ་ཡིན་ནའི་དེ་རིང་ད་གམ་སྦྱང་གི་ཡིན་ན་སང་ཉིན་ད་གམ་སྦྱང་གི་ཡིན་ལ་ཚེ་རྒྱ་དེ་རིང་རང་ཚང་མ་ཞོགས་པ་ནས་དགོང་དག་བར་སྦྱང་བཞག་གི་ཡིན་ལ་སང་ཉིན་དེ་ཐང་ཆད་ཚར་རྒས་འཁོགས་བྱེད་ཐུབ་མ་ར། སི་ཊེ་ཌི་འགྲོ་ཐུབ་མ་ར། དེ་ཡིན་དུས་ག་ལེ་ག་ལེ་འགྲོ་ཡ་ཆེ་ལ་ཇོ། འོ་དེ་བྱས་ན་ཁྱེད་རང་གི་wins the race ར། ད་ཊར་ཊལ་གྱི་སྒྲུང་དེ་ཧ་གོ་གི་འོ་དེ་རང་ལི་འདུག་ར། ཁྱེད་རང་ཚོ་གི་ཆེད་དུ་གའི་ཌེན་སི་འོ་དེ་ལི་འདུག་ད་ཊར་ཊལ་གྱི་སྒྲུང་ཅིག་ཡོད། ཊར་ཊལ་དང་ཨ་ནི་ག་རེ། ཨོ་རེ་བིཊ། རེ་བིཊ་དང་ཊར་ཊལ་གཉིས་རང་མ་རེད། འོ་དེ་སྒྲུང་ནང་ལ་ར། ཁྱེད་རང་ཚོ་ལ་གའི་ཌེན་སི་ཡང་དེ་གཉིས་རང་ལས་ཏེ། Rabbit and turtle མ་རེད། འོ་དེ་རང་ལས་ཞུ་བ་སྙིང་རྗེ་ལ་ཀམ་བི་ནེ་ཤན་ག་འདྲ་ཡག་པོ་འདུག་ར། ཧང་སང་ཡ་མ་རེད་གའི་ཌེན་སི། ད་ལྟ་ཁྱེད་རང་ཊར་ཊལ་བྱེད་འོ་འདུག་ཨོ་ཁེ། ཨ་ནི་ཁྱེད་རང་གི་ཊའིམ་འདི་ལ་ཀེས་ཊའིམ་རེད་འདུག་ད་ལྟ་དེ་ཡིན་དུས་ག་རེ་བྱེད་ག་འགྲོ་ནས་འགྲུབ་ཀྱི་རེད། ཡིན་ནའི་ག་ལེ་ག་ལེ་བྱས་འགོ་བཙུགས་ལ་ཡ་ཆོག་ཉི་མ་དེ་རིང་ཚང་མ་བྱེད་པ་ཐུབ་པ་བྱེད་ཀྱི་མ་ཡིན་པ་བྱས་ག་ལེ་ག་ལེ་འགོ་བཙུགས་ལ་ཡ་ཆོག་གོལ་ཆུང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 ་བཟོས་ནས་འགྲུབ་ཐུབ་པ་བྱེད་ལ་ནི་གའི་ཌེན་སི་འོ་འདི་ལི་འདུག་བ་འོ་ར། ཨེ་སྙིང་རྗེ་མོ་ལེ་སོ་དེ། ཨོ་ཁེ། ཨ་ནི་ད་ག་ལབ་རེད། ཁྱེད་རང་ཚོའི་ཆེད་དུ་ཟླ་བ་འདི་གི་རི་ཌིང་ད་གམ་ཟིན། ཨ་ནི་ངའི་energy exchange ར་is very important འོ་འདི་ཞུ་སྙིང་འདོད་སོང་། Energy exchange very important. ངས་ཀྱི་ཨེ་ནར་ཇི་བླུགས་ཡོད་རེད། ངས་ཀྱི་ཨེ་ནར་ཇི་པོ་ཟི་ཊིབ་འདི་ནང་ལ་བླུགས་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་གི་ཨེ་ནར་ཇི་པོ་ཟི་ཊིབ་ཚུར་བླུགས་དགོས་རེད། དེ་ཡིན་དུས་ག་དུས་ནས་ངས་like and subscribe ལབ་ནས་བརྙན་ཐུང་གི་མཐའ་མ་འདི་ལ་ཞུ་གི་ཡོད། ག་ཅི་ན་ང་ཚོ་མཚམས་མཚམས་ཡང་བརྙན་ཐུང་འདི་གི་ཚང་མ་ང་རང་ལ་ཡང་བྱུང་གི་འདུག་དེ་འདྲ་བརྙན་ཐུང་འདི་གི་ཚང་མ་ལྟ་ར་མཐའ་མ་དེ་ལ་བརྙན་ཐུང་འདི་རྫོགས་པ་དང་གཞན་པ་ལྟ་གཞན་པ་ལྟ་གཞན་པ་ལྟ་བྱེད་འགྲོ་དུས་ར་ལའིཀ་དང་དེ་འདྲ་སྤྲད་དྲན་པ་བརྗེད་འགྲོ། ད་འདིའི་སྐབས་སུ་ནི་བརྙན་ཐུང་འདི་ལ་ལའིཀ་སྤྲད་ད་འགྲོ་ལ་ཡོད་ན་ཨ་ནི་ཨོ་རེད་རེད་རེད་བསམ་ནས་མགྱོགས་པོ་མགྱོགས་ལའིཀ་སྤྲད་ཆོག་དེ་འདྲ་དེ་ཡིན་དུས་ངས་དྲན་གསོ་བྱས་ནས་like and subscribe ལབ་ནས་ཞུས་བསྡད་ཡོད་ར། དེ་ཞུ་དགོས་རི་ཛན་ག་རེ་ལབ་ན་ཨེ་ནར་ཇི་ཨེགས་ཆེན་ཇི། ངེད་ཀྱི་ཨེ་ནར་ཇི་པུཊ་བྱས་ཡོད་རེད། ཨེ་ནར་ཇི་བླུགས་ཡོད་རེད། ཁྱེད་རང་གི་ཆེད་དུ་རི་ཌིང་བྱེད་ཡ་ལ་ཨེ་ནར་ཇི་བླུགས་ཡོད་རེད། ཨ་ནི་ཁྱེད་རང་གིས་ནི་ཚུར་ཡང་ཨེ་ནར་ཇི་བླུགས་དགོས་རེད། གཞི་ནས་ང་རང་ངེད་ཀྱི་ཨེ་ནར་ཇི་ཕློ་ཆགས་ཀྱི་ར། ཨེ་ནར་ཇི་ཨེགས་ཆེན་ཇི་ཆགས་ཀྱི་ར། ཨ་ནི་དེ་ཡིན་དུས་ངེད་ཀྱི་རི་ཌིང་འདི་ཁྱེད་རང་ལ་ཡག་ག་ག་ལབ་རེད། ཡག་ག་རེ་ཟོ་ནེཊ་བྱེད་ཐུབ་ཀྱི་རེད་ར། ཁྱེད་རང་ལ་གསང་བ་སླེབས་ཐུབ་ཀྱི་རེད། རི་ཌིང་ཡག་ག་སླེབས་ཐུབ་ཀྱི་རེད། གའི་ཌེན་སི་དེ་ཚོ་ཁྱེད་རང་ལ་ཡག་ག་སླེབས་ཐུབ། བྷི་ལེ་སིང་སི་དེ་ཚོ་ཁྱེད་རང་ལ་ཡག་ག་རག་ཐུབ་ཀྱི་རེད། དེ་ཡིན་དུས་ཨ་ནི་ཁྱེད་རང་གིས་ནི་ཨེགས་ཆེན་ཇི་བྱེད་ཆེད་དུ་ཚུར་ཨེ་ནར་ཇི་བླུགས་དགོས་རེད། དེ་ཡིན་དུས་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་ག་རེ་བྱས་ཡོད་ནི་འོ་དེ་འདྲ་ར། དེ་ཡིན་དུས་གང་ཐུབ་ཐུབ་ཀྱི་ཨེ་ནར་ཇི་ཕློ་དེ་ཤུགས་ཆེན་པོ་དགོས་རེད་ར། ཝེ་རི་ཨིམ་པོར་ཊེན་ཊི་རེད་ལབ་ནས་འོ་འདི་ཞུ་ཡ་ཡིན་དེ་རིང་ར། ཨ་ནི་དེ་ཡིན་དུས་ནི་ད་ཁྱེད་རང་གི་ཆེད་དུ་རི་ཌིང་བཏང་ཟིན། ཨ་ནི་མྱུར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ལུག་ལོ་པ་ཚོ། ཁྱེད་རང་ཡི་ལོ་རྟགས་ལུག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་གི་ཆེད་དུ་ཟླ་བ་འདི་ཨོག་ཊོ་བར་གྱི་ཟླ་བ་འདི་ནང་ལ་ག་རེ་ག་རེ་བྱུང་གི་འདུག་ཁྱེད་རང་གི་health, relationship and career and ཟླ་བ་འདི་གི་main theme ཨ་ནི་ཁྱེད་རང་གི་ཆེད་དུ་blessings ག་རེ་ག་རེ་སླེབས་འདུག་འོ་དེ་འདྲ་ར། ཨ་ནི་དང་པོ་ཁྱེད་རང་གི་current energy ཅེག་བྱེད་ཀྱི་ར། ལུག་ལོ་པ་ཚོ་current energy། Current energy དང་upcoming energy། འདི་བྱས་ནས་ཁྱེད་རང་གི་ཆེད་དུ་health། ཨ་ནི་ཁྱེད་རང་གི་ཆེད་དུ་relationship། ཨ་ནི་ཁྱེད་རང་གི་ཆེད་དུ་career ར། འདི་བྱས་ནས་ཁྱེད་རང་གི་ཆེད་དུ་main ཟླ་བ་འདི་ནང་ལ་གསུམ་ག་རེ་ག་རེ་བྱུང་གི་འདུག Main theme, what is your main theme for this month? ཨ་ནི་འདི་བྱས་ནས། འདི་བྱས་ནས་ཨ་ནི་ཁྱེད་རང་གི་ཆེད་དུ་blessings, okay, blessings ག་རེ་སླེབས་འདུག་ར། Blessings གཅིག blessings གཉིས། Okay, main blessings, okay, blessings ག་རེ་སླེབས་འདུག་ནི་ཨ་ནི་ཁྱེད་རང་གི་bottom of the deck, okay, being clever, being ready for something, okay. བསམ་བློ་ནང་ལ་གྲ་སྒྲིག་བྱས་ནས་བསྡད་ཤོག་དེ་འདྲ་ཅིག་བྱུང་བ་ན་ང་དེ་འདྲ་བྱེད་ཀྱི་ཡིན་ལབ་ཆོག་འོ་དེ་འདྲ་གྲ་སྒྲིག cleverness སྤྱང་པོ་བྱས་བྱས་མེད་སྤྱང་པོ་གྲུང་པོ། Animal guidance གཅིག་བྱས། Animal guidance ཨོ་གཉིས་དང་པ་ལས་ས་གཉིས་ཀ་སྟོན་བཞག་ད་ཁྱེད་རང་ལ་གཉིས་ལས་ངས་དམིགས་བསལ་བྱེད་ལས་ངས་འགྲོ་ཤི། Okay, ཨ་ནི་ཁྱེད་རང་གི་current energy ར། Current energy ག་རེ་འདུག་ལབ་ན། Okay, current energy ཁྱེད་རང་གི་བསམ་བློ་དཔེ་མང་པོ་འཁོར་བསྡད་ཀྱི་ཡོད་འདྲ་བོ་ཅིག་འདུག་ར། དཔེར་ན་འདི་career ཕྱོགས་ལ་ཡིན་སྲིད་རེད། Relationship ཕྱོགས་ལ་ཡིན་སྲིད་རེད། Health ཕྱོགས་ལ་ད་ཁྱེད་རང་གི་བསམ་བློ་དཔེ་མང་པོ་འཁོར་ར། བསམ་བློ་ང་འདི་བྱའོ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 ་དཔེ་མང་པོ་འཁོར། ཡིན་ནའི་action ཞིག་མ་ལེན་ཡ་ཅིག་མེད། ཨའི་ཌི་ཡ་དཔེ་མང་པོ་སླེབས་ཐུབ་ཡ་ཆེ། ཨེག་ཤན་ད་ལྟ་བར་དུ་དམིགས་བསལ་སླེབས་མི་འདུག་ག་འདི་སླེབས་ན་ཡག་པོ་ཡོད་ན་བསམ་བསྡད་ཡ་ཆོག་འོ་ནི་རེད། ད་དེ་བསམ་བློ་ཤུགས་ཆེན་པོ་འཁོར་བསྡད་ཡོད་འདྲ་བོ་ཞིག་འདུག་ཁྱེད་རང་གི་ཀླད་པ་ནང་ལ་ཨའི་ཌི་ཡ་མང་པོ་འཕྲོ་བསྡད་ཡོད་འདྲ་བོ་ཞིག་ར། ཨབ་ཀ་མིང་ཨེ་ནར་ཇི་ལ་ཨོ་ཁེ་བྷེ་ལེན་སི། ཁྱེད་རང་ག་རེ་བྱེད་ག་འགྲོ་བ་ཡིན་ནའི་ཁྱེད་རང་ལ་དཀོན་མཆོག་གིས་གྲོགས་ཤུགས་ཆེན་པོ་གནང་ཡ་སྟོན་གྱི་འདུག་ར། ཁྱེད་རང་ག་རེ་ཅིག་བྱེད་ག་འགྲོ་ནའི་རེད་ན། རི་ལེ་ཤན་ཤིབ་ཡར་རྒྱས་གཏང་གི་ཡིན་པས། ཀ་རི་ཡར་ཡག་པོ་བཟོ་གི་ཡིན་པས། ཧེལ་ཐི་ཡག་པོ་བཟོ་གི་ཡིན་པས། ག་རེ་བྱེད་ག་འགྲོ་གི། དཀོན་མཆོག་གིས་ཁྱོད་རང་ལ་དཔེ་གྲོགས་ཤུགས་ཆེན་པོ་གནང་ཡ། ཁྱེད་རང་གིས་སུ་ལ་ཡིད་ཆེས་བྱེད་ཡོད། སོ་སོ་ཡི་བླ་མ། སོ་སོ་ཡི་ཡི་དམ་མཁའ་འགྲོ། སོ་སོ་ཡི་སུ་ལ་ཡིད་ཆེས་བྱེད་ཡོད། སུ་ལ་སྨོན་ལམ་རྒྱག་ཡོད། དད་པ་བྱེད་ཡོད། འོ་འདི་གི་གྲོགས་ཤུགས་ཆེན་པོ་གནང་ཡ། ཁྱེད་རང་ལ་ག་རེ་བྱེད་ག་འགྲོ་ནའི་འགྲུབ་འགྲོ་ཡ། ག་ཅི་ལབ་ན་གྲོགས་གནང་གི་ཡོད་ར། སོ་སོ་ག་རེ་ཅིག་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཡ། འོ་འདི་ཨེ་ནར་ཇི་འདི་སླེབས་འདུག་ཟླ་བ་འདི་ནང་ལ། ཨོ་ཁེ། ཨ་ནི་ཁྱེད་རང་གི་ཧེལ་ཐི། ཧེལ་ཐི་སྒང་ལ། ཨོ་ཁེ། ཧེལ་ཐི་སྒང་ལ་དཔེ་སེ་ཊི་སི་ཕེག་ཤན་སྟོན་གྱི་འདུག་ད་ཁྱེད་རང་ཚོ་དཔེ་ཡག་པོ་སྟོན་གྱི་འདུག་ཧེལ་ཐི་སྒང་ལ་དཔེ་སེ་ཊི་སི་ཕེག་ཤན་སྟོན་གྱི་འདུག་ར། ག་རེ་ཡིན་ན། ཡང་སོ་སོ་ད་ལྟ་བར་དུ་ཅིག་དཀའ་ལས་འདྲ་བོ་ཅིག་བརྒྱབ་ར། སོ་སོ་ན་ཚ་འདྲ་བོ་ཅིག་ཟིན་ན་ཨ་འདི་ལ་སྨན་བཅོས་རིམ་པ་བྱས་བྱས་བྱས་དཔེ་ཡག་པོ་ཆགས། ད་མཐའ་མ་འདི་ལ་སོ་སོ་དཔེ་སྐྱིད་པོ་ཆགས་ཡ་ཅིག་མེད། འོ་དཔེ་ཡག་པོ་ཆགས་སོང་། སོ་སོ་གཟུགས་པོ་འཕྲོད་བསྟེན་ཡག་པོ་བཟོ་གི་བསམ། སོ་སོ་དེ་ཝེཊ་ལུ་སི་བྱེད་ཀྱི་བསམ་མེད་འགྲོ། ཝེཊ་གེན་བྱེད་ཀྱི་བསམ་མེད་འགྲོ། དེ་འདྲའི་ཐོག་ལ་ཡིན་ནའི་ཁྱེད་རང་གིས་ད་དཀའ་ལས་བརྒྱབ་བརྒྱབ་བརྒྱབ་དེ་ལ་འབྲས་བུ་ཐོན་ལ་ཡང་ཁྱེད་རང་དཔེ་སྐྱིད་པོ་ཆགས་འགྲོ་ཡ་འགྲོ། ད་ར་ཟླ་བ་འདི་གི་ཨེ་ནར་ཇི་འོ་དེ་འདྲ་འདུག་ད། ཨ་ནི་ཡང་ན་ཁྱེད་རང་གི་མེན་ཊལ་ཧེལ་ཐི་སྒང་ལ་ར། ཁ་ཤས་ཡིན་ན་ཡང་སོ་སོ་མེན་ཊ་ལི་དཔེ་པི་སི་ཕུལ་བཟོ་གི། ང་རང་དཔེ་སེམས་ཞི་བདེ་སྒང་ལ་བཞག་ཐུབ་པ་བྱེད་ཀྱི་ལ། སེམས་ལ་དཀའ་ལས་རྒྱག་མཁན་ཅིག་ཡོད་ར། སེམས་ཞི་བདེ་བཞག་ཐུབ་པའི་མེན་ཊལ་པི་སི་བྱེད་ཀྱི་ལ། དེ་ཚོ་ནི་དཀའ་ལས་བརྒྱབ་བརྒྱབ་དེ་ལ་འབྲས་བུ་ཨོ་མཐོང་ད་སོ་སོ་གང་ཐུབ་ཐུབ་ཀྱི་པི་སི་ཕུལ་ཡག་པོ་འགྲོ་ཆགས། ཨ་ནི་དཔེ་སེམས་པ་སྐྱིད་པོ་ཆགས་ཡ་ར། ཨོ་ད་ངེད་ཀྱི་འབྲས་བུ་ཐོན་སོང་ཨ་བསམ་སེ་ཊི་སི་ཕེག་ཤན་སྟོན་གྱི་འདུག་ར། You are looking very satisfied with your health, mental health, emotional health, and physical health. Whatever you are going through, you are working on, you are going to be very satisfied in this month, at the end of this month ར། སེ་ཊི་སི་ཕེག་ཤན་འདི་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ག་རེ་སླེབས་ཀྱི་འདུག་ལབ་ན་རི་ལེ་ཤན་ཤིབ། རི་ལེ་ཤན་ཤིབ་ལ་ཁྱེད་རང་ཏིས་ཅིག་ཨོབ་སེ་ཤན་ལབ་ར། ད་དཔེ་ཨོབ་སེ་སི་བྱས་ཅིག་མེད་དཔེ་ཟིན་ཡ་དཔེ་ག་ལབ་དགོས་རེད། བརྩེ་བ་ཤུགས་ཆེན་པོ་བྱེད་ཡ་དཔེ་ད་ག་ལབ་དགོས་རེད། ད་དཔེར་ན་ངས་ཕོར་ཨེག་ཛམ་པལ་བཞག་ན་སོ་སོ་ཡི་ད་དགའ་བོ་ལབ་ལའིབ་ལ་ར་དཔེ་བཞག་ར། ལབ་ལའིབ་ལ་དཔེ་ཡག་ཤོས་སླེབས་ཐུབ་རེད་ད། ཨ་ནི་ལབ་ལའིབ་ལ་ད་ཁོ་ད་ངའི་ཅིག་རང་རེད། སུ་གཅིག་མཉམ་དུ་སྐད་ཆ་བཤད་ཆོག་མེད་ལབ་ཡ་འགྲོ། དཔེ་ཨོབ་སེ་སི་དཔེ་ང་རང་མཉམ་དུ་འབྱར་ནས་བསྡད་དགོས་ཡོད་ལབ་ཡ་འགྲོ་མེད། རི་ལེ་ཤན་ཤིབ་ལ་དེ་ཅིག་ཨོབ་སེ་སི་སྟོན་གྱི་འདུག་ར། ཨོབ་སེ་ཤན་འདྲ་སྟོན་གྱི་འདུག་ར། འདི་ཁྱེད་རང་གིས་ཡང་སོ་སོ་སྤུ་གུ་ཡི་ཆེད་དུ་ཡིན་སྲིད་ར། ཁ་ཤས་ཕ་མ་ཡིན་ན་སོ་སོ་སྤུ་གུ་ལ་གཟབ་གཟབ་ཅིག་བྱེད་ད་དཔེ་འོ་དེ་འདྲ་ཡིན་སྲིད་རེད། ཁ་ཤས་ཡང་སོ་སོ་ཕ་མ་ཡི་ཕྱོགས་ལ་ཡིན་སྲིད། ཁ་ཤས་ཡི་གྲོགས་མོ་གྲོགས་པོ་ཕྱོགས་ལ་ཡིན་སྲིད་ར། ཁ་ཤས་མི་འདུག་ངའི་གྲོགས་མོ་གཞན་པ་མཉམ་འགྲོ་ཆོག་མེད་ལབ་ཡ། ངའི་གྲོགས་པོ་གཞན་པ་མཉམ་འགྲོ་ན་ང་ཡང་ཉོབ་གི་འདུག་ལབ་ཡ། འོ་དེ་འདྲ། དཔེ་ཨོབ་སེ་སི། རི་ལེ་ཤན་ཤིབ་ཁྱེད་རང་གི་འདི་ཆགས་ཀྱི་འདུག་ར། དཔེ་ཨོབ་སེ་སི་བྱས་ཏེ་རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲ་དེ་ཨེ་ནར་ཇི་སླེབས་འདུག་ད་ཁྱེད་རང་ཚོས། ཨོ་ཁེ། སོ་རི། དཔེ་ཨོབ་སེ་སི་འདུག་ར། ད་གམ་སེང་ཨོབ་སེ་སི་ཡག་པོ་མ་རེད་ལབ་ཤེས་ར། ད་ག་སེ་དེ་ང་ཡང་ལབ་ཤེས་ར། ཨོ་ཁེ། ཨ་ནི་ཀ་རི་ཡར། ཀ་རི་ཡར་སྒང་ལ་ར་ཁྱེད་རང་གི་ག་ལབ་དགོས་རེད། ཨོ་ཁེ། ཁྱེད་རང་ཡང་ན་ཏིས་ལེ་ཝེལ་ཧའི་འདུག་ད་ལེ་ཝེལ་ཧའི་སྒང་ལ་འདུག་ཀ་རི་ཡར་སྒང་ལ་ར། ཁྱེད་རང་གིས་ཏིས་ཅིག་མི་ལ་ལམ་སྟོན་བྱེད་ཡ་དེ་འདྲ་ཤུགས་ཆེན་པོ་སྟོན་གྱི་འདུག་མི་ལ་བསླབ་ཡ། མི་ལ་ལམ་སྟོན་བྱེད་ཡ། ཁྱེད་རང་གིས་ལིཌ་བྱེད་ཡ་དེ་འདྲ་ཡིན་གྱི་ར། ཀ་རི་ཡར་དེ་ཁྱེད་རང་གི་སློབ་ཕྲུག་ཡིན་པ་ཡིན་ནའི་ཁྱེད་རང་གིས་ད་ཀི་ལཱས་ཀྱི་ད་ཅིག་ཡོད་ར། མོ་ནི་ཊར་བྱེད་ཡ་འདྲ་བོ་དང་། ཀི་ལཱས་ཀྱི་ག་རེ་ཀེབ་ཊེན་འདྲ་བོ་དང་། ཅིག་ལིཌ་བྱེད་ཅིག་ཡོད་ར། ཀི་ལཱས་ནང་ལ་ལིཌ་བྱེད་ཅིག་སོ་སོ་འཛིན་ཁང་ནང་ལ་ལིཌ་བྱེད། ལི་ཌར་བྱེད་ར། འགོ་ཁྲིད་པ་ལབ་ཀྱི་ར། འགོ་ཁྲིད་བྱེད་མཁན་འོ་དེ་འདྲ། ཨ་ནི་ཁྱེད་རང་ལས་ཀ་ལ་ཡིན་ནའི་ཁྱེད་རང་གིས་ལིཌ་བྱེད་མཁན། ཝོག་པི་ལེ་སི་ལ་ཡིན་ནའི་ཁྱེད་རང་ཏིས་ཅིག་མཐོ་བ་བྱས་ཁྱེད་རང་གིས་གཞན་པ་དེ་ཚོ་ལ་ལིཌ་བྱེད་ཡ། ཡང་ན་ཁྱེད་རང་གི་ལི་ཌར། ཡང་ན་ཁྱེད་རང་དེ་རང་ཡིན་གྱི་བི་ཛི་ནེ་སི་ལ་ཡིན་ནའི་ཁྱེད་རང་བི་ཛི་ནེ་སི་གི་བོ་སི་འདྲ་བོ་ར། ཁྱེད་རང་གི་ལི་ཌར། ཡང་ན་མེ་ནེ་ཇར་འདྲ་བོ་ར། ཁྱེད་རང་གི་དེ་འདྲ་ཡིན་གྱི་རེད། ཀ་རི་ཡར་སྒང་ལ་ཁྱེད་རང་དཔེ་ཡག་པོ་སྟོན་གྱི་འདུག་ཟླ་བ་དེ་ནང་ལ་ར། ཁྱེད་རང་གི་ལིཌ་བྱེད་ཡ་འདྲ་སྟོན་གྱི་འདུག་སོ་སོ་ལ་གོ་གནས་འདྲ་ད་ལྟ་ཁ་ཤས་མང་ཆེ་ད་ལྟ་ཡིན་གྱི་རེད། ཁྱེད་རང་གལ་སྲིད་ད་ལྟ་མ་ཡིན་པ་ཡིན་ནའི་ཟླ་བ་འདི་ལ་ཁྱེད་རང་ལ་འོ་དེ་འདྲའི་གོ་སྐབས་རག་ཡ་ཅན་སི་སྟོན་གྱི་འདུག་ར། ཁྱེད་རང་གི་ལིཌ་བྱེད་ཡ་གི་གོ་སྐབས་ར་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཆེད་དུ་ཀ་རི་ཡར་དཔེ་ཡག་པོ་འདུག་ཨོ་ཁེ། ལི་ཌར་ཤིབ་ཡང་ཁྱེད་རང་སི་པི་རི་ཅུ་ཨལ་ལི་ཌར་འདྲ་ཡིན་སྲིད་ཀྱི་རེད་ར། མེན་ཊར་འདྲ་ཡིན་སྲིད་ཀྱི་རེད། ཨ་ནི་ཀོ་ཆི་འདྲ་ཡིན་སྲིད་ཀྱི་རེད། ཊེ་ནར་འདྲ་ཡིན་སྲིད་ཀྱི་རེད། གང་ལྟར་ཁྱེད་རང་གིས་མི་ལ་ལམ་སྟོན་བྱེད་ཡ། མི་ལ་རོགས་པ་བྱེད་ཡ། བསླབ་ཡ། འོ་དེ་འདྲ་གི་མཐོང་གི་འདུག་ར། ཤུགས་ཆེན་པོ་མཐོང་གི་འདུག་ཀ་རི་ཡར་ར། ཁྱེད་རང་ཚོ་ཁ་ཤས་ད་ལྟ་རང་ཡིན་གྱི་རེད། ཁྱེད་རང་མ་ཡིན་པ་ཡིན་པ་ཡིན་ནའི་ཟླ་བ་འདི་ནང་ལ་འོ་དེ་འདྲའི་གོ་སྐབས་འདུག་ཁྱེད་རང་གི་ཆེད་དུ། ཨོ་ཁེ། འོ་དེ་འདྲའི་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཆེད་དུ་ཟླ་བ་འདི་གི་མེན་ཐིམ་ག་རེ་འདུག་ལབ་ན། ཁྱེད་རང་ལ་ར་ཏིས་ཅིག་ད་ལྟ་རི་ལེ་ཤན་ཤིབ་དང་དེ་འདྲ་ལ་ཏིས་པོ་རོབ་ལེམ་འགྲོ་གི་ཡོད་པ་ཡིན་ནའི་གི་སེམས་ཁྲལ་དགོས་མི་འདུག་ཁྱེད་རང་གི་ར། ཨོ་ཁེ། ད་ཌེ་ཝིལ་ཁཱཌ་སླེབས་ཀྱི་འདུག་ར། རི་ལེ་ཤན་ཤིབ་སྒང་ལ་དེ་ཅིག་ཁྱེད་རང་ཚོ་དཀའ་ངལ་འདྲ་བོ་གྲུབ་ཡོད་པ་ཡིན་ནའི་ཟླ་བ་འདི་ལ་ཁྱེད་རང་ཚོ་རི་ལེ་ཤན་ཤིབ་སོར་ཊི་ཨའུཊ་བྱེད་ཡ་ཡག་པོ་ཆགས་ཡ་སྟོན་གྱི་འདུག་ར། You are going through some difficulties, issues in a relationship ར། You are going to come out from that kind of situation in this month. འོ་དེ་འདྲ་སྟོན་གྱི་འདུག་ར། You are going to be sorted out from that kind of relationship, that toxic relationship. གལ་སྲིད་if you are going through, okay? འོ་དེ་འདྲ་སྟོན་གྱི་འདུག་ཨ་ནི་ཁྱེད་རང་གི་ཟླ་བ་འདི་ནང་ལ་ཨ་ནི་ཝོག་ཕའི་ནན་ཤལ་བེ་ལེན་སི་བྱེད་སྟོན་གྱི་འདུག་ད་ཁྱེད་རང་གི་ཕའི་ནན་ཤལ་དཔེ་འགྲོ་སོང་ཤུགས་ཆེན་པོ་བཏང་སེ་ཝིང་ཞེ་དྲག་བྱེད་ཐུབ་མེད། ཡང་ན་ཁྱེད་རང་གི་དཔེ་ཨོ་ཝར་སེ་ཝིང་བྱེད་ཡང་འགྲོ་སོང་ཞེ་དྲག་བཏང་གི་མེད། དེ་འདྲ་ཡིན་པ་ཡིན་ན་ཡང་སེ་ཝིང་ཨོ་ཝར་བྱས་ནས་ཡང་ཨ་ནི་འགྲོ་སོང་དེ་ག་དུས་བཏང་ཡ་ཡིན་ལབ་ཤག་ཡང་དཔེ་འགྲོ་སོང་ཞེ་པོ་བཏང་ཡང་སེ་ཝིང་བྱེད་བྱེད་ཀྱི་མེད་པ་ན་ཕྱི་མ་དཀའ་ངལ་འདྲ་བོ་འཕྲད་ན་ཨ་ནི་ག་འདྲས་བྱེད་ཀྱི་ཡིན་ལབ་ཤག་པེ་ཤ་ག་བ་ནས་ཁེ་ལི་ཡིན་ལབ་ཤག་སོ་སོ་ན་ཚ་དཀའ་ངལ་འདྲ་བོ་བྱུང་ན། ད་དེ་ཡིན་དུས་ཁྱེད་རང་གི་ཟླ་བ་དེ་ལ་ག་རེ་བྱེད་ཀྱི་འདུག་ལབ་ན་ཁྱེད་རང་གི་བེ་ལེན་སི་བཟོ་ཡ་ར། ཕའི་ནན་ཤལ་བེ་ལེན་སི་བཟོ་ཡ། འགྲོ་སོང་ག་གམ་བཏང་དགོས་འདུག་སེ་ཝིང་ག་གམ་བྱེད་དགོས་འདུག་ག་གམ་ཞིག་སོ་སོ་སྐྱིད་སྐྱིད་ཀྱི་ཆེད་དུ་འགྲོ་སོང་བཏང་དགོས་འདུག་ག་གམ་སོ་སོ་ཟ་ཡ་བཏུང་ཡ་སྒང་ལ་འགྲོ་སོང་བཏང་དགོས་འདུག་ཧེལ་ཐི་སྒང་ལ་འགྲོ་སོང་བཏང་དགོས་འདུག་རི་ལེ་ཤན་ཤིབ་སྒང་ལ་འགྲོ་སོང་བཏང་དགོས་འདུག་ཨེན་ག་གམ་སེ་ཝིང་བྱེད་དགོས་འདུག་for the future ར། འོ་དེ་འདྲ་ར། You are making balance between your expenses, expenditures and savings ར། འོ་དེ་འདྲ་འདུག་སྟོན་གྱི་འདུག་ཕའི་ནན་ཤལ་བེ་ལེན་སི་སླེབས་ཀྱི་འདུག་ཨ་ནི་ཊི་རིབ་ཆུང་ཆུང་ངན་འདྲ་ལེན་ཡ་ར། ཁྱེད་རང་གི་ཕའི་ནན་ཤལ་བེ་ལེན་སི་བྱེད་དུས་ཁ་ཅིག་གིས་ཊི་རིབ་ད་ཆེན་པོ་ཨིན་ཊར་ནེ་ཤ་ནལ་ཊི་རིབ་དཔེ་ཆེན་པོ་ཟླ་བ་ཟླ་བ་ཡི་ཊི་རིབ་ལེན་པ་ཡིན་ན་ཡང་བེ་ལེན་སི་ཆགས་མ་སོང་། པེ་ཤ་ཚང་མ་དེ་རང་རྫོགས་ས། དེ་དུས་ཁྱེད་རང་གི་ཊི་རིབ་ཡིན་ནའི་ཆུང་ཆུང་ལེན་ཡ་ར། ཨ་ནི་ཆེན་པོ་དེ་གི་པེ་ཤ་དེ་སེབ་བྱེད་ཡ། འོ་དེ་འདྲ་ར། དཔེ་བེ་ལེན་སི། ཝོག་ལའིཕ་བེ་ལེན་སི་ར། ག་རེའི་ཐོག་ལ་ནི་དཔེ་བེ་ལེན་སིང་། ད་འདི་ཟླ་བ་འདི་ལ་ཁྱེད་རང་གི་མེན་འདི་བེ་ལེན་སི་བཟོ་ཡ་ར། རི་ལེ་ཤན་ཤིབ་ལ་ནི་ཁྱེད་རང་དཔེ་ཨོབ་སེ་སི་ཅིག་དང་འོ་ནི་མ་ཡིན་པ་བེ་ལེན་སི་བརྩེ་བ་ག་གམ་བྱེད་དགོས་འདུག་ག་གམ་མི་དེ་ཕི་རི་ཌོམ་ལ་བཞག་དགོས་འདུག་ལབ་ཅིག་མེད། སོ་སོ་ཡི་ད་འདི་སུ་ཡིན་ནི། ད་ཨ་འདྲ་ལབ་ཀྱི་ད་ང་ཚོ་བྱིའུ་འདི་ཉར་རྒྱུ། རི་ལེ་ཤན་ཤིབ་འདི་བྱིའུ་འདི་ཉར་རྒྱུ་འགྲོ་གི་རེད། བྱིའུ་འདི་ལག་པ་སྒང་ལ་དམ་པོ་དཔེ་ཟིན་ན་ཤི་འགྲོ་གི་རེད། རྦད་ཨེ་འདྲའི་ཁ་ཕྱེ་བཞག་ན་ནི་འཕུར་འགྲོ་གི་རེད། ཨ་ནི་ཏག་ཏག་འདྲ་བོ་ཅིག་ཟིན་དགོས་རེད། ཁོ་ལ་སི་པེ་སི་དཔེ་ཏག་ཏག་སྤྲད་དགོས་རེད་ལབ་ཅག་ཨེ་འདྲའི་དཔེ་དམ་པོ་མ་ཟིན་གྱི་ཤི་འགྲོ་ཡ་ནི། ཁྱེད་རང་གི་ད་ལྟ་ཨེ་འདྲའི་ཟིན་གྱི་འདུག་བྱིའུ་ཤི་རེད། Okay, sorry. ད་ངས་དེ་ཇོག་འདྲ་བོ་ཆགས་སོང་ར། ཡིན་ནའི་ད་འདི་ཡི་ནང་ལ་ཡང་སོ་སོ་ཡི་ལེན་ཤེས་ན་དཔེ་ཨེཌ་ཝའི་སི་ཆེན་པོ་ཡོད་ར། ལའིཕ་གི་ཨེཌ་ཝའི་སི་རེད་ར། ཨ་ནི་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་གི་ར་ཕའི་ནན་ཤལ་སྒང་ལ་དཀའ་ལས་བརྒྱབ་ནས་ཡག་པོ་དཔེ་བཟོས་ཐུབ་ཡ་སྟོན་གྱི་འདུག་སི་ཀིལ་ཐོག་ཁྱེད་རང་གི་ད་ལྟ་ག་རེ་སྦྱང་གི་ཡོད་ནས་དཔེ་ཡག་པོ་ཆགས་ཐུབ་ཡ་སྟོན་གྱི་འདུག་ར། ཁྱེད་རང་གི་ནི། ད་ཁྱེད་རང་གི་ད་ཕ་མ་སྤུན་མཆེད་གཉེན་ཉེ་གྲོགས་གྲོགས་པོ་གྲོགས་མོ་ཁྱོ་ག་ཁྱིམ་མི་སོ་སོ་སྤུ་གུ་ད་ཁྱེད་རང་གི་དུས་ཚོད་བཏང་དགོས་ཡ་ཅིག་ཡོད་རེད། དེ་ལ་དུས་ཚོད་དཔེ་ཤུགས་ཆེན་པོ་བཏང་དང་མ་བཏང་གཅིག་ད་ཁྱེད་རང་གི་སོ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 ་ལ་དུས་ཚོད་བཏང་ཡ་དྲན་པ་བྱེད། སོ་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 ཡི་ཆེད་དུ་ཅིག་བྱེད་ཡ་དྲན་པ་བྱེད། དེ་འདྲ་ཡིན་སྲིད་ཀྱི་ར། ཁྱེད་རང་གི་ད་འདི་ཡིན་དུས་ནི་ཁྱེད་རང་གི་ཟླ་བ་འདི་ལ་སོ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 ་ཡི་ཆེད་དུ་དུས་ཚོད་དེ་བཏང་ཡ། ད་ག་འདྲས་བཏང་གི་ར། སོ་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 ཡི་ཆེད་དུ་ཤོ་པིང་འགྲོ་བྱེད་ཡ། སོ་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 ཡི་ཆེད་དུ་ཡང་དེ་སྐྱིད་སྐྱིད་པ་སྐྱིད་པོ་འདྲ་ལ་འཁྱམ་འགྲོ་ཡ། ཊི་རིབ་ཆུང་ཆུང་འདྲ་ལེན་ཡ། སོ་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 ཡི་ཆེད་དུ་ཤོ་པིང་འགྲོ་ཡ། ཤོ་པིང་ད་ལ་ས་སི་ར་ད་གོ་ནི་ལ་ཡི་དོ། ད་ཁྱེད་རང་སོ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 ་ཡི་ཆེད་དུ་ག་རེ་བྱེད་ཡ་ཡོད། ད་ཕི་ཟི་ཀལ་ཨེག་ཊི་བི་ཊི་འདྲ་བྱེད་ཡ། མེན་ཊལ་ཧེལ་ཐི་གི་ཆེད་དུ་དེ་སོ་སོ་ཡི་ཆེད་དུ་ཞོགས་པའི་སྔ་པོ་ཡར་ལངས་ཊའི་མིང་བཏོན་མེ་ཌི་ཊེ་ཤན་བྱེད་ཡ། དེ་སོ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 ་ལ་དུས་ཚོད་བཏང་ཡ། སེལཕ་ལབ་བྱེད་ཡ། འོ་འདི་སྟོན་གྱི་འདུག་ར། ཁྱེད་རང་ཚོ་ཡི་ཟླ་བ་འདི་ནང་ལ་འོ་འདི་ཤུགས་ཆེན་པོ་སྟོན་གྱི་འདུག་ཨོ་ཁེ། ཨོ་ཁེ། ནི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི། བྷི་ལེ་སིང་སི་ག་རེ་སླེབས་འདུག་ལབ་ན་ཁྱེད་རང་གི་བི་ཛི་ནེ་སི་དཔེ་ཆེན་པོ་བཟོས་ཐུབ་ཡ། བི་ཛི་ནེ་སི་ཁྱེད་རང་གི་ཀ་རི་ཡར་ཁྱེད་རང་གི་ག་རེ་ཡིན་ནའི་སྤྱིར་བཏང་ནི་ཁྱེད་རང་དེ་ཀ་རི་ཡར་སྒང་ལ་ཁྱེད་རང་དེ་ཧའི་ལེ་ཝེལ་ད་ལི་ཌར་ཤིབ་ཁྱེད་རང་གི་ལིཌ་བྱེད་ཡ། ཁྱེད་རང་གི་འགོ་ཁྲིད་པ་དེ་འདྲས་བྱུང་གི་འདུག་ར། ཟླ་བ་དེ་ནང་ལ་ཡང་ན་ཁྱེད་རང་དེ་འདྲས་རང་ཡིན་གྱི་རེད། ཡང་ན་བྱུང་གི་རེད་ར། ཟླ་བ་དེ་ནང་འོ་དེ་འདྲས་ཡིན་དུས་ཁྱེད་རང་གི་དཔེ་བི་ཛི་ནེ་སི་དེ་ཨ་གེ་བ་ར་ན་ར་དཔེ་ཨེག་སི་པེན་ཌི་བྱེད་ཡ་ར། བི་ཛི་ནེ་སི་ཆེན་པོ་བཟོས་ཐུབ་ཡ། འོ་དེ་འདྲས་སྟོན་གྱི་འདུག་ར། བི་ཛི་ནེ་སི་འགྲོ་རེད། ད་ཁྱེད་རང་གི་ཀ་རི་ཡར་ག་རེ་ཡིན་ནའི་རེད། ད་ཀ་རི་ཡར་སྒང་ལ་དཔེ་ཡག་པོ་བཟོས་ཐུབ་ཡ། སློབ་སྦྱོང་བྱེད་མཁན་ཡིན་ན་སློབ་སྦྱོང་ཡག་པོ་ར་ཡག་ག་སྦྱང་ཐུབ་ཡ། ཡག་ག་གཞན་པ་དང་མ་འདྲ་བ་ཅིག་སོ་སོ་ཡིས་བྱེད་ཐུབ་ཡ། འོ་དེ་འདྲ་ར། ཨ་ནི་ཡང་བི་ཛི་ནེ་སི་ལས་ཀ་བྱེད་མཁན་ཡིན་ནའི་ལས་ཀ་སོ་སོའི་སི་ཀིལ་འདི་ཡར་རྒྱས་བཏང་དུས་སི་ཀིལ་ཡག་པོ་ཡོད་པ་ཡིན་ན་སོ་སོ་ལ་གོ་གནས་སྤར་གྱི་རེད། ཡག་ག་བྱེད་ཐུབ་ཀྱི་རེད། ཧེན་ཌལ་ཡག་ག་བྱེད་ཐུབ། རེ་སི་པོན་སི་བལ་ཡག་ག་ལེན་ཐུབ་ར། སོ་སོ་ཡག་པོ་བྱེད་ཐུབ་ཡ། འོ་ནོ་ནི་ཨ་ནི་ཨི་མོ་ཤི་ནལ་ཁྱེད་རང་ཚོ་གི་ཆེད་དུ་ར། ཨི་མོ་ཤི་ནལ་ཁྱེད་རང་ཚོ་གི་ཏིས་ཅིག་དེ་ད་འདི་རང་རེད་ཤག་དཔེ་རི་ལེ་ཤན་ཤིབ་ལ་ཁྱེད་རང་ཚོ་གི་དེ་ཨོབ་སེ་སི་བྱས་ནས་དཔེ་ཤུགས་ཆེན་པོ་ཟིན་ག་འགྲོ་གི་འདུག་ཤུགས་ཆེན་པོ་དཔེ་ཟིན་ཡ་དཔེ་ཀོན་ཊོལ་བྱེད་རྩིས་རྒྱག་གི་འདུག་རི་ལེ་ཤན་ཤིབ་ནང་ལ་ཁྱེད་རང་གི་དཔེ་ཀོན་ཊོལ་བྱེད་རྩིས་རྒྱག་གི་འདུག་འོ་དེ་འདྲ་ཡིན་པ་ཡིན་ན་ཨ་ནི། ཟླ་བ་འདི་གི་བྷི་ལེ་སིང་སི་ག་རེ་སླེབས་ཀྱི་འདུག་ལབ་ཁྱེད་རང་གི་ཨི་མོ་ཤི་ནལ་དེ་བེ་ལེན་སི་བྱེད་ཐུབ་ཡ་ར། ཨི་མོ་ཤི་ནལ་ གཅིག་ལ་ཨེ་འདྲས་མ་སེམས་པ་བྱས་དེ་སོ་སོ་ཡི་ཆེད་དུ་ཡ་བཞག་ཐུབ་ཡ། སོ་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 ཡི་ཆེད་དུ་ཡ་བཞག་ཐུབ་ཡ་ར། ཨ་ནི་འདི་ལ་ཏག་ཏག་འགྲོ་ཅིག་སི་པེ་སི་འགྲོ་སྤྲད་ཐུབ་ཡ། འོ་དེ་འདྲས་འགྲོ་ཅིག་ར། འདི་གི་བེ་ལེན་སི་སླེབས་དུས་ཁྱེད་རང་གང་ཐུབ་ཐུབ་ཀྱི་དཔེ་པོ་སི་ཊི་བི་ཊི་པོ་སི་ཊིབ་བསྡད་ཐུབ་ཡ། འོ་འདི་འདྲས་ཀྱི་བྷི་ལེ་སིང་སི་རེད། ད་བྷི་ལེ་སིང་སི་ཁྱེད་རང་ལ་འོ་དེ་འདྲས་ཡོང་གི་འདུག་བི་ཛི་ནེ་སི་ཡིན་ན་ཡར་རྒྱས་བཏང་ཐུབ་ཡ། ཀ་རི་ཡར་ཡིན་ན་ཡར་རྒྱས་བཏང་ཐུབ་ཡ། ཡག་པོ་བཟོ་ཐུབ་ཡ། ཡིན་ནའི་ཨི་མོ་ཤོ་ནལ་ཡིན་ན་བེ་ལེན་སི་བྱེད་ཐུབ་ཡ། ཁྱེད་རང་གི་ར་ད་ལྟ་བར་དུ་ཨི་མོ་ཤོ་ནལ་ལི་ཏིས་ཅིག་ཁྱེད་རང་དཔེ་སི་ཊོང་ཨི་མོ་ཤོ་ནལ་སྒང་ལ་དཔེ་ཤུགས་ཆེན་པོ་འདི་ཨབ་ཌའུན་འགྲོ་ད་འདྲ་ཡོད་པ་ཡིན་ན་ཁྱེད་རང་གི་ཆེད་དུ་བེ་ལེན་སི་བྱེད་ཐུབ་ཡ་ཨི་མོ་ཤོ་ནལ་སྒང་ལ་འོ་དེ་འདྲ་སླེབས་འདུག་ཨོ་ཁེ། ཨ་ནི་ཁྱེད་རང་ཚོ་ཆེད་དུ་བྷི་ལེ་སིང་སི་ག་རེ་འདུག་ལ། ཁ་ཤས་ཡང་སོ་སོ་ལ་སྤུ་གུ་འགྲོ་དགོས་ཡོད་ཅིག་ར། ད་ཁྱོ་ག་སྐྱེ་དམན་ཆང་ས་བརྒྱབ་ཚར། ད་སྤུ་གུ་འགྲོ་དགོས་ཡོད། ཡང་སོ་སོ་སྤུ་གུ་གི་སྤུ་གུ་འགྲོ་དགོས་ཡོད། ཚ་བོ་ཚ་མོ་འགྲོ་དགོས་ཡོད་བསམ་མཁན་དེ་འདྲས་ཡོད་ར། ད་དེ་གས་ཡིན་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཅན་སི་འདུག་ཟླ་བ་འདི་ནང་ལ་ར། སྤུ་གུ་ཡོད་འདྲས་ཚ་བོ་ཚ་མོ་ཡོད་འདྲས་ཡང་ན་སོ་སོ་གི་སྤུ་གུ་ཡོད་འདྲས་འདྲས་བྱུང་ཡ་ཅན་སི་འདུག་ཨོ་ཁེ། ཁྱེད་རང་ཚོ་ཊ་རའི་བྱེད་ད་ར་བྱས་བྱུང་ཡ་ཅན་སི་འདུག་ཨོ་ཁེ་ར། ཕར་ཊི་ལི་ཊི་སྟོན་གྱི་འདུག་ར། ཁྱེད་རང་ཚོ་སྤུ་གུ་ཆགས་ཐུབ་ཡ་གི་ཅན་སི་སྟོན་གྱི་འདུག་ཨ་ནི་ཊ་རའི་བྱེད་ད་ར། དེ་འདྲས་ཡོད་ངེས་ཡིན་པ་ཡིན་ན། ཁྱེད་རང་ཚོ་གི་ཆེད་དུ་ཨེ་ནི་མལ་གའི་ཌེན་སི། ཨེ་ནི་མལ་གའི་ཌེན་སི་ལ་ག་རེ་འདུག་ཧོག་སི་པི་རིཊ་སླེབས་ཀྱི་འདུག་ར། ཨ་ནི་གཞན་པ་དེ་ག་རེ་སླེབས་ཀྱི་འདུག་དེ། ཊར་ཀི་སི་པི་རིཊ་ཨང་། ཧོག་སི་པི་རིཊ་སླེབས་པ་དང་ཊར་ཀི་རེད་བསམ་སོང་། ཏག་ཏག་རེད་ཤག་དེ། ཨེ་ནི་མལ་གའི་ཨོ་ད་ཁྱེད་རང་ཚོ་ལ་དམིགས་བསལ་ཅིག་ད་དུང་ཨེ་ནི་མལ་གའི་ཌེན་སི་གསུམ་པ་ཅིག་ཡོད་རེད། ད་དེ་གཞན་པ་ལ་སླེབས་ཡོད་མ་རེད་ཡོ། ཁྱེད་རང་ཚོ་ལ་གསུམ་པ་ཅིག་སླེབས། གཞན་པ་དང་མ་འདྲ་བ་གཞན་པ་ལ་ངས་ཨེ་ནི་མལ་གའི་ཌེན་སི་གཉིས་གཉིས་སྟོན་ས། ཁྱེད་རང་ཚོ་ལ་གསུམ་སླེབས་ཡོད་ར། ཁོ་རང་ཚོ་ཨེ་ནི་མལ་ཁོ་རང་ཁྱེར་སླེབས། སུས་ཁྱེར་སླེབས་རེད། སུའན་སི་པི་རིཊ་སླེབས་ཤག་ཁྱེད་རང་ཚོ་ལ་ཨེག་སི་ཊ་ཡོད་ར། ཨོ་ཁེ། ནི་ཊར་ཀི་སི་པི་རིཊ་གི་ག་རེ་འདུག Give with gratitude and grace. ཨོ་ཁེ། ད་ཁྱེད་རང་ལ་ག་རེ་ཅིག་ཡོད་པ་ཡིན་ནའི་འདི་ལ་གྷི་རེཊ་ཕུལ་ཕིལ་བྱེད་ཡས་ལབ་ཀྱི་འདུག་ར། གྷི་རེཊ་ཕུལ་ཕིལ་བྱེད། ཁྱེད་རང་ལས་ཀ་འདྲ་ཅིག་བྱེད་ག་འགྲོ་དགོས་ཡིན་ནའི་དཔེ་གྷི་རེཊ་ཕུལ། ཨོ་ཁེ། I'm very grateful for this work. མི་ཁ་ཤས་སྙིང་རྗེ་ལས་ཀ་འདི་མ་རག་ནས་ཁོ་ན་ག་རེ་ག་ཚོད་དཀའ་ངལ་འཕྲད་ཀྱི་ཡོད་རེད། ང་ལ་འདི་ལས་ཀ་འདི་རག་རེད་ལབ་ནས་ཕིལ་བྱེད་ཅིག་མེད། གྷི་རེཊ་ཕུལ་ཕིལ་བྱེད་ཆོག་འོ་དེ་འདྲ། ད་ང་ལས་ཀ་བྱེད་ག་འགྲོ་རེད་ཉོ་བ་ལ་ལས་འགྲོ། ད་ང་སློབ་སྦྱོང་བྱེད་ག་འགྲོ་རེད་ཉོ་བ་ལ་ལས་འགྲོ། ད་འདྲ་ཡོད་ར། ད་དེ་འདྲའི་མ་ཡིན་པ་བྱས་སློབ་སྦྱོང་བྱེད་གོ་སྐབས་རག་པ་འདི་དངོས་གནས་ཧང་སང་ཡ་རེད། མི་མང་པོ་ག་ཚོད་མང་པོ་སྙིང་རྗེ་དེ་འདྲའི་སློབ་སྦྱོང་བྱེད་མཁན་འགྲོ་གི་ཡོད་རེད། གོ་སྐབས་རག་གི་ཡོད་མ་རེད་ལབ་ཆོག་ང་ལ་རག་རེད། ཨ་མ། I'm very grateful ར། དངོས་གནས་དཀོན་མཆོག་བཀའ་དྲིན་ཆེན་པོ་རེད་ཤག་ད་ཐུགས་རྗེ་ཆེ་ལབ་ཡ་འགྲོ་ཡོད་ར། ད་སོ་སོ་གི་ད་སུ་ལ་བརྩི་གི་ཡོད་འདི་ལ་ཐེང་ཀིའུ་ལབ་ཡ་ཅིག་འོང་འདི་རེད། ཨ་ནི་ཁྱེད་རང་གི་ལས་ཀ་འགྲོ་ཡིན་པ་ཡིན་ནའི་བི་ཛི་ནེ་སི་འགྲོ་ཡིན་པ་ཡིན་ནའི་ད་མི་དེ་འདྲའི་མང་པོ་གི་སྙིང་རྗེ་དེ་འདྲ་བྱེད་འདོད་པ་ཡོད་རེད་ནའི་ད་བྱེད་མ་ཐུབ་ནས་ལྷག་དེ་ངས་ག་ཚོད་ཡོད་རེད། ད་སོ་སོ་ལ་དེ་འདྲའི་གོ་སྐབས་བཟང་པོ་རག་རེད། ཡག་པོ་རེད། ཐུགས་རྗེ་ཆེ་ལབ་ཡ་ཅིག་འོང་དེ་ནས་གང་ཐུབ་ཐུབ་ཀྱི་གྷི་རེཊ་ཕུལ་དེ་ད་ཨ་ནི་དཀོན་མཆོག་གིས་མང་ང་གནང་གི་རེད་ལབ་ཡ་འདི་ར། འོང་འདི་སྟོན་གྱི་ཡོད་རེད་མདོར་བསྡུས་ན། ཨ་ནི་ཧོག་སི་པི་རིཊ་གི་ག་རེ་ཁྱེར་སླེབས་འདུག Let spirit be your guide ར། ཨོ་ཁེ། ནི་སི་པི་རིཊ་གིས་ཁྱེད་རང་ལ་གའིཌ་བྱེད་བཅུག་ལབ་ཡོད་ར། ད་ར་དཀོན་མཆོག་དང་སོ་སོ་ཡི་བླ་མ་ཡི་དམ་དང་སྲུང་མ་དང་དེ་འདྲའི་སོ་སོ་ཡི་ལྷ་ལྷ་མོ་དེ་འདྲའི་སོ་སོ་ཡི་བརྩི་ས་དེ་འདྲ་ཡོད་ར། དེ་ཚོ་ལ་ཡིད་ཆེས་བཞག་དེ་ཚོ་གིས་གའིཌ་བྱེད་ཀྱི་རེད་ས་ར། འོ་དེ་འདྲ་ལ་ཡིད་ཆེས་བྱེད། ཁོང་ཚོ་གིས་ལམ་སྟོན་བྱེད་ཀྱི་རེད། ཁྱེད་རང་ལ་འདི་ཡིན་དུས་དཀོན་མཆོག་ལ་སྨོན་ལམ་བཏབ་དགོས་གལ་ཆེན་པོ་རེད་གསུངས་འདི་ལབ་ཀྱི་ཡོད་རེད། འདི་ཡི་མདོར་བསྡུས་ན་ར་གའི་ཌེན་སི་འོ་འདི་ཁྱེར་སླེབས་ཡོད་རེད། སུའན་སི་པི་རིཊ་གིས་ག་རེ་ཁྱེར་སླེབས་འདུག Time for a deep dive. ཁྱོད་རང་གིས་ད་ལྟ་ག་རེ་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་ཁྱེད་རང་གིས་འོང་འདི་སྒང་ལ་ཤུགས་ཆེན་པོ་བྱེད་ཐུབ་ཀྱི། སྤྱིར་བཏང་ནི་དེ་time for the deep dive དེ་དངོས་གནས་རེད་འདུག་ད་ཁྱེད་རང་ཚོ་གི་དེ་སི་ཀིལ་དཔེ་ཡར་རྒྱས་བཏང་ཡ་ཟླ་བ་འདི་ནང་ལ་སྟོན་གྱི་འདུག་ཨ་ནི་དེ་བི་ཛི་ནེ་སི་ཁྱེད་རང་ཚོ་གི་ཡར་རྒྱས་ཆེན་པོ་བཟོ་ཐུབ་ཡ་སྟོན་གྱི་འདུག་ཌིབ་ཌའིབ་ར། ད་འདི་ཚོ་ཚང་མ་ལབ་ཀྱི་ཡོད་རེད། ད་གོང་མདོར་བསྡུས་ན་ཁྱོད་རང་གི་ར་ད་དེ་ཅིག་སི་རི་ཡས་ལེན་ལབ་ཡ་ཅིག་སློབ་སྦྱོང་བྱེད་ཡོད་ནས་དཔེ་སློབ་སྦྱོང་སྒང་ལ་སི་རི་ཡས་བཟོ་ཐུབ་པ་བྱས། ད་དངོས་གནས་ཤུགས་རྒྱབ་དཀའ་ལས་རྒྱབ་ཐུབ་པ་བྱས་ལབ་ཡ་ཅིག་ཨ་ནི་བི་ཛི་ནེ་སི་འདྲ་བྱེད་ཡོད་ནས་ད་དངོས་གནས་སེམས་གཏིང་ནས་འདི་རང་ཡིན་ལ་དཀའ་ལས་རྒྱབ་ཡང་ཡིན་ལ་མིན་ལ་འགྲོ་མ་བྱེད་ལབ་ཡ་ཅིག་རི་ལེ་ཤན་ཤིབ་འདྲ་ཡིན་ནས་ཁྱེད་རང་གི་གསར་པ་འདྲ་ཅིག་ནང་ཚུད་ཡོད་ན་ད་ཁ་ལ་བར་ད་ཡིན་ལ་མིན་ལ་མ་བྱེད་པ་བྱས། ད་འདི་རང་རེད། འདི་གི་ཆེད་དུ་ང་ག་རེ་བྱེད་འོ་ཐུག་ནས་བྱེད་ཀྱི་ཡིན་ལབ་ཡ་འདྲ་དང་ཅིག་ཡོད་ད། ཌིབ་ཌའིབ་བྱེད་ད་ཌིབ་མར་འཛུལ་ཐུབ་པ་བྱེད་ལབ་ཡ་ཅིག་ག་རེ་ཅིག་ད་ཀ་རེན་ཊི་ལི་ཁྱེད་རང་ག་རེ་སྒང་ལ་ཨིམ་པོར་ཊེན་སི་ཅིག་ཡོད་འོ་འདི་སྒང་ལ་ཌིབ་མར་འཛུལ་ཐུབ་པ་བྱེད། སྦྱང་ཐུབ་པ་བྱེད་ལབ་ཡ་ཅིག་ཡག་པོ་བཟོ་ཐུབ་པ་བྱེད་ལབ་ཡ་ཅིག་འོ་འདི་གའི་ཌེན་སི་སླེབས་འདུག་ཨོ་ཁེ། ཁྱེད་རང་ཚོ་གི་ཆེད་དུ། གའི་ཌེན་སི་དཔེ་སྙིང་རྗེ་མོ་འདུག་ཨ་ནི་སོ་སོ་སོ་ལ་དགོས་ཡ་མེ་སེཇ་དེ་གའི་ཏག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 ་རག་ཡོད་པའི་རེ་བ་ཡོད། ཨ་ནི་ངས་ག་རེ་ཞུ་སྙིང་འདོད་འདུག་ལབ་ན། Energy flow, energy exchange is very important for the tarot world ར། Very important རེད། ཨ་ནི་ཁྱེད་རང་ཚོ་གིས་ངའི་ཨེ་ནར་ཇི་པུཊ་བྱས་ནས་ཁྱེད་རང་གི་ཆེད་དུ་རི་ཌིང་བྱས་ཡོད་རེད། ཁྱེད་རང་གིས་ང་ལ་ཚུར་ཡང་ཨེ་ནར་ཇི་བླུག་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་ངའི་ཨེ་ནར་ཇི་ཕར་བཏང་། ཁྱེད་རང་གི་ཨེ་ནར་ཇི་ཚུར་བཏང་། ཨ་ནི་ང་ཚོ་ཨེ་ནར་ཇི་ཀ་ནེག་ཆགས་དུས་ཨེ་ནར་ཇི་ཨེགས་ཆེན་ཇི་བྱེད་ཀྱི་རེད། ཀ་ནེག་བྱེད་ཀྱི་རེད། ཕ་ལོ་བྱེད་ཀྱི་རེད། ཨ་ནི་ཁྱེད་རང་ལ་ངས་ག་རེ་རིཌ་བྱས་པ་ཡིན་ནའི་ཁྱེད་རང་ལ་ཡག་ག་བཟང་ང་གསལ་ལ་རེ་ཟོ་ནེཊ་ཤུགས་ཆེ་ཡ་བྱེད་ཐུབ་ཡ་འོ་དེ་འདྲ་རེད། དེ་ཡིན་དུས་ཨ་ནི་ཁྱེད་རང་གིས་ཚུར་ཨེ་ནར་ཇི་ག་འདྲས་བླུག་རེད། ལའིཀ་ར། སེམས་གཙང་མ་པོ་སི་ཊིབ་ངོས་ནས་ལའིཀ་བྱེད་ཡ། ཀོ་མེན་ཊི་བྱེད་ཡ། ཤེར་བྱེད་ཡ། སབ་སི་ཀ་རའིབ་བྱས་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡ། ད་དེ་གའི་ཚང་མ་ཁྱེད་རང་གི་ཨེ་ནར་ཇི་རེད། ཁྱེད་རང་གི་པོ་སི་ཊི་བི་ཊི་ངོས་ནས་ཚུར་བླུག་ཡ་རེད། ཨོ་ཁེ། འོ་འདི་ཞུ་སྙིང་འདོད་སོང་། དེ་ཡིན་དུས་ངས་བརྙན་ཐུང་ཐམས་ཅད་ད་བརྙན་ཐུང་ཚང་མ་ཡི་རྒྱབ་ལོགས་ལ་ག་རེ་ཞུ་གི་ཡོད་ལབ་ན། Like and subscribe ལབ་ནས་ཞུ་དང་ཞུ་དགོས་རི་ཟན་འདི་འོ་འདི་རེད། ཨོ། ཨོ་ཁེ། ཨ་ནི་མྱུར་དུ་བྱེད་ཡོང་།